སྔ་དྲོ་བདེ་ལེགས་རྣམ་པ་ཚོ། ད་ཨ་ལེ་དང་པོ་མཛད་རིམ་གཞི་བཟུང་བྱས་བྱས་ཆུ་ཚོད་ཕྱེད་ཀ་རིང་ལ་དགོངས་སྐྱོན་གནང་ན་རེད་བ་ལ། དམིགས་བསལ་འགྲེལ་བཤད་ཞུ་མི་དགོས་པ་ཅིག་ཡིན། རྣམ་པ་ཚོས་ད་དུས་རྒྱུན་ནས་དམིགས་བསལ་འགྲེལ་བཤད་མེད་པའི་ཐོག་ནས་དགོངས་སྐྱོན་དགོས་པ་རེད་བ། རེད་བ་ལ། ད་རང་གནང་བཞག་ན། ཨ་ལེ་ཐོག་མ་རྣམ་པ་ཚོ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ལ། ད་ལྟའི་ཟབ་སྦྱོང་དེ་ལ་ད་ཅིག་རྣམ་པ་ཚོའི་ལྷན་རྒྱས་ལ་ཞག་པོ་གཉིས་གསུམ་རིང་ལ་ཅིག་མཉམ་ཞུགས་བྱེད་ཀྱི་གོ་སྐབས་བྱུང་བ་དེ་ངས་ཞེ་དྲག་ཅིག་སྐལ་བ་བཟང་པོ་ཅིག་ཏུ་ཚོར་གྱི་འདུག་བྱས་ཙང་དེ་ཡིན་དུས་ཨ་ལེ་དང་གོ་སྐབས་དེ་བྱུང་བ་དེ་ཅིག་ཐུགས་རྗེ་ཆེ་ཞུ་ཡ་དང་། ད་རྣམ་པ་ཚོ་ཚང་མ་ཅིག་ཕྱག་དཔེ་མཐར་སོན་བྱས། ཨ་ནི་ད་ཅིག་ནང་ཆོས་ཐོག་ནས་སྒོམ་ཉམས་ལེན་རེད་ཅིག་ནང་ཆོས་ཀྱི་གནད་དོན་དེ་ཚོ་ད་ཅིག་དཔྱིས་ཕྱིན་པ་ཅིག་ཏུ་མཁྱེན་འདོད་མཁྱེན་ཡོད་དུས་ཙམ་པ་ངེད་ཀྱི་དམིགས་བསལ་གྱི་ཅིག་གསར་པ་ཞུ་ཡ་དང་། ཅིག་རྣམ་པ་ཚོ་གིས་མ་མཁྱེན་པ་ངས་ཞུ་ཡ་ཕལ་ཆེར་ཧ་ལམ་ཅི་ཡང་ཡོད་མ་རེད་ལ། ཐུགས་རྗེ་ཆེ། དེ་ཡིན་དུས་ད་རེད་དེ་དེ་ཅིག་ཤོད་སྐབས་ཕལ་ཆེར་ཨ་ནི་ཅིག་བཀའ་མོལ་ཟློག་མ་ཐུབ་ཙང་ད་དུ་ཅིག་བཅར་དགོས་ཅིག་བྱུང་བ་རེད། ཅེས་ད་དེ་ཡིན་དུས་ངའི་ཐོག་ནས་ཞུ་ཡ་དེ་ད་གཙོ་བོ་ཅིག་ནུབ་ཕྱོགས་ལ་ད་ལོ་ཕལ་ཆེར་20་རྩ་གྲངས་ཅིག་ང་དུ་ནུབ་ཕྱོགས་ལ་བསྡད་ནས་ཉམས་མྱོང་ཕྲན་བུ་ཅིག་འདུག་ཅིག་བྱུང་བསྡད་ཡོད། བྱས་ཙང་དེ་ཡིན་དུས་དེའི་ཐོག་ནས་ཅིག་དེ་གཙོ་བོ་ཅིག་ཚན་རིག་པ་ཚོ་ཟེར་ན་རེད། ད་དེང་དུས་ཀྱི་ནུབ་ཕྱོགས་ཀྱི་མི་མང་ཚོ་གི་ཅིག་ནང་ཆོས་རེད། ལྷག་པར་དུ་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་དགོས་ཡ་གི་རྐྱེན་འདི་ག་བ་ཅིག་ཐུག་གི་ཡོད་མེད། འོ་དེ་ལ་ནི་ཅིག་དེ་ནང་ཆོས་ཐོག་ནས་ཕར་འགྲེལ་བཤད་ཅིག་དང་ནང་ཆོས་ཐོག་ནས་ཁོང་ཚོ་ལ་ཅིག་ཕན་ཐོགས་ཡོང་ས་དེ་ད་གང་ཅི་ཕྱོགས་ག་བ་ཟེར་ནས་ཅིག་ཡོང་གི་ཡོད་མེད། འོ་དེའི་སྐོར་ལ་ཅིག་གནས་ཚུལ་ཏོག་ཏོག་ཅིག་ཞུ་གི་ཡིན། རེད་དེ། ཨ་ལེ་ཆུ་ཚོད་1་རིང་ལ་དེ་གཏམ་བཤད་བྱས་འདུག་མཛད་རིམ་ནང་ལ་འདུག་སྟེ། ཨ་ཅེ་ཁ་ཐུག་བཀའ་འདྲི་གནང་ཡོད་ན་ཕྱག་བརྐྱངས་ནས་བཀའ་འདྲི་གནང་རྐྱང་གནང་རོགས་གནང་། འོ་འདུག་བྱེད་ཅིག་འདུག་བྱེད་ཀྱི་ཡིན། དེ་ཡིན་ན་རེད། དང་པོ་ཅིག་སྤྱི་བཤད་ཅིག་ཞུ་བ་ཡིན་ན། དཔེར་ན་སློབ་དཔོན་འཕགས་པ་ལྷས་ཅིག་བཞད་གད་པ་ལ་གསུངས་པ་ནང་བཞིན་རེད། མཆོག་ལ་ཡིད་ཀྱི་བདེ་བ་དེ། ཐ་མལ་རྣམས་ལ་ལུས་ཀྱི་གསོ། སྡུག་བསྔལ་གཉིས་ཀྱི་གཞི་རྟེན་དེ། ཉིན་རེ་ཉིན་རེ་འཇོམས་པར་བྱེད་ཟེར་ན་རེད། ཉིན་རེ་ཉིན་རེ་འཇིག་པར་བྱེད་ད་ཅིག་ཏུ་ཐོན་ཡོང་གི་འདུག་བྱས་ཙང་འདི་ཡིན་དུས་མིའི་སྤྱི་ཚོགས་ག་པ་ཡིན་ན་རེད། ཨ་ལེ་ཅིག་རྒྱུ་དཔལ་འབྱོར་གྱི་ཐོག་ནས་ཕུན་སུམ་ཚོགས་པ་ཡོད་པ་ཡིན་ན། ཅིག་སེམས་ཀྱི་ཐོག་ནས་བྱུང་བའི་ད་གང་ཅི་དཀའ་ངལ་མང་པོ་ཅིག་འདུག་ཅིག་ཁོ་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་པ་དེ་ད་ཁོ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ད་རྒྱུ་དཔལ་འབྱོར་གྱི་ཐོག་ནས་ཅིག་ཕོངས་བསྡད་མཁན་ཡང་སྤྱི་ཚོགས་ད་གང་ཅི་ནང་ལ་ཆ་བཞག་པ་ཡིན་ན་གཙོ་བོ་ལུས་ལ་བརྟེན་པའི་ད་གང་ཅི་ཅིག་གཞི་རྩའི་དགོས་མཁོ་མ་འདང་བའི་རྐྱེན་གྱིས། དཔེར་ན་ཟས་ཀྱི་ཐོག་ནས་ཡིན་ན་རེད། ཡང་ཅིག་ད་ག་ནང་བཞིན་ཨ་ལས་སྨན་བཅོས་ཀྱི་ཐོག་ནས་ཡིན་ན་རེད། ཅིག་དཀའ་ངལ་མང་པོ་ཅིག་འདུག་ད་དགོས་མཁོ་རིགས་དེ་ད་གཞི་རྩའི་དགོས་མཁོ་རིགས་དེ་མ་འདང་བ་དེའི་རྐྱེན་བྱས་ནས་ཅིག་དཀའ་ངལ་མང་པོ་ཅིག་བྱུང་བསྡད་པ་དེ་ཚོ་ཆགས་ཤ་སྟག་ཅིག་ཏུ་ཆགས་བསྡད་དུས་ཙམ་པ། ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་ལྟ་བུ་ཆ་བཞག་པ་ཡིན་ན། ད་ཕྱིའི་དཔལ་འབྱོར་ཐོག་ནས་ད་ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་དེ། མི་ཚེ་ནང་ལ་དཀའ་རྙོག་དེ་ད་དཀའ་ངལ་དེ་ཧ་ལམ་ད་ང་ཚོའི་སྤྱི་ཚོགས་ལས་མ་ཆེ་ན་ཆུང་བ་རྩ་ནས་ཡོད་མ་རེད་ལ། ད་དེ་དཀའ་ངལ་ཡོང་ཡ་དེ་གཙོ་བོ་ཅིག་ཟ་ཡ་མེད་པ་བྱས། ཡང་ཅིག་ད་སྨན་བཅོས་ཟེར་བ་རེད། ད་གང་ཅི་ད་ལུས་ཀྱི་ན་ཚ་དང་ད་ཅིག་དེ་ནས་ལ་བརྟེན་པའི་སྡུག་བསྔལ་དེ་ད་ལྟ་བ་རྩིས་བྱས་ན་ཆུང་བ་རེད་དེ། ཡིན་ན་སེམས་ཀྱི་ཐོག་ནས་བྱུང་བཞག་པའི་དཀའ་ངལ་དེ་ད་ཞེ་དྲག་གི་ཆེན་པོ་དུ་ཡོད་བསྡད་པ་རེད། བྱས་ཙང་འདི་ཡིན་དུས་ཅིག་ནང་ཆོས་ལ་དོ་སྣང་སླེབས་ཡ་དེ་ད་དུ་ཅིག་ལྟ་བ་ཡིན་ན། ཅིག་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་དུ་བལྟས་པ་ཡིན་ན། དཔེར་ན་འདས་པའི་དུས་རབས་ཕལ་ཆེར་བཞི་ལྔ་རིང་ལ་ནུབ་ཕྱོགས་ནང་ལ་ཚན་རིག་ད་དེང་དུས་ཀྱི་ཚན་རིག་དར་བྱས། ད་དེ་གི་ཐོག་ནས་ནི་འཕྲུལ་ཆས་དང་དེ་ཚོ་ཡར་རྒྱས་ཕྱིན་པའི་རྐྱེན་གྱིས་ཕྱི་དངོས་པོའི་ཐོག་ནས་ད་ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་པ་རེད། ད་ཡོད་རེད་ལ། ད་དཔེར་ན་དུ་བ་ནས་ཆ་བཞག་པ་ཡིན་ན་ང་ཚོ་ད་དཔེ་མང་པོ་ཅིག་ཕྱི་རྒྱལ་ལ་ཐར་ཨ་ཐུབ་ལྟ་ནས་འདུག་བྱེད་དགོས་པ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་དེ་ཕྱོགས་གཅིག་ནས་ཁོ་ཅིག་ཕྱི་དངོས་པོའི་ཐོག་ནས་ཡར་རྒྱས་ཡོད་ཙང་ད་འདི་ལ་བརྟེན་ནས་ཁོ་ཅིག་ཕར་ཡིད་འཕྲོག་བྱེད་དུས་ད་འཛམ་གླིང་ང་ཚོ་གཅིག་པོ་མ་རེད། ད་ག་ས་ག་ནས་ཅིག་ནུབ་ཕྱོགས་དཔེར་ན་ཡུ་རོབ་རེད། ཨ་རི་དང་བྱང་ཨ་རི་ལྟ་བུ་དེ་ཚོའི་ནང་ལ་ད་ཅིག་ད་སླེབས་པ་ཡིན་ན་ཨ་ལས་ཅིག་ད་དཀའ་ངལ་ཧ་ལམ་མེད་པ་བཟོ་འདྲ་འདུག་ཅིག་བསམ་བློ་འཁོར་གྱི་ཡོད་རེད་བ། མང་པོ་ཅིག་གིས་ད་ཕ་གིར་སླེབས་ཡོང་དུས་ཙམ་པ་ད་ཁོ་གནས་ཚུལ་དེ་ད་གནས་སྟངས་ད་ག་རང་ཅིག་རེད་བསྡད་ཀྱི་ཡོད་མ་རེད། ད་ཡིན་ན་ཡང་འདུག་ཅིག་ཕྱི་མིག་ལོག་ནས་ཅིག་ལྟ་བ་ཡིན་ན་ནུབ་འཛམ་གླིང་ནང་ལ་ད་གང་ཅི་གཙོ་བོ་དཀའ་ངལ་ད་གང་ཅི་སྡུག་བསྔལ་འདི་ད་ཁོ་ཡོད་པ་རེད་བ། བྱས་ཙང་འདི་ཡིན་དུས་འདི་སེལ་ད་འདི་ནང་ནས་གཙོ་བོ་ཐོག་མར་ལུས་ལ་བརྟེན་པའི་སྡུག་བསྔལ་འདི་གཙོ་བོ་གཅིག་ཆགས་ཡོང་དུས་ད་སྤྱི་ཚོགས་ག་བ་ཡིན་ན་རེད། དེ་དེ་རེད་རེད་རེད་བ། གང་ཚོད་དཔེར་ན་ཁ་ལག་ཟ་ཡ་མེད་པ་ཡིན་ན་ཨ་ལས་གཙོ་བོ་ཤུགས་རྒྱབ་ས་དེ་ད་གང་ཅི་ཅིག་རྒྱུ་དཔལ་འབྱོར་སྒྲུབ་ཡ་ལ་ཐབས་ཤེས་འགྲོ་གི་རེད་བ། ད་མང་ཆེ་བ། ད་ག་ནང་བཞིན་ཅིག་གི་དཔེར་ན་ཆུ་གཙང་མ་མེད་པ་ལ་སོགས་པ་དང་སྨན་དང་དེ་ཚོ་མེད་དུས་ད་ཁོ་དེ་ཅིག་གཙོ་བོ་དེ་འགྲོ་གི་རེད་ལ། ཡིན་ན་ཡང་འཛམ་གླིང་ནང་ལ་ཨ་ལས་ཅིག་སྤྱི་ཚོགས་ནང་ལ་འདུག་ས་དེ་ཕལ་ཆེར་ཤུགས་ཆེ་བ་དེ་ནས་ལངས་ཕྱོགས་གཉིས་ཡོང་བསྡད་མཁན་ཚོ་ད་འདས་པའི་ལོ་དུས་རབས་ལྔ་ནང་ལོགས་ལ་འདུག་ལྟ་བ་ཡིན་ན། ད་འདི་སྔོན་ལ་ད་སྤྱི་ཚོགས་ག་བ་ཡིན་ན་རེད་ཅིག་གི་ད་སོ་སོའི་ཨ་ལས་ཐོག་མ་ཐོག་མ་ཆ་བཞག་པ་ཡིན་ན་མིའི་སྤྱི་ཚོགས་དེ་ཅིག་ཚགས་ཚུད་པོ་ཅིག་མ་ཆགས་གོང་ལ་ཡིན་པ་ཡིན་ན་ད་འབྲོག་པ་བཟོ་འདྲ་བྱས་བྱས་ཨ་ནི་ཅིག་གི་དཔེར་ན་ད་རི་དྭགས་རྒྱག་ཡ་བཟོ་འདྲ་དང་དུས་མ་གཏོགས་ཅིག་ཞིང་ཁ་རྨོ་ཡ་དང་དེ་ནས་ཀྱི་དེ་ཕལ་ཆེར་འདས་པའི་ལོ་སྟོང་ཕྲག་10་12་དེའི་གོང་ལ་ཅིག་ད་ལྟ་དེ་ཞིང་ཁ་བཏབ་ཡ་དང་འདི་ནས་ཀྱི་ལུགས་སྲོལ་མེད་ཡིན་ས་རེད། སྤྱི་ཚོགས་ད་འཛམ་གླིང་ནང་ལ་ག་བ་ཡིན་ན་མི་ཅིག་ཚོགས་པ་ཆུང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 ་ཆགས་ཨ་ནི་ཁོ་འབྲོག་པ་བཟོ་འདྲ་བྱས་བྱས་པ་ག་ས་ག་ལ་སྤོས་ཨ་ནི་རི་དྭགས་རྒྱབ་ཁ་ལག་ཟ་ཡ་དེ་འདུག་བྱས་ནས་ཨ་ནི་ཅིག་ས་ཆ་ཡིན་ན་གཏན་འཁེལ་བ་བྱས་བྱས་འདུག་གཞིས་ཆགས་བྱས་འདུག་མེད་པ་བྱས། དེ་ནས་འདི་ལོ་ཕལ་ཆེར་12000་དུ་བ་ནས་ཨ་ནི་ད་ཞིང་ཁ་རྨོ་ཡ་གི་ལུགས་སྲོལ་དེ་འགོ་བཙུགས་བྱས། འོ་དེ་སླེབས་ཡོང་དུས་ཙམ་པ་ཨ་ནི་དེ་ནས་ད་ཞིང་ཁ་བཏབ་ཡོང་དུས་ཙམ་པ་ཁོ་ཅིག་གཞི་ཆགས་ས་དེ་བརྟན་པོ་ཅིག་ཆགས་འགྲོ་གི་རེད་བ། བྱས་ཙང་འདི་ཡོང་དུས་ཨ་ནི་ཅིག་ད་ཁོ་དཔེར་ན་སྤྱི་ཚོགས་ནང་ལ་ཡིན་ན་ཅིག་དེ་ཁོ་ཚོགས་པ་ཆེ་རུ་ཆེ་རུ་འགྲོ་ཡ་དེ་འགོ་བཙུགས། དེ་ནས་བྱས་ནས་ནི་རིམ་པས་བྱས་ནས་དེ་ནས་ཅིག་ད་དུས་རབས་15་པ་16་དེ་ནས་ཅིག་ནང་ལོགས་ལ་སླེབས་ཡོང་དུས་དེ་ནས་གཞི་ནས་ད་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་གཙོ་བོ་གྷི་རིས་དང་འདི་བ་ནས་རེད་ལ། དེ་ཡུ་རོབ་ཀྱི་ཁུལ་འདི་བ་ནས་ཨ་ནི་ཅིག་ཚན་རིག་གི་ཐོག་ནས་ད་འཕྲུལ་ཆས་དེ་ཚོ་བཟོས་བྱས། ཨ་ནི་ཅིག་དཔེར་ན་ཕྱིའི་འཇིག་རྟེན་གྱི་ཁམས་ཀྱི་གནས་སྟངས་ཡིན་ན་རེད། ཨ་ནི་ཅིག་ལྷག་པར་དུ་ད་ཅིག་འཕྲུལ་འཁོར་དང་དེ་ནས་ཀྱི་ཐོག་ནས་ཅིག་དེ་རིག་པ་གསར་བ་ཅིག་ཏུ་ཅིག་ད་སྤྱིར་བཏང་རྩ་བ་ཉིད་ནས་མེད་པ་དེ་ཡིན་གྱི་མ་རེད་དེ། ད་དེའི་ཐོག་ལ་དམིགས་བསལ་གྱི་ཅིག་ཤུགས་ཅིག་ཐེབས་བྱས། དེ་ནས་ཅི་ན་ནི་ཅིག་འཕྲུལ་ཆས་རིགས་དེ་ད་ཡར་རྒྱས་འགྲོ་ཡོང་དུས་ཙམ་པ། ཨ་ནི་ང་ཚོ་རྩ་བའི་དགོས་མཁོ་སྒྲུབ་ཡ་ལ་ད་ཞིང་ཁ་གཅིག་པོ་ལ་དེ་བརྟེན་མི་དགོས་པ། དེ་ནས་ཅིག་ཅ་ལག་ཡིན་ན་རེད། ད་སོ་སོ་ཅིག་སོ་སོ་སྒེར་ཡིན་ན་རེད། ད་ནང་མི་ཡིན་ན་རེད། ཅིག་སོ་སོ་ཉེ་འཁོར་གྱི་མི་དེ་ཚོ་ལ་དགོས་མཁོ་གི་རིགས་དེ་ད་སྒྲུབ་དགོས་དུས། ཨ་ནི་འཕྲུལ་ཆས་ཀྱི་ཐོག་ནས་བཟོ་དགོས་དུས་ད་ཁོ་ཅིག་ལས་སླ་པོའི་ཐོག་ནས་མང་པོ་ཅིག་བཟོ་ཐུབ་ཡ་ཅིག་ཡོང་དུས། འདི་སྔོན་ལ་ལག་པས་བཟོ་བསྡད་པ་ཡིན་ན་ད་ཁོ་དུས་ཚོད་ཞེ་པོ་ཅིག་འགོར་བྱས། འཕྲུལ་ཆས་གཅིག་གིས་ད་གློག་དང་ད་འཕྲུལ་ཆས་དེ་ཚོ་གི་ཐོག་ནས་བཟོས་ཡོང་དུས། ཨ་ནི་དེབ་གཅིག་ལ་མང་པོ་ཅིག་དཔེར་ན་ང་ཚོ་དེ་ཚོ་ལྟ་བུ་ཆ་བཞག་པ་ཡིན་ན་ཁོ་ཅིག་བཟོ་གྲྭ་བཟོ་རུ་ཅིག་གི་ནང་ལ་བཟོས་ཡོང་དུས་ཙམ་པ་བརྒྱ་ཕྲག་མང་པོ་ད་དང་པོ་ཅིག་དཔེ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་འདི་ནས་ཅིག་བརྒྱ་ཕྲག་མང་པོ་ཅིག་སྟོང་ཕྲག་མང་པོ་འདུག་བཟོ་ཡ་འདུག་ཡོང་གི་ཡོད་རེད་པ། བྱས་ཙང་འདི་ཡིན་དུས། འོ། དེ་ནས་ཀྱི་གནས་ཚུལ་སླེབས་ཡོང་དུས་ཙམ་པ། ད་ནུབ་ཕྱོགས་ཀྱི་ཅིག་སྤྱི་ཚོགས་ནང་ལོགས་ལ་སྡུག་བསྔལ་སེལ་གྱི་ཐབས་ལམ་དེ་གཙོ་བོ་ཕྱི་དངོས་པོ་ཐོག་ལ་ལྟ་ཡ་དེ་ད་འདུག་བྱུང་བསྡད་ཡིན་ས་རེད། ད་ཤར་ཕྱོགས་ནང་ལ་ཆ་བཞག་པ་ན་དཔེར་ན་དེ་རྒྱ་གར་རེད། ཨ་ནི་ད་ག་ནང་བཞིན་རྒྱ་ནག་རེད། ཨ་ནི་ཅིག་བོད་དང་། དེ་དང་དེ་བཞིན་གྱི་ད་གང་ཤེས་ཨེ་ཤི་ཡའི་གི་ཡུལ་གྲུ་ཁག་དེའི་ཁུལ་དེ་ལ་ཡང་ཅིག་ཁོ་ད་གཙོ་བོ་དམིགས་སུ་བཀར་ནས་སྡུག་བསྔལ་སེལ་དེ་ནང་གི་ད་ཅིག་སེམས་སྦྱོང་བའི་ཐོག་ནས། འོ་དེ་ནས་ཀྱི་ཐོག་ནས་ཅིག་སེམས་ལ་འགྱུར་བ་བཏང་བྱས་རེད་པ། འོ་དེ་ནི་ད་ཁ་ཅིག་ནི་ཅིག་གཙོ་བོ་དད་པ་གཙོ་བོ་བྱས་བྱས་དཔེར་ན་བྱེད་མཁན་ཡོང་གི་ཡོད་རེད། ད་ཡིན་ན་རྒྱ་གར་ནང་ལ་ད་ལྷག་པར་དུ་གནའ་སྔ་མོའི་རྒྱ་གར་གྱི་རིག་གཞུང་འདི་ཚོའི་ནང་ལ་ད་བཅོམ་ལྡན་འདས་བྱུང་བ་ནས་བཟུང་སྟེ་གཙོ་བོ་ཤུགས་རྒྱབ་ས་དེ་ད་འདི་སྔོན་ལ་མ་གཞི་ཅིག་སེམས་གནས་སྒྲུབ་ཡ་དང་ཞི་གནས་སྒྲུབ་ཡ་དང་འདི་ཚོ་ཞི་གནས་དང་ལྷག་མཐོང་ལ་སོགས་པ་དང་འཇིག་རྟེན་པའི་ལྷག་མཐོང་འདི་ཚོ་ད་སྔོན་མ་ནས་ཡོད་ཡོད་ས་རེད་དེ། ཡིན་ན་བཅོམ་ལྡན་འདས་བྱུང་ནས་བྱས་ནས་ད་ཁོ་དཔེ་ད་གཙོ་བོ་ཅིག་བདེ་སྐྱིད་སྒྲུབ་པའི་གི་ཐབས་ལམ་གཙོ་བོ་ནང་སེམས་རྒྱུད་འདུལ་བའི་ཐོག་ནས་ཅིག་གནང་ཡ་དེ་ད་ཁོ་དཔེར་ན་ང་ཚོས་རྒྱུན་ཆགས་བསམ་པ་འདོན་ཡོང་དུས་ཙམ་པ་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་ཁྱོད་ཚོ་རང་སེམས་འདུལ་བའི་ཐོག་ནས་ད་ང་ཚོས་བདེ་སྐྱིད་སྒྲུབ་པ་དེ་ད་ཁོ་བཅོམ་ལྡན་འདས་ཀྱིས་ད་གཙོ་བོ་ཅིག་དམིགས་སུ་བཀར་ནས་ད་དེའི་ཐོག་འདི་ལ་ཆ་བཞག་པ་ཡིན་ན་ནི་ཅིག་སྡུག་བསྔལ་བྱུང་སེམས་ཀྱི་ཐོག་ནས་ནི་ཅིག་སྡུག་བསྔལ་བྱུང་ལུགས་བྱུང་རིམ་དང་འདི་ལ་ནི་སེལ་ཐབས་ད་དུས་ཚོད་ད་ཅིག་པ་ལྟར་ད་རྣམ་གྲངས་རྒྱ་ཆེན་པོའི་ཐོག་ནས་འདུག་གཏན་ལ་འབེབས་བྱེད་དུ་ཡོང་དུས་དེ་ཨ་ནི་དེའི་ཕྱིས་སུ་བྱུང་བའི་ཨ་ནི་མཁས་དབང་ཨ་ནི་ཞིག་སྔར་གྱི་ད་ང་ཅག་པཎ་གྲུབ་རྣམ་པ་ཚོས་ཀྱི་ཨ་ནི་དུས་གནང་ཡོང་དུས་ད་མ་ད་ཤར་ཕྱོགས་ཆ་བཞག་པ་ཡིན་ན་ཅིག་ཡང་ཅིག་བདེ་སྐྱིད་སྒྲུབ་པའི་གི་ཐབས་ལམ་དེ་གཙོ་བོ་ནང་གི་ཅིག་ག་རེ་ཞུ་བ་རེད། ད་ནང་ནས་ཅིག་སྒྲུབ་ཡ་དེ་ད་གཙོ་བོ་ཅིག་ཏུ་ཆགས་བྱས་དུ་བྱུང་བསྡད་ཡིན་ས་རེད། བྱས་ཙང་དེ་ཡིན་དུས་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་ད་ལོ་ཕལ་ཆེར་དུས་རབས་15་14་15་དེ་བ་ཅིག་ནས་ད་ལོ་མང་པོ་རིང་ལ་ད་ཅིག་མི་ཚོས་ཀྱི་ད་ག་རང་ད་ཅིག་ཕྱི་དངོས་པོའི་ཐོག་ནས་དེ་སྔ་མ་བྱུང་བའི་རྦད་དེ་ཡར་རྒྱས་ཞེ་པོ་ཞིག་འགྲོ་ཡོང་དུས་ཙམ་པ་ད་ག་རང་ལ་ཡིད་འཕྲོག་ནས་ཤུགས་རྒྱབ་ས་ད་ག་རང་རྒྱག་ཡོང་དུས་ཙམ་པ། ཨ་ནི་ཅིག་ཆོས་ལུགས་ད་ནུབ་ཕྱོགས་ལ་ཆོས་ལུགས་མེད་པ་མ་རེད་དེ། ཡེ་ཤུ་དང་ད་དེ་ནང་བཞིན་ཇུ་དང་ད་དེ་དང་དེ་བཞིན་གྱི་ཆོས་དེ་ཁ་ཆེ་ཆོས་ལུགས་དང་དེ་འདྲ་མང་པོ་ཅིག་བྱུང་ཡོད་རེད་དེ། འདི་ཚོའི་ཐོག་ནས་ད་ཅིག་ག་རེ་ཞུ་བ་རེད། ད་ཅིག་མི་མང་ཐོག་ནས་ཡིན་ན་རེད། ད་མི་དཀྱུས་མ་ཐོག་ནས་ད་དེ་ཚ་ཡིན་གྱི་མ་རེད་དེ། ད་ཅིག་འབྲིང་རིམ་དང་ཅིག་ཤེས་ཡོན་ཅན་འདི་ཚོ་གི་ཐོག་ནས་འདུག་ལྟ་ཡོང་དུས་ཙམ་པ་ད་དེ་ཞེ་དྲག་རང་ཅིག་ཆ་བཞག་ས་མེད་པ་བཟོ་འདྲ་ཅིག་ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་དེ་ཁོ་ཕར་བསྐྲུན་ཐུབ་ཀྱི་ཡོད་རེད་པ། ཁོ་ཚོ་ཅ་ལག་བཟོས་དཔེར་ན་གྲང་མོ་འཁྱག་པ་ཡིན་ན་ཨ་ནི་ཅིག་ཚ་གློག་བཟོ་ཡ་ཡོད་པ་དང་། ཚ་བ་ཡིན་ན་གྲང་གློག་བཟོ་ཡ་དང་། ཨ་ནི་མགྱོགས་པོ་སླེབས་དགོས་དུས་ཙམ་པ་འཕྲུལ་འཁོར་ལ་སོགས་པ་དང་། ད་ཅིག་རིམ་པའི་གནམ་གྲུ་ལ་སོགས་པ་འདུག་སྟོན་ཡོང་དུས་ཙམ་པ་ད་ཅིག་ཕྱོགས་གཅིག་ནས་ཅིག་ནུབ་ཕྱོགས་ཀྱི་ཆོས་ལུགས་དེ་ཚོ་གཙོ་བོ་ཅིག་ད་ཅིག་དད་པ་ཙམ་ལ་ཡིད་ཆེས་གཙོ་བོ་བྱས་བྱས་འདུག་འགྲོ་ག་དེ་ཡིན་དུས་ཚན་རིག་དེ་ཁོ་ཕར་དངོས་སུ་བརྟག་དཔྱད་བྱས། དཔྱད་པ་བྱས། ཞིབ་འཇུག་བྱས། ཁོ་འདི་འདྲའི་གི་ཐོག་ནས་ཅིག་འདུག་ཅིག་བདེ་སྐྱིད་ཀྱི་ཐབས་ལམ་མང་པོ་ཅིག་ཁོ་ཅིག་འདུག་སླེབས་ཡོང་དུས། ད་ཆོས་ཕྱོགས་ཀྱི་ཅིག་བསམ་ཚུལ་དེ་ད་ཕལ་ཆེར་དེ་རྨོངས་དད་ཞེ་དྲག་རང་ཅིག་ཕན་ཐོགས་མེད་པ་གི་ ཅིག་ངོས་འཛིན་བྱས་ཏེ་ད་ཁོ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན། དེ་དང་ཆབས་ཅིག་ལ་ནུབ་ཕྱོགས་ལ་དཔེར་ན་དེ་སྔའི་ཅིག་ཆོས་ཕྱོགས་ཀྱི་ཚོགས་པ་དང་དཔེར་ན་ཅར་ཆི་དང་དེ་ཚོ་ཡེ་ཤུ་གི་ཅར་ཆི་ལ་སོགས་པ་དེ་ཚོ་མང་པོ་ཅིག་གིས་ཡང་ཅིག་ཁོང་ཚོ་ཤུགས་ཆེན་པོ་ཞིག་ཆགས་ཡོང་དུས་ཙམ་པ་མི་མང་ལ་དཔེ་སྡུག་པོ་བཏང་ཡ་དང་དེ་ཚོ་ཤུགས་ཆེན་པོ་བྱུང་ཡོད་ས་རེད་ལ། བྱས་ཙང་འདི་ཡོང་དུས་ཙམ་པ་འདི་ཁོང་ཚོ་ཨེན་ལའི་ཊན་མེན་ཊི་ཟེར་གྱི་ཡོད་རེད། ད་ང་ཚོ་དེ་དུས་རབས་གཅིག་གི་ནང་ལ་ནི་ཅིག་དཔེ་རིག་པ་གཙོ་བོ་བྱས་ནས་མ་གཏོགས་ཡིད་ཆེས་ལ་ཅིག་ཕན་ཐོགས་མེད་པ་བྱས། རིག་པ་ད་རིག་པ་གཙོ་བོ་བྱས་བྱས་རིག་པ་དེ་ད་ཁོ་བྱས་རིག་པ་ནང་ལ་ཕྱོགས་ནས་ཅིག་སེམས་རྒྱུད་འདུལ་ཡས་ཀྱི་ཐོག་ད་འདི་ནས་ཀྱི་ཡིན་ན་གནས་ཚུལ་ལོགས་ཀ་རེད་བ། འདི་མ་ཡིན་པ་རིག་པ་བེད་སྤྱོད་བཏང་ནས་ཅིག་ཅ་ལག་ག་འདྲས་བཟོ་དགོས་ཀྱི་འདུག་ད་ཕྱི་གི་ཅིག་འགྱུར་བ་ཐོག་ལ་ད་གཙོ་བོ་ཅིག་འདུག་སེ་བྱས་བྱས་འདུག་སེ་ཕྱིན། ཨ་ནི་ཅིག་ཡང་ཅིག་ལྟ་གྲུབ་དང་འདི་ཚོའི་ཅིག་གཙོ་བོ་ཅིག་རིག་པ་ལ་བརྟེན་བྱས། དཔེར་ན་ཅིག་སྤྱོད་ལམ་དང་འདི་ཚོ་ཡིན་ན་ཅིག་ཆོས་ཕྱོགས་ལ་མ་བརྟེན་པ་འདུག་སེ་ཤུགས་ཆེན་པོ་ཅིག་འདུག་སེ་བྱས་བྱས་འདུག་སེ་བྱུང་བ་རེད་ལ། བྱས་ཙང་འདི་ཨ་ནི་ཆོས་ཕྱོགས་ལ་ལྟ་ཚུལ་དེ་ཏོག་ཙམ་ཅིག་ཕར་ཉམས་བྱས་ཁོ་སྡུག་ཏུ་ཕྱིན། ད་རེད་དེ་ཅིག་མིའི་སྤྱི་ཚོགས་ནང་ལ་ད་དཀའ་ངལ་མང་པོ་ཅིག་སླེབས་ཡོང་དུས་ཙམ་པ་ཅ་ལག་གཅིག་པོ་གཅིག་གིས་ཕན་ཡ་ཅིག་རེད་མི་འདུག་ཨ། དཔེར་ན་སོ་སོ་མི་སོ་སོ་ལ་ན་ཚ་དང་དེ་ཚོ་སླེབས་པ་ཡིན་ན་རེད། རེད་བ། ད་བཅོས་མ་ཐུབ་པའི་ན་ཚ་ཡིན་ན་རེད། ཡང་སོ་སོ་ནང་མི་ཡིན་ན་རེད། ལྷག་པར་དུ་ཨ་ནི་ཅིག་དཀའ་ངལ་ཅིག་དངོས་སུ་ད་ཅིག་སེལ་ཡ་གི་ཐབས་མེད་པ་དེ་ནས་མང་པོ་ཅིག་སླེབས་བསྡད་ཡོད་རེད་བ། བྱས་ཙང་འདི་ནས་ཀྱི་སྐབས་དེ་ལ་ད་ང་ཚོ་ཅིག་འཕེལ་རིམ་གྱི་ཐོག་ནས་འདུག་སེ་ལྟ་བ་ཡིན་ན། ཨ་ལས་མིའི་སྤྱི་ཚོགས་ཙམ་མ་རེད། ད་དུད་འགྲོའི་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་ད་ཅིག་འདུག་སེ་ཕར་དེང་སང་ཞིབ་འཇུག་པ་ཚོ་གིས་ཚོ་ཞིབ་འཇུག་ཅིག་བྱས་ཡོང་དུས་ཙམ་པ། ལྷག་པར་དུ་མིའི་སྤྱི་ཚོགས་འདི་ཚོ་ནང་ལ་ད་ཅིག་རེ་བ་བྱེད་ས་དང་ཡིད་ཆེས་བྱེད་ས་ཅིག་མེད་པ་ཡིན་ན། ད་རེ་བ་དང་ཡིད་ཆེས་དེ་ཕྱི་དངོས་པོ་ལ་ཅིག་ཐོག་ནས་རེ་བ་བྱས་བྱས་དཀའ་ངལ་མང་པོ་ཅིག་སེལ་ཐུབ་པ། ད་དེ་ནས་ཕར་ཕྱི་དངོས་པོ་གཅིག་གིས་དེ་སེལ་མ་ཐུབ་ས་ལ་ཡང་ཡིད་ཆེས་ཀྱི་ཐོག་ནས་ཅིག་འགྲོ་དགོས་ཡ་ཅིག་སླེབས་བསྡད་ཡོད་རེད་བ། བྱས་ཙང་འདི་ཡིན་དུས། ད་དུས་རབས་20པ་ནང་ལོགས་ལ་རེད། ད་20པ་ནང་ལོགས་ལ་ད་ཅིག་རྩ་བའི་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་ནས་གསུངས་པ་ནང་བཞིན་རེད། སྤྱིར་བཏང་ཅིག་ཕྱི་དངོས་པོ་ཡར་རྒྱས་ཞེ་པོ་ཕྱིན་པ་རེད་དེ། དེ་ལ་བརྟེན་པའི་ད་དཀའ་ངལ་ཞེ་པོ་མང་པོ་ཅིག་དམག་འཁྲུག་མང་པོ་ཅིག་དམག་ཆེན་དང་པོ་གཉིས་པ་དེ་ཚོ་ཚང་མ་ད་དུས་རབས་20པ་ལ་བྱུང་། ད་དེ་ནང་ནས་ཀྱང་འདི་ཅིག་གི་ག་ཞུ་བ་རེད། རེད། ད་སྤྱི་ཚོགས་ནང་ལོགས་ལ་ཅིག་དམག་འཁྲུག་མང་པོ་ཡོང་ཡ་དང་ཕྱོགས་གཅིག་ནས་ཡང་ཅིག་དེ་ཕྱི་དངོས་པོ་གཅིག་པོ་གིས་དཀའ་ངལ་ཞེ་དྲག་རང་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་མེད་པ་དང་། ད་ག་ནང་བཞིན་ཨ་ནི་སྤྱི་ཚོགས་ནང་ལ་ཡང་ཅིག་དམག་འཁྲུག་ལ་སོགས་པ་དེ་ཚོའི་མང་པོ་བྱུང་། ལྷག་པར་དུ་ཨ་རི་ལྟ་བུ་དང་འདི་ཚོ་ལ་ཆ་བཞག་པ་ཡིན་ན་དེ་ཕྱི་ལོ་1960ནང་དུ་བ་ཨ་ནི་ཅིག་ད་འདི་སྔ་ད་30 40དུ་བ་ད་དམག་ཆེན་དང་པོ་གཉིས་པ་དེ་ཚོ་བྱུང་བ་བྱས། དེ་ནས་ཕར་ཕྱིན་ནས་ད་60དུ་བ་ཝེ་ནམ་གྱི་དམག་དང་དེ་ཚོ་བྱུང་འདུག་ཡོང་དུས་ཙམ་པ་བོད་ཀྱི་མི་མང་མང་པོ་ཅིག་གིས་ད་ཅིག་ཆ་བཞག་ས་བཟོ་འདྲ་ཅིག་མེད་པ་བྱས། དེ་ནུབ་ཕྱོགས་རང་གི་སྤྱི་ཚོགས་ནང་ལ་ཕྱི་དངོས་པོ་ཐོག་ནས་ནི་དཀའ་ངལ་མང་པོ་ཅིག་སེམས་ཀྱི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡོད་མ་རེད། ད་ཆོས་ཕྱོགས་ཀྱི་ཡིད་ཆེས་འདི་ཅིག་འཇིག་རྟེན་བཀོད་པ་པོ་ཅིག་གི་ལྟ་བ་བཟུང་བྱས། ད་འདི་གི་ཡིད་ཆེས་དེ་ནི་ད་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཁོ་དེ་ལ་དཔེ་ཐོག་སྐྱོན་བརྗོད་ཐོག་ནས་ད་དཔེ་ཐོག་ལྷག་པར་དུ་མཁས་དབང་རྣམས་ནང་ལོགས་ལ་ཅིག་རྩོམ་སྒྲིག་གནང་མཁན་དང་དེ་ཚོས་ཀྱིས་ད་དེ་ལ་དགག་པ་བརྒྱབ་བྱས་ཏེ་དེ་མེད་པའི་མེད་རབས་ད་དེ་ཆོས་མེད་རབས་མང་པོ་ཅིག་བཤད་ཡོད་དུས་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་གི་ཅིག་འདིའི་ཐོག་ལ་ཡིད་ཆེས་དེ་མེད་པ་བྱས། ད་ཅིག་ཡིད་ཆེས་བྱ་རེ་བ་བྱེད་ས་དེ་ཕྱི་དངོས་པོ་ཐོག་ནས་རེ་བ་བྱེད་ས་ཅིག་དཀའ་ངལ་འཕྲད་ཡོང་དུས་ད་དེ་མེད་པ་ཡིན་ན་ཡང་ཅིག་དཀོན་མཆོག་ལ་གསོལ་བ་བཏབ་ནས་ད་ཅིག་བྱིན་རླབས་དང་དེ་ནས་ཀྱི་ཐོག་ནས་ཅིག་དཀའ་ངལ་སེལ་ཡ་གི་ཅིག་རེ་བ་བྱེད་ས་དེ་གཉིས་ཆགས་རེད། ད་ཕྱི་ནང་གཉིས་ཀ་དེ་ལ་ད་ལྟ་སྲོལ་མེད་པ་ཆགས་ཡོང་དུས་ཙམ་པ་གཞི་ནས་དེ་སྐབས་དེ་ལ་ཨ་ནི་ད་མང་པོ་ཅིག་དེ་ཧི་པི་གི་དེ་ཅིག་དར་འདུག་བ། རིང་ལུགས་ཧི་པི་ཟེར་དེ་ད་ཁོ་ཚོ་གི་ད་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཞེ་དྲག་རེ་བ་རྒྱབ་ས་མེད་པ་ཚོར་བྱུང་ན་ཨ་ནི་གཞི་ནས་ཨེ་ཤི་ཡ་གི་ཤར་ཕྱོགས་ཀྱི་ཆོས་ལུགས་ད་དང་པོ་དུ་བ་ད་ཧིན་དུ་ཡིན་ས་རེད། མང་ཆེ་བ་ཧིན་དུ་དང་དེ་ཚོ་སླེབས་ཤག་དེ་ནས་རིམ་པས་འཇར་པན་གྱི་ ནང་གི་ད་ནང་ཆོས་ཛེན་གྱི་ཅིག་བླ་མ་དེ་ནས་མང་པོ་ཅིག་ཨ་རི་ད་བར་ལ་སླེབས། ད་ག་ནང་བཞིན་ཨ་རི་ནས་ཡིན་ན་ཡང་ཅིག་དམག་ཆེན་གཉིས་པའི་སྐབས་ལ་འདི་ནི་དེ་འཇར་པན་དང་ཁོང་ཚོ་ཕྱོགས་གཅིག་ཆགས་ཏེ་དུས་ཙམ་པ་ཕ་གིར་དམག་མི་མང་པོ་ཅིག་ཕ་གིར་སླེབས། ད་འབྲེལ་བ་ཆེན་པོ་ཅིག་ཆགས་དུས་ཅིག་འཇར་པན་ད་དེ་ནང་པའི་རྒྱལ་ཁབ་སོང་ཙང་དེ་འདྲ་ཛེན་གྱི་ནང་ཆོས་ད་གཙོ་བོ་ཅིག་ང་ཚོ་ད་བསམ་གཏན་ཞུ་བ་རེད། ད་སྒོམ་གཙོ་བོ་ཅིག་གནང་མཁན་གྱི་ད་ཁོ་ནང་ཆོས་ཅིག་རེད་བསྡད་པ་རེད། བྱས་ཙང་འདི་ཡིན་དུས་འདི་ནས་དེ་ལས་དེ་ནི་ཅིག་འདི་ཤར་ཕྱོགས་ཀྱི་ད་ཅིག་ཆོས་ལུགས་དེ་ཚོ་ད་ཕྱི་དངོས་པོ་ད་གང་ཅི་ཕྱི་དངོས་པོ་ཐོག་ནས་ཅིག་དཀའ་ངལ་སེལ་ཡ་གི་དེ་ཐབས་ལམ་ཅིག་འདི་མ་ཡིན་པ་དང་། ཡང་ཅིག་ནང་གི་སེམས་ཐོག་ནས་ཅིག་སྒྲུབ་དགོས་དེ་གཙོ་བོ་ད་གཙོ་བོ་ནང་ཆོས་ལ་སླེབས་ཡོང་དུས་ཙམ་པ་ད་ཅིག་ནང་ཆོས་དེ་ནུབ་ཕྱོགས་ཀྱི་ཆོས་ལུགས་དང་མི་འདྲ་བ། ཅིག་རིག་པའི་ཐོག་ནས་དཔྱད་པ་བྱས་ཡོད་པ། ཨ་ནི་སེམས་ཐོག་ནས་ཅིག་ནང་གི་ཡོན་ཏན་གོང་འཕེལ་དུ་བཏང་བྱས་དཀའ་ངལ་སེལ་གྱི་ཐབས་ལམ་དེ་ཕྱུག་པོ་ཅིག་ཡིན་པ། ད་དེ་ཅིག་མཐོང་ཡོང་དུས་ཙམ་པ་ཨ་ནི་མང་པོ་ཅིག་ད་དེ་ཤར་ཕྱོགས་ཀྱི་ཆོས་ལུགས་དེ་ཚོ་ལ་དོ་སྣང་སླེབས་ཡ་དེ་དུ་བྱུང་ཤག་ནུབ་ཕྱོགས་ལ་དུ་བྱེད་དུས། ད་ཡིན་ན་ཐོག་མ་ད་བར་ད་ཡོང་དུས་ད་མང་པོ་ཅིག་ད་ཅིག་དངོས་སུ་ཕ་གིའི་དཀའ་ངལ་མང་པོ་ཅིག་ཡོད་དུས་ཨ་ནི་ཅིག་ཕར་ད་ཆོས་ལུགས་དེ་ལ་ངོ་རྒོལ་བཟོ་ཅིག་གི་རྣམ་པ་ཚུར་ཅིག་བསྟན་ནས་ཨ་ནི་ཤར་ཕྱོགས་ཀྱི་དཔེར་ན་ཧིན་དུ་ཆོས་ལུགས་དང་དེ་ཚོ་མང་པོ་ཅིག་ལ་དུ་ཅིག་དོ་སྣང་བྱས་ཅིག་དུ་བྱུང་བ་རེད་དེ། འདི་གི་ད་གང་ཅི་ཕྱོགས་གཅིག་ནས་ཕན་ཐོགས་བྱུང་ཡོད་ས་རེད། ཕྱོགས་གཅིག་ནས་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་སྐྱོན་མང་པོ་ཅིག་བྱུང་བསྡད་ཡོད་ས་རེད། བྱས་ཙང་འདི་ཡིན་དུས་རིམ་པས་ཡང་ཅིག་ཚན་རིག་ཡར་རྒྱས་ཅིག་འགྲོ་ཡོང་དུས་ཙམ་པ་ད་ཚན་རིག་གི་ཐོག་ནས་ད་ཐོག་མ་ད་ཁོ་ཕྱི་དངོས་པོ་གཅིག་པོ་གཅིག་གི་དུ་ལྟ་བསྡད་རེད་དེ། རིམ་པས་ཚན་རིག་དེ་ཡར་རྒྱས་ཅིག་འགྲོ་ཡོང་དུས། ཨ་ལས་ཅིག་དཔེ་ད་ལྷག་པར་དུ་ཅིག་ང་ཚོའི་ཅིག་གཟུགས་པོ་དང་སེམས་ད་ཅིག་ལྷག་པར་དུ་ད་གཟུགས་པོ་རེད། ཀླད་པ་རེད། འདི་ད་ནི་ཅིག་ད་ང་ཚོའི་སེམས་ཟེར་ན་རེད། ད་ལྷག་པར་དུ་མྱོང་ཚོར་གྱི་རེད། དེ་ཨི་མོ་ཤན་ཟེར་གྱི་འདུག་དེ་དབྱིན་ཇི་ནང་ལ། དེ་ཚོ་ལ་ཅིག་འབྲེལ་བ་བྱས་ཡོད་པ་བྱས། ད་དེ་ནས་ཀྱི་ཐོག་ནས་ཡང་ཅིག་དཔེར་ན་ཡུ་རོབ་ཁུལ་ལ་དང་པོ་བྱུང་བ་རེད། ད་དེ་བྱུང་ས་ད་དེ་ཡིན་ན་རིམ་པས་ཨ་རི་ལ་ཨ་རི་དང་འདི་བ་ལ་མགྱོགས་པོ་ཤོས་ཁྱབ་པ་རེད། དེ་ཅིག་སེམས་ལ་ཕྱུག་པོའི་རིགས་དེ་དཀའ་ངལ་མང་པོ་ཞིག་འཕྲད་ཡོད། དེ་ལས་དེ་ཨ་ནི་ཅིག་སློབ་གསོ་བརྒྱབ་ནས་སའི་ཀོ་ཐེ་ར་པི་ཟེར་གྱི་འདུག་ད་ཁ་ཅིག་ཅིག་སེམས་ཐོག་ནས་སློབ་གསོ་བརྒྱབ་བྱས་སྨན་སྤྲད་དེ་སུ་མ་ཡིན་པ། ཅིག་སེམས་ཐོག་ནས་སློབ་གསོ་བརྒྱབ་བྱས་ཨ་ནི་དེ་ནས་གཞི་ནས་ཅིག་གི་དཀའ་ངལ་དེ་ཚོ་ཅིག་སེལ་ཡ་དང་དེ་ནས་ཅིག་འབྱུང་བྱས། ད་དེ་ནས་ཕར་ཕར་བྱས་ནས་ཨ་ནི་ཅིག་ཡང་ཅིག་ཀླད་པའི་ཟེར་བ་དབང་རྩ་ཚན་རིག་དེ་ཚོའི་ཅིག་གང་ལ་གང་འཚམ་ཅིག་ཡར་རྒྱས་ཕྱིན། ཨ་ནི་འཕྲུལ་ཆས་ཐོག་ནས་ཡང་ཅིག་ཀླད་པའི་འགྱུར་བ་དང་དེ་ཚོ་ལ་ཅིག་བརྟག་དཔྱད་བྱེད་ཡ་གི་འཕྲུལ་ཆས་དེ་ཚོའི་བཟོ་ཐུབ། ད་ག་ནང་བཞིན་གཟུགས་པོ་ནང་ལོགས་ལ་ཆ་བཞག་ན་གཟུགས་པོ་གི་ཅིག་རྫས་ཀྱི་རིགས། གཟུགས་པོ་ནང་ལ་ད་ང་ཚོ་ད་རྫས་འདྲ་མི་འདྲ་གི་གྲུབ་བསྡད་ཡོད་རེད་གཟུགས་པོ་དེ། བྱས་ཙང་འདི་ཅིག་སེམས་ཅིག་སྐྱིད་པོ་ཡོད་དུས་རྫས་མང་ཉུང་ག་རེ་ཡོང་གི་ཡོད་མེད་རིགས་རྫས་ཀྱི་རིགས་དེ། སེམས་མ་སྐྱིད་པ་ཡོང་དུས་ཙམ་པ་ཡང་ཅིག་གཟུགས་པོ་ནང་གི་རྫས་ཀྱི་རིགས་ག་རེ་མང་ཉུང་ཡོང་གི་ཡོད་མེད། རྫས་རིགས་གཅིག་མང་བ་ཡིན་ན་འདི་གི་ཡང་ཅིག་ལུས་རང་གི་ཐོག་ནས་ཡང་ཅིག་ན་ཚ་ག་རེ་འདྲེན་གི་ཡོད་མེད། དེ་ཚོ་ཐོག་ལ་གང་ལ་གང་འཚམ་ཅིག་ཡར་རྒྱས་ཅིག་འགྲོ་བ་དང་ཆབས་ཅིག་ཨ་ནི་ལྷག་དོན་དུ་ཅིག་70་དེ་བ་ནས་རེད། ད་ཅིག་བོད་ཀྱི་ཅིག་བླ་མ་དགེ་བཤེས་ཚོ་རེད། ད་མཁས་དབང་ཚོ་ནུབ་ཕྱོགས་ལ་ཕེབས་ཏེ་མང་དུ་ཕྱིན། ད་དེ་སྔ་ཛེན་དང་དེ་འཇར་པན་ཐོག་ནས་ཛེན་གྱི་བླ་མ་རེད། ད་ནང་བཞིན་རྒྱ་ནག་ནས་ཏོག་ཏོག་ཡོད་ས་རེད། ཨ་ནི་དེ་སི་རི་ལང་ཀ་དང་ད་ནི་ང་ཚོ་དེ་ཐེག་དམན་གྱི་དགེ་སློང་དེ་ནས་མང་པོ་ཕེབས་པ་རེད་ལ། སི་རི་ལང་ཀ་ཕྱོགས་ནས། མ་གཏོགས་བོད་ཀྱི་ད་ཅིག་མཁས་དབང་ཚོ་ཕེབས་ཏེ་ཕལ་ཆེར་60་དེ་བ་ནས་མ་གཏོགས་སླེབས་ཡ་ཡོད་མ་རེད་པ། ད་བོད་ཅིག་རྒྱ་མི་བཙན་འཛུལ་གྱི་རྐྱེན་བྱས་བྱས་ནས་འདུག་དེ་སླེབས། ཨ་ནི་60་ད་གང་ཅི་65 66 67་དེ་བ་ནས་ཅིག་ཕྱི་རྒྱལ་ཚོ་ཚུར་སླེབས་ནས་འབྲེལ་བ་ཆགས་པ་ཡིན་ན་རེད། ཡང་ཅིག་ཕར་གདན་འདྲེན་ཞུས་བྱས། ཨ་ནི་ཅིག་འབྲེལ་བ་ཆེ་རུ་ཆེ་རུ་ཕྱིན། འོ་དེ་དེ་ནས་ཀྱི་རྐྱེན་ནས་ནི་ཅིག་ནང་པའི་ད་ལྷག་པར་དུ་ཨ་ནི་70ནང་ནས་གོང་ས་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་ཆིབས་བསྒྱུར་བསྐྱངས་དབུ་ཚུགས་བྱས། འོ་དེ་ནས་ཀྱི་ཐོག་ནས་ནི་ཅིག་དཔེ་དེ་ཚན་རིག་པ་ཡིན་ན་རེད། ལྷག་པར་དུ་གཟུགས་པོའི་ཐོག་ནས་ཅིག་ད་སྨན་གྱི་ཅིག་སྨན་པ་རེད། ཚན་རིག་པ་རེད། འདི་ཚོ་གིས་ནི་ཅིག་ནང་ཆོས་ཀྱི་ཐོག་གི་འགྲེལ་བཤད་དེ་ཚོ་ཅིག་ཉན། འོ་དེ་ལས་ཡོང་དུས་ཙམ་པ་ད་དེ་ཅིག་འཕྲུལ་ཆས་ཐོག་ནས་ཅིག་བརྟག་དཔྱད་ཅིག་བྱས་ཡོད་པ་བྱས། འོ་འདུག་སེ་ཡོང་དུས་ཙམ་པ་རིམ་པས་ཨ་ནི་ཅིག་ར་འཕྲོད་དེ་འདུག་ད་སེམས་ཅིག་ང་ཚོའི་མི་ཚེ་ནང་ལ་དཀའ་ངལ་སེལ་ཡ་དེ་ཕྱི་དངོས་པོ་གཅིག་པོ་མ་ཡིན་པ་སེམས་ཐོག་ནས་ཅིག་ནང་སེམས་ཀྱི་ཐོག་ནས་ཐབས་ལམ་ཅིག་སེལ་དགོས་ཡ་དང་ཐབས་ལམ་དེ་ཅིག་ཡོད་པ། ད་ཅིག་ལྷག་པར་དུ་བོད་ཀྱི་ནང་ཆོས་དེ་ཚོ་ནང་ལ་ད་ཅིག་ཕྱུག་པོ་ཞེ་པོ་ཅིག་ཡིན་པ་དེ་ངོས་འཛིན་བྱས་ཏེ་ད་ཁོ་ཅིག་གསལ་རུ་གསལ་རུ་ཕྱིན་བྱས། ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ད་ནང་ཆོས་ལྟ་བུ་ཆ་བཞག་པ་ཡིན་ན་ཞེ་པོ་ཅིག་རིག་གནས་ཕྱུག་པོ་ཞེ་པོ་ཅིག་ཡིན་པ་དང་། རིག་གནས་ཕྱུག་པོ་ཙམ་མ་ཟད་ཁ་ཡོད་ལག་ཡོད་ཀྱི་ཅིག་ང་ཚོ་མི་ཅིག་མིའི་སྤྱི་ཚོགས་ནང་ལ་བདེ་སྐྱིད་བསྐྲུན་ཐུབ་ཡ་གི་དེ་ནས་ཀྱི་ཅིག་རིག་གཞུང་དང་རིག་གནས་ཅིག་ཡིན་པ་དེ་ད་ཁོ་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། བྱས་ཙང་དེ་ཡིན་དུས་ངས་དེ་ཅིག་རྒྱབ་ལྗོངས་ཅིག་ཞུ་དགོས་ཡ་དེ་ད་འདི་ངས་གཏམ་བཤད་ཞུ་ཡ་དེ་གཙོ་བོ་ཅིག་ཉམས་ཞིབ་དང་འབྲེལ་བའི་ཐོག་ནས་འདུག་ཞུ་འདོད་བྱུང་སོང་། དེ་ལ་ཨ་ནི་ཅིག་ད་ལྟ་འདས་པའི་བདུན་ཕྲག་གཉིས་རེད་པས། གཉིས་དང་ཕྱེད་ཀ་ལྷག་ཙམ་རིང་ལ་རྣམ་པ་ཚོས་ཀྱིས་ད་ཅིག་མཁས་དབང་རྣམ་པ་ཚོ་དཔེར་ན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། དགེ་བཤེས་བཀྲ་ཤིས་ཚེ་རིང་ལགས་རེད། ཁོང་རྣམ་ཚོས་ཧ་ལས་པའི་མཁས་པ་ཆེན་པོ་རེད། ལྷག་པར་དུ་མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཆ་བཞག་པ་ཡིན་ན་ཕྱི་ནང་གཉིས་ཀའི་ཐོག་ནས་ཁོ་ད་རྩ་ནས་འགྲན་ཟླ་བྲལ་བའི་འདུག་མཁས་དབང་འདུག་ཆགས་བསྡད་པ་རེད། བྱས་ཙང་འདི་ཁོང་རྣམ་ཀྱིས་རྣམ་པ་ཚོ་ལ་ཅིག་དུས་རབས་21པའི་ནང་པ་ཅིག་ཆགས་ལུགས་ཆགས་སྟངས་ག་འདྲ་ཡིན་མིན་དང་རེད་པ་ལ། བྱས་ཙང་ད་ག་ནང་བཞིན་ནི་ནུབ་ཕྱོགས་ཀྱི་ཐོག་ནས་ཅིག་ཁོང་ཚོ་གི་ཅིག་བསམ་བློ་འཁྱེར་ཚུལ་ག་རེ་ཡོད་མེད་དང་། ད་ག་ནང་འདི་དང་འདི་བཞིན་གྱི་ད་ཅིག་མང་པོ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་གནང་ཡོད་རེད། བྱས་ཙང་འདི་ཡིན་དུས་ངས་དེ་རིང་འདི་གཙོ་བོ་དེ་ཉམས་ཞིབ་བྱས་པའི་དང་སྦྲགས་ནས་འདུག་ཅིག་ཞུ་འདོད་བྱུང་སོང་། བྱས་ཙང་འདི་ད་ནི་པ་ཝར་པོའིན་ཊི་འདི་བེད་སྤྱོད་བཏང་གི་ཡིན། འདི་ནང་ལ་ཨང་ཅིག་འདི་བེད་སྤྱོད་བཏང་ཡོང་དུས་ཙམ་པ་འདི་ནང་ལ་རིགས་གཅིག་དེ་ཡང་རྣམ་པ་ཚོ་གི་གསལ་པོ་མེད་པ་དེ་ཚོ་ཏན་ཏན་ཡོང་སྲིད་ཀྱི་རེད། དེ་ཡིན་ན་ཁ་ཐུག་ཅིག་ལག་པ་བརྐྱངས་ནས་འདུག་དྲི་བ་གནང་རོགས་གནང་། ད་ངས་དེ་ད་ལྟ་དེ་སྙིང་རྗེ་འབྱུང་བའི་རྒྱུ་ནས་ད་བདེ་སྐྱིད་ཟེར་ན་རེད། བདེ་ལྷོད་བསྐྲུན་ཐབས། འོ་དེའི་ཐོག་ལ་ང་ཚོས་ད་ཕ་གི་ཨེ་མོ་རི་མཐོ་རིམ་སློབ་གྲྭའི་ཐོག་ནས་ཉམས་ཞིབ་བྱས་ཀྱི་ཕལ་ཆེར་ལོ་བཅུ་གྲངས་ཅིག་འགྲོ་གི་ཡོད་རེད་ལ། བྱས་ཙང་འདི་ཅིག་བྱུང་རིམ་དང་ད་ནི་ཅིག་འདི་ནང་གི་ད་ཅིག་ཉམས་ཞིབ་བྱས་པའི་འབྲས་བུ་དང་དེ་ཚོ་ག་རེ་ག་རེ་ཐོན་ཡོད་མེད། ཨ་ནི་འདི་ཅིག་འགྲེལ་བཤད་ཅིག་ཞུ་དུས་ཙམ་པ་ད་དེ་དང་འབྲེལ་ནས་ཨ་ནི་ཅིག་བྱེ་བྲག་གནས་ཚུལ་བྱེ་བྲག་པ་དེ་ཚོ་དེ་ཡང་ཅིག་གསལ་བཤད་ཞུ་དགོས་ཡ་དེ་ཚོ་ཁ་ཐུག་ཁ་ཐུག་ཏུ་ཞུ་གི་ཡིན། ད་དཔེར་ན་བྱམས་བརྩེ་ལྟ་བུ་ཆ་བཞག་པ་ཡིན་ན། ངས་ད་གིན་ཞུས་པ་ནང་བཞིན་རེད། ད་དེ་རིང་ཁ་སང་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་ད་ཚན་རིག་པ་རེད། ད་ག་ནང་བཞིན་ད་ག་ཅིག་སྤྱི་ཚོགས་དཔེ་ད་ཡོངས་གྲགས་ལ་དེ་ཅིག་བྱམས་པ་དང་སྙིང་རྗེ་དང་ཨ་ནི་ད་ག་ནང་བཞིན་ཅིག་སེམས་རྩེ་གཅིག་པ་རེད། ད་ག་ཅིག་དྲན་པ་དང་ཤེས་བཞིན་ལ་སོགས་པ་དེ་ཚོའི་རིགས་དེ་ད་ཞོ་ང་དཔེ་ད་མེད་ན་མི་རུང་བ་ཡིན་པ་དེ་ད་ང་ཚོ་མི་ཚེ་ཅིག་བདེ་སྐྱིད་ཀྱི་ཆེད་དུ་མེད་ན་མི་རུང་བ་ཡིན་པ་དེ་ད་ང་ལ་ང་ཙམ་ཅིག་ར་འཕྲོད་ཡོང་གི་རེད། བྱས་ཙང་འདི་ཡོང་ཡ་དེ་དཔེ་ད་འདིའི་ཐོག་ལ་ད་གང་ཅི་གལ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གིས་ལོ་ཕལ་ཆེར་བཅུ་ཕྲག་གསུམ་བཞི་རིང་ལ་ནི་ཅིག་ཕྱིའི་མཁས་དབང་ཚན་རིག་པ་ད་ག་ནང་བཞིན་ཅིག་ད་ཅིག་ཕྱི་སྤྱི་ཚོགས་ནང་གི་ད་གང་ཅི་མི་དཔེ་ད་འདྲ་མིན་འདྲ་མིན་མང་པོ་ཅིག་དང་ཨ་ནི་ཅིག་མཇལ། ཨ་ནི་ཁོ་རང་ཚོ་ལྷན་རྒྱས་ལ་ཨ་ནི་གྲོས་བསྡུར་གནང་། འོ་དེ་ནས་ཀྱི་རྐྱེན་གྱིས་ཨ་ནི་ཅིག་ནུབ་ཕྱོགས་ཀྱི་གནས་སྟངས་དེ་ཚོ་གཟིགས་པའི་ཐོག་ནས་ཨ་ནི་ནང་ཆོས་ཐོག་ནས་ད་གང་ཅི་ནང་ཆོས་ཀྱི་སྙིང་པོ་དེ་ཚོ་ག་རེ་ག་འདྲ་ཅིག་ཐོག་ནས་ཨ་ནི་ཅིག་ཁོང་ཚོ་དཀའ་ངལ་སེལ་ཡོང་གི་ཡོད་མེད་ད་དེ་ཚོ་ཐོག་མང་པོ་ཅིག་གི་འདུག་གོང་ས་མཆོག་གིས་དེ་བཀའ་སློབ་དང་དེ་ཚོ་གནང་བྱས་ཕྱག་དེབ་མང་པོ་ཞིག་ཐོན་ཡོད་རེད། བྱས་ཙང་དེ་ཚོ་ནང་ལ་ཅིག་ནི་དང་པོ་དཔེར་ན་བྱམས་པ་དང་སྙིང་རྗེ་དེ་ཨ་ནི་ཅིག་མི་ཚེ་ནང་གི་ཨ་ནི་ཉེར་མཁོའི་ཆོས་ཡིན་པ་ལས་རྒྱས་སྤྲོས་ཤིག་མིན་ཅེས་བྱས་འདུག་བཀའ་གནང་འདུག་ད་རིགས་གཅིག་གིས་ཡང་དེ་བྱམས་པ་དང་སྙིང་རྗེ་དེ་སྤྱིར་བཏང་ནས་ཁོ་ཅིག་མི་ཚེ་དེ་ཅིག་ཡག་པོ་ཅིག་འགྲོ་བསྡད་ཡོད་ན་ཨ་ནི་ཁོ་ཚེ་བྱམས་པ་དང་སྙིང་རྗེ་བྱེད་དགོས་ཡ་མ་གཏོགས་ཅིག་ངེས་པར་དུ་དགོས་ཡ་ཅིག་མིན་པ་བཟོ་འདྲ་དེ་ནས་ཅིག་གི་འདི་བསམ་ཚུལ་དུ་བྱུང་བསྡད་ཡོད་རེད་མི་མང་པོ་ལ། དེ་ལྟར་འདི་རེད་དེ་སྐུ་མདུན་གྱིས་འདུག་གསུང་ཡ་དེ་ད་ཁོ་ཅིག་བྱམས་པ་དང་སྙིང་རྗེ་མེད་པ་ཡིན་ན་འགྲོ་བ་མི་དཔེ་ཅིག་འཚོ་ཐུབ་ཀྱི་མ་རེད། འཚོ་གསོན་གྱི་བྱེད་མི་ཐུབ་འདུག་བཀའ་གནང་འདུག་ཨ་ཆ་ཙང་འདི་ཡིན་དུས་ཙམ་པ་ཨ་ནི་ཅིག་སོ་སོ་ལ་བདེ་སྐྱིད་འདོད་པ་ཡིན་ན་བྱམས་པ་དང་སྙིང་རྗེ་སྒྲུབ་དགོས་ཡ་དང་ཨ་ནི་སོ་སོའི་ཐོག་ནས་གཞན་ལ་ད་དཔེར་ན་ཨ་ལས་ཁོ་ཅིག་སོ་སོ་ཉེ་འཁོར་གྱི་ནང་མི་ཚོ་ཡིན་ན་རེད། ད་ག་ནང་བཞིན་ལས་བྱེད་ཚོ་ཡིན་སོ་སོའི་ལས་ཀ་བྱེད་ས་ལས་རོགས་ཚོ་ཡིན་ན་རེད། ད་ག་ནང་བཞིན་ནི་ཅིག་སོ་སོའི་གི་ཅིག་སྤྱི་ཚོགས་ནང་གི་མི་གཞན་པ་ཚོ་ཡིན་ན་དེ་ཚོ་ལ་ཡང་ཅིག་སོ་སོའི་ཐོག་ནས་ཅིག་ཕན་ཕར་བདེ་སྐྱིད་སྒྲུབ་དགོས་ཀྱི་ཡིན་ན་དེ་ལ་ཡང་ནི་ཅིག་བྱམས་པ་དང་སྙིང་རྗེ་དེ་ཤུགས་གལ་ཆེན་པོ་ཡིན་པ་ཅིག་འདུག་བཀའ་གནང་ཡོད་རེད། བྱས་ཙང་འདི་ཅིག་ཞུ་འདོད་བྱུང་སོང་། དཔེར་ན་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན། བྱམས་པ་དང་སྙིང་རྗེ་ཟེར་དེ་ད་ཨ་ལས་ཅིག་ནང་ཆོས་དང་མ་འཕྲད་གོང་ལ་ཡིན། ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་ཕལ་ཆེར་བྱམས་པ་དང་སྙིང་རྗེ་ཟེར་དེ་ཁོ་ཅིག་ཆོས་ཕྱོགས་ཀྱི་ཉམས་ལེན་ཅིག་མ་གཏོགས། ཅིག་ཉིན་རེའི་མི་ཚེ་ནང་གི་ད་གང་ཅིག་ལ་མཁོ་ཡ་གི་ཅིག་ཁྱད་ཆོས་ཟེར་དགོས་རེད་པས། ད་ཅིག་འདི་ཕལ་ཆེར་ངོས་འཛིན་གནང་དགོས་པ་མ་རེད་ལ། བྱས་ཙང་འདི་ཡིན་དུས་ལྷག་པར་དུ་ཚན་རིག་དར་ཚར་བའི་གཞུག་གུ་ལ་ཅིག་ལྟ་ཕྱོགས་ཅིག་ཤུགས་ཆེ་ཤོས་དེ་ག་རེ་བྱུང་ཡོད་རེད་ཟེར་དུས་ཙམ་པ་ཚན་རིག་ནང་ལ་ང་ཚོ་མི་ཅིག་གཞི་རྩའི་རང་བཞིན་དེ་ཅིག་སོ་སོས་ད་ཅིག་ག་རེ་ཞུ་དགོས་རེད། བྱམས་པ་དང་སྙིང་རྗེའི་རང་བཞིན་མ་ཡིན་པ། སོ་སོ་སྒེར་གཙོ་བོ་བྱས་བྱས་རང་དོན་དང་ཅིག་ད་རང་གཅེས་འཛིན་ཟེར་དགོས་རེད་པ། ད་རང་ཤེད་ཅིག་རང་ལ་ཞེན་པ་དང་ཅིག་ད་དེ་གཙོ་བོ་ཅིག་མ་གཏོགས་རྩ་བའི་རང་བཞིན་དེ་བྱམས་པ་དང་སྙིང་རྗེ་དེ་ཅིག་རྩ་བའི་གཤིས་སུ་མེད་པ་བཟོ་འདྲ་དེ་ནས་ཅིག་གི་ངོས་འཛིན་བྱས་བྱས་ཁོ་ཚོ་གི་སྤྱིར་བཏང་བཤད་ལ་ད་འདུག་བཤད་དགོས་རེད། ཨ་ལས་ཅིག་འཕེལ་རིམ་གྱི་ཐོག་ནས་བཤད་པ་ཡིན་ན་སོ་སོ་ཅིག་གལ་ཆེན་པོ་བྱས་བྱས་འདུག་ཟེར་མ་གཏོགས་ཅིག་གཞན་པ་གལ་ཆེན་པོ་བྱས་པ་ཡིན་ན་སོ་སོ་མགོ་ཐོན་གྱི་མ་རེད། བྱས་ཙང་དེ་ཡིན་དུས་ཁོ་ཚོའི་བཤད་སྲོལ་དེ་དེ་ཡོད་རེད། Survival of the fittest ཟེར་ནས། But མི་ཁ་ཤས་ནང་ལ་ཡིན་ན་རེད། ཨ་ལས་སྤྱི་ཚོགས་ནང་ལ་ཡིན་ན་ད་སོ་སོ་ཕིཊ་ཟེར་དུས་ཙམ་པ་ད་ཅིག་ཤུགས་ཆེ་ཤོས་ཡིན་ན་རེད། ད་དེ་ཁོ་གསོ་ཐུབ་ཀྱི་རེད་མ་གཏོགས། ཞེ་དྲག་གི་ཅིག་ནུས་པ་མེད་མཁན་དང་དེ་ཚོ་ཡིན་པ་ཡིན་ན་ཁོ་ཕར་འབུད་འགྲོ་གི་རེད། ཁོ་ག་ལེ་ག་ལེ་བྱས་ནས། ད་དེ་ཡིན་དུས་ཙམ་པ་ཁོ་ཡིན་གཅིག་མིན་གཅིག་དཔེ་སོ་སོ་ཅིག་རང་ཤེད་ཆེན་པོ་བྱེད་དགོས་ཡ་དེ་ད་ཁོ་གང་ཚོ་རྩ་བའི་རང་བཞིན་རེད་ཅེས་བྱས། ད་འདི་ལ་ཁྱད་ཆོས་ལ་འཛིན་བྱེད་དུ་བྱས་བྱས་ཨ་ནི་བྱམས་པ་དང་སྙིང་རྗེ་དང་གཞན་ལ་ཅིག་བརྩེ་སེམས་དང་འདི་ཚོ་རིགས་དེ་ད་ཁོ་ཞེ་དྲག་རང་གལ་ཆེན་པོ་མིན་པ་བྱས་བྱས་འོ་དུ་བྱུང་བ་རེད་ལ། དེ་དང་རེད་དེ། འདས་པའི་ལོ་30་དེ་ཚོ་ནང་ལ་ད་གཙོ་གཙོ་དེ་ད་སྤྱིར་བཏང་ད་མཁས་པ་མང་པོ་གིས་དུ་གནང་ཡོད་རེད་དེ། ཡིན་ན་སྐྱབས་མགོན་རིན་པོ་ཆེ་ནང་བཞིན་གྱི་ཧ་ལམ་ཅིག་ད་ཚན་རིག་གི་སྤྱི་ཚོགས་ནང་ལ་བསམ་བློ་དེ་འགྱུར་བ་ཅིག་གཏོང་མཁན་ཕལ་ཆེར་སྐུ་མདུན་ནང་བཞིན་ཧ་ལམ་ཕལ་ཆེར་བྱུང་མེད་པ་བཟོ་འདྲ་རེད་ལ། ད་སྐུ་མདུན་ཅིག་ཕྱི་རྒྱལ་ལ་ཕེབས་མཁས་དབང་ཚོ་ཅིག་དང་ཅིག་མཇལ་འཕྲད་གནང་། ཨ་ནི་ཅིག་བཀའ་མོལ་གནང་ཡ་དང་དུ་སུ་གོ་སྐབས་བཟུང་བྱས་དེ་བསམ་བློ་དེ་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ད་ལྟའི་ཆ་ལ་ད་ཚན་རིག་གི་ཐོག་ནས་བྱས་ན་ཡང་ཅིག་འཕེལ་འགྱུར་གྱི་ཐོག་ནས་འཕེལ་རིམ་གྱི་ཅིག་རིག་པ་དེའི་ཐོག་ནས་ཉམས་ཞིབ་བྱས་ཡོང་དུས་ཙམ་པ་དུད་འགྲོ་ནས་བྱས་ནས་འདུག་ལྟ་དུས་ཙམ་པ་ཅིག་ང་ཚོ་ཕན་ཚུན་གཅིག་ལ་གཅིག་ལ་རོགས་བྱེད་ཡ་དང་། འདི་ཚོ་དེ་ད་བརྩེ་སེམས་གཅིག་གཅིག་མེད་ན་དེ་ཡོང་གི་མེད་པ་དང་། ཨ་ནི་ལྷག་པར་དུ་མིའི་སྤྱི་ཚོགས་དེ་འཚོ་ཡ་དེ་ཕན་ཚུན་གཅིག་གི་གཅིག་གཅིག་ཕན་གཅིག་གྲོགས་གཅིག་བྱེད་མ་ཐུབ་པ་ཡིན་ན་ཧ་ལམ་འཚོ་མ་ཐུབ་པ། འོ་དེ་ད་གཅིག་ཕན་གཅིག་གྲོགས་བྱེད་པ་ལ་ཁོ་ཚང་མས་སོ་སོ་གཙོ་བོ་འཛིན་བསྡད་པ་ཡིན་ན་གཅིག་ཕན་གཅིག་གྲོགས་བྱེད་ཐུབ་ཀྱི་མ་རེད་བ། བྱས་ཙང་འདི་ཡིན་དུས་གཅིག་གཞན་ཕན་གྱི་བློ་དེ་དཔེ་གཞི་རྩ་ལ་གང་ཚོད་དེ་རྩ་བའི་གཤིས་ལ་ཡོད་པ་དེ་ཏན་ཏན་ཅིག་དགོས་ཀྱི་ཡོད་པ་དེ་ད་ཁོང་ཚོ་གིས་ཚན་རིག་ཐོག་ནས་ང་ལ་ང་ཙམ་ཞིག་ད་ངོས་འཛིན་བྱས་ཡོང་བ་རེད། དཔེར་ན་ཟླ་ཉིན་ཕྱི་ཟླ་10་པ་ནང་ལ་ལྷོ་ཕྱོགས་ད་ལྟ་འབྲས་སྤུངས་ལ་ཚན་རིག་དང་ནང་ཆོས་ཀྱི་བགྲོ་གླེང་ཆེན་པོ་ཚོགས་པའི་སྐབས་དེ་ལ་ང་ཚོའི་འཕེལ་རིམ་གྱི་སྐོར་ལ་འདི་གཏམ་བཤད་གནང་མཁན་སི་ཀོཊ་གིལ་བར་ཟེར་ནས་མཁས་དབང་ཆེན་པོ་ཅིག་ཕེབས་བྱས། ཁོ་རང་གིས་དེ་ད་ནུབ་ཕྱོགས་ཀྱི་འཕེལ་རིམ་རིག་པ་ཅིག་ཡོད་རེད་བ། ཨེ་ཝོ་ལུ་ཤན་ཟེར་དེ། འདི་ད་དེ་སྔ་ཡིན་ན་འདི་survival through competition ཟེར་ནས་ཕར་ཚུར་འགྲན་བསྡུར་བྱས་ནས། ད་སོ་སོ་འཚོ་ཡ་དེ་ཕར་ཚུར་འགྲན་བསྡུར་བྱས་ནས་ད་ཁོ་ཅིག་ཕར་གཞན་ཕམ་པར་བྱས། སོ་སོ་ཐོབ་པར་བྱས་ནས་ཨ་ནི་འདུག་སེ་ད་འཚོ་ཐུབ་པ་རེད་མ་གཏོགས། ཕན་ཚུན་གཅིག་གཅིག་ཕན་གཅིག་གྲོགས་བྱས་རོགས་པ་བྱས་བྱས་འདུག་སེ་བྱས་འདི་གི་མ་རེད་ཟེར་བསྡད་ཡོད་རེད་བ། ད་ད་ལྟའི་ཆ་ལ་ཁོ་རང་གིས་གསུང་ཡ་ལ་ད་དེ་རིང་ཁ་སང་གི་ཚན་རིག་པ་ཚོས་ཀྱིས་ད་ལངས་ཕྱོགས་དེ་ག་རེ་ཡོང་གི་ཡོད་རེད་ཞུ་དུས་ཙམ་པ་survival through cooperation ཟེར་ནས། cooperation ཟེར་ན་གཅིག་ཕན་གཅིག་གྲོགས་བྱས་ཡ་དེ་རེད་བ། བྱས་ཙང་དེ་དུད་འགྲོའི་སྤྱི་ཚོགས་ནང་ལ་བཞག་པ་ཡིན་ན། མིའི་སྤྱི་ཚོགས་ནང་ལ་བཞག་པ་ཡིན་ན། གཅིག་ཚང་མ་སོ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 ར་གཅིག་གལ་ཆེན་པོ་བྱས་བྱས་ནས་གཅིག་གཞན་ལ་གཅིག་རོགས་པ་མ་བྱས་བྱས། ད་སོ་སོ་གཅིག་པོ་ཐོག་ལ་གཅིག་བསམ་བློ་བཏང་བྱས་དེ་བྱས་པ་ཡིན་ན། སྤྱི་ཚོགས་སྒང་ལ་ཁོ་གནས་ཐུབ་ཀྱི་མ་རེད། བྱས་ཙང་འདི་ཡིན་དུས། བྱམས་པ་དང་སྙིང་རྗེ་དེ་ད་ཁོ་ཅིག་གཞན་ལ་ཕན་ཐོགས་བྱེད་ཀྱི་ད་ཁོ་ཚོ་གཞི་རྩ་བཟོ་རེད་དེ། བྱམས་པ་དང་སྙིང་རྗེ་དུ་ཆགས་ཡོང་དུས་ཙམ་པ་འདི་ད་གལ་ཆེན་པོ་ཡིན་པ་དེ། སྐུ་མདུན་གྱིས་ད་ཕྱག་དེབ་མང་པོ་ནང་ལ་འདུག་གསུངས་ཡོད་རེད། ཕྱི་རྒྱལ་ལ་ཕེབས་ནས་ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་ཚན་རིག་པ་ཚོ་གིས་དེ་དང་དེ་བཞིན་གྱི་སྐུ་མདུན་རེད། དེ་དང་དེ་བཞིན་གྱི་ཨ་ནི་ཅིག་ནང་པའི་མཁས་དབང་གཞན་པ་རེད། ད་ནུབ་ཕྱོགས་ལ་ཏོག་ཏོག་བྱུང་བ་རེད་མང་། ཨོ་དེ་ནས་ཀྱི་རྐྱེན་བྱས་ནས་ནི་ཉམས་ཞིབ་གསར་པ་ཅིག་བྱས་ཡོང་དུས་ཙམ་པ་གཞི་ནས་ད་དེ་བྱམས་པ་དང་སྙིང་རྗེ་དེ་ཏན་ཏན་ཅིག་མིའི་ཅིག་རྩ་བའི་ཅིག་རང་བཞིན་བཟོ་བ་རེད། གཤིས་སུ་དགོས་ཀྱི་འདུག་བྱས་བྱས་འདུག་བྱུང་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས། ཚན་རིག་པ་ནང་ལོགས་ལ་དེ་གསུང་མཁན་དང་བྱུང་བྱུང་འདུག་དེ་བར་སྐབས་ཅིག་ལ་དེ་ལ་ཅིག་དོ་སྣང་མ་སྤྲད་བྱས། དཔེར་ན་ཌར་ཝིན་ཟེར་རེད་བ། ད་འདི་ནུབ་ཕྱོགས་ཀྱི་ད་འཕེལ་རྒྱས་ཀྱི་རིག་པ་ཅིག་ཡོད་རེད་བ། ད་འཕེལ་དེ་ཁོ་ང་ཚོས་ཅིག་སྲོག་ཆགས་ནས་བྱས་ནས་མི་གྲུབ་ཡ་ཡིན་ན་རེད། ད་ཁོ་ཅིག་རིམ་པས་བྱས་ནས་ཡར་རྒྱས་ཅིག་ཁོ་ཅིག་དགྲ་རྒྱལ་རུ་རྒྱལ་རུ་རྒྱལ་རུ་ཕྱིན་བྱས་འདུག་སེ་གྲུབ་ཡ་གི་རྣམ་གཞག་ཅིག་བཤད་དགོས་རེད། བྱས་ཙང་འདི་གི་སྲོལ་གཏོད་མཁན་ཅཱལ་སི་ཌར་ཝིན་ཅིག་1800་ད་བར་བྱུང་བ་རེད། 850། ཁོ་རང་གི་ཕྱག་དེབ་བརྩམས་ན་ཡང་ད་1859 60་ད་བར་རེད་ལ། འོ་དེ་ནང་ལ་འདི་ཁོ་རང་གི་དེ་གསུང་རྩོམ་གཅིག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོ་སིམ་པ་ཐི་ཟེར་དེ་ད་ཅིག་ད་བརྩེ་སེམས་ཟེར་བ་རེད། ད་སིམ་པ་ཐི་ཟེར་དེ་ད་ཅིག་ཕ་གཞན་པ་དཀའ་ངལ་འཕྲད་ཡོང་དུས་ཙམ་པ་ད་དེ་ལ་ཅིག་ཁོ་ཅིག་བརྩེ་སེམས་ཡོང་ཡ་ཅིག་ཡོད་རེད་བ། བྱས་ཙང་འདི་རྦད་དེ་མིའི་སྤྱི་ཚོགས་ནང་ལ་རྦད་མེད་ན་མི་རུང་བ་ཅིག་རེད་འདུག་ད་མིའི་སྤྱི་ཚོགས་ཙམ་མ་ཚད་དུད་འགྲོའི་ཚོགས་པ་ནང་ལ་ཡིན་ན་རེད། དེ་ནས་ཀྱི་ཅིག་གཞན་ད་བརྩེ་སེམས་དེ་མེད་པ་ཡིན་ན། ད་དུད་འགྲོའི་རིགས་ཡིན་ན་རེད། མིའི་ཅིག་རིགས་ག་རེ་ཡིན་པ་ཡིན་ན་དེ་ཚོ་རིགས་དེ་འཚོ་ཐུབ་ཀྱི་མི་འདུག་ཕན་ཚུན་བརྩེ་སེམས་ཡོད་ས་ཀྱི་ཚོགས་པ་དེ་ཨ་ནི་ཅིག་ཡར་རྒྱས་ཕྱིན། དེ་ནང་ལ་ཨ་ནི་ཅིག་བདེ་སྐྱིད་དང་དེ་ཚོ་ཚང་མ་ཕུན་སུམ་ཚོགས་པ་ཡོང་གི་འདུག་བྱས་བྱས་ཁོ་རང་གིས་ད་ཅིག་ཉམས་ཞིབ་བྱས་བྱས་འདུག་གཟིགས་ཚུལ་འདུག་བྱུང་བྱས་དེ་དེབ་ནང་ལ་འཁོད་བསྡད་ཡོད་རེད། ད་རེད་དེ་ཚན་རིག་པ་ཚོས་ཀྱི་ཕལ་ཆེར་ལོ་བརྒྱ་ལྷག་དེ་ཐོག་ལ་རྩ་ནས་དོ་སྣང་གནང་ཡོད་མ་རེད་ལ། བྱས་ཙང་འདི་དེ་ཕྱིས་སུ་ཨ་ནི་ཅིག་ཡང་ཅིག་སྐུ་མདུན་གྱི་གསུང་རེད། ད་ག་ནང་བཞིན་ད་དེ་དང་དེ་བཞིན་ནང་ཆོས་ནང་པའི་མཁས་པ་རེད། ད་ཡང་ཅིག་མཁས་པ་གཞན་པ་ཚོའི་ཐོག་ཏུ་བྱུང་བ་རེད། ཁོ་རང་ཚོས་ཀྱི་འདུག་འདི་གསུང་འདི་ ཅིག་གསལ་པོ་ཅིག་ཏུ་ཆགས་ཡོང་དུས་ཨ་ནི་གཞི་ནས་ཅིག་ཡང་ཅིག་ཚན་རིག་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ད་ལྟའི་ཆ་ལ་ཨ་ནི་ཅིག་ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོས་ཀྱི་གསུང་དེ་ཚོ་ལ་གཞི་ནས་ཡང་ཅིག་ཁོང་ཚོ་གི་ཅིག་བདག་པོ་ཅིག་བརྒྱབ་བྱས་ད་དེ་གལ་ཆེན་པོ་ཅིག་ཡིན་པ་ད་དེ་ནས་གཞི་ནས་ཅིག་འདི་ཐོག་ལ་ཅིག་ཕྱག་དེབ་མཛད་མཁན་མང་པོ་ཅིག་ཡོང་གི་རེད། མཁས་པ་ནང་ལ། བྱས་ཙང་འདི་ཡིན་དུས་ངས་དེ་ཨ་ལས་བྱམས་པ་དང་སྙིང་རྗེ་དེ་གལ་ཆེན་པོ་ཡིན་པ་དེ་སྐུ་མདུན་གྱིས་དེ་དཔེ་ད་རྩལ་དུ་བཏོན་ནས་དུ་གསུངས་གནང་གི་ཡོད་རེད། བྱས་ཙང་འདི་ཡིན་དུས། ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་བྱམས་པ་དང་སྙིང་རྗེ་ཅིག་ཕ་གི་སྦྱོང་བརྡར་སྤྲད་པ་ཡིན་ན་སྤྲད་ཐུབ་ཀྱི་ཡོད་མེད། སྤྲད་པ་ཡིན་ན་འདི་ལ་བརྟེན་པའི་ཨ་ནི་ཅིག་ད་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལ་དཀའ་ངལ་དེ་ཚོ་ཅིག་སེལ་ཡ་ལ་ཕན་ཐོགས་ཡོང་གི་ཡོད་མེད། འོ་དེའི་ཐོག་ལ་ད་ཉམས་ཞིབ་ཅིག་བྱེད་དགོས་དུས་ཙམ་པ་ཨ་ལས་དང་པོ་དེ་མཁྱེན་དགོས་ཡ་དེ་ག་རེ་འདུག་ཞུ་དུས་ཙམ་པ་ནུབ་ཕྱོགས་ཀྱི་ནུབ་ད་འདི་པ་ལ་ཡི་རེད། ད་ནུབ་ཕྱོགས་ཟེར་ན་རེད། ངས་ད་གིན་ཞུས་པ་ནང་བཞིན་རེད། སེམས་ཀྱི་དཀའ་ངལ་དེ་ཞེ་ཤུགས་ཆེན་པོ་ཡོད་རེད། ད་སེམས་ངལ་ཟེར་བ་རེད་བ། ད་སི་ཊེ་རེ་སི་ཨིན་ཇི་ཐོག་ལ་བྱས་ན་ཚིག་སི་ཊེ་རེ་སི་བྱས་ནས་བེད་སྤྱོད་བཏང་བ་རེད། ད་རྣམ་པ་ཚོ་དཔེར་ན་དེ་རིང་ཁ་སང་གི་ཅིག་གདུལ་བྱ་ད་ནུབ་ཕྱོགས་ཀྱི་གདུལ་བྱ་རེད། གཙོ་བོ་ད་ལྟ་བ་རྒྱ་གར་ལ་རེད་ལ་ཅིག་འགྲེལ་བཤད་ཅིག་སྐྱོན་དགོས་དུས་ཙམ་པ་སི་ཊེ་རེ་སི་ཟེར་དེ་སེམས་ངལ་ཅིག་ཡོད་རེད་བ། ད་སེམས་ད་སྤྱིར་བཏང་ལུས་ངལ་དང་སེམས་ངལ་གཉིས་ཀ་ཡོང་ཆོག་གི་རེད། སི་ཊེ་རེ་སི་ཟེར་དེ་ལ་ད་ཡིན་ན་གཙོ་བོ་སེམས་ངལ་དེ་ཆ་བཞག་ན་འདི་ཅིག་ང་ཚོས་ད་དེ་རིང་ཁ་སང་གི་ཅིག་ད་དཀའ་ངལ་གྱི་ད་ཅིག་ཡོང་ས་གཙོ་བོ་དེ་སེམས་ངལ་དེའི་ཐོག་ནས་སླེབས་བསྡད་ཀྱི་ཡོད་རེད། ད་སེམས་གཟན་པོ་ཡོང་ཡ་ཞིག་འདུག་ཨ། བྱས་ཙང་དེའི་ཐོག་ནས་ད་དེ་སེམས་ངལ་དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ད་དཔེར་ན་སེམས་ངལ་གྱི་རྩ་བ་དེ་ད་ནང་ཆོས་ཐོག་ནས་དེ་གསུངས་པ་ནང་བཞིན་རེད། དེ་ག་སོ་སོ་གི་འདོད་པའི་དོན་དེ་མ་གྲུབ་དུས་ཙམ་པ་སེམས་ལ་དཀའ་ངལ་ཡོང་། མི་འདོད་པ་དེ་འཕྲད་ཡོང་དུས་ཙམ་པ་དཀའ་ངལ་སེམས་ལ་དཀའ་ངལ་ཅིག་ཡོང་། ད་སོ་སོ་གི་མངོན་པར་འདོད་པའི་དོན་དེ་ད་ག་ཚོད་ཐར་པ་ཐམས་ཅད་མཁྱེན་པ་མ་རེད། ད་རྒྱུ་ཅ་ལག་ད་ནི་ཅིག་ད་ཅིག་སོ་སོ་བསྒྲུབ་བྱ་ད་དཔེར་ན་ད་སློབ་གཉེར་བ་ཡིན་ན་ཨ་ནི་ཅིག་ད་སློབ་སྦྱོང་ཡག་པོ་ཡོང་ཡ་རེད། ད་ཚོང་པ་ཚོ་ཡིན་ན་ཚོང་གི་ཁེ་ཕན་ཡག་པོ་ཡོང་ཡ། ད་ང་ཅིག་ཁོ་འཇིག་རྟེན་གྱི་ནང་ལོགས་ལ་ད་ང་ཅིག་ང་ཚོ་བསྒྲུབ་བྱ་མང་པོ་ཅིག་ཏུ་ཡོང་དུས་ཙམ་པ་ད་དེ་ཅིག་སོ་སོའི་འདོད་པའི་དོན་དེ་ཚོ་དེ་འགྲུབ་ཐུབ་མ་ཐུབ་ཅིག་ཐེ་ཚོམ་ཅིག་སླེབས་ཡོང་དུས་ཙམ་པ་དེའི་ཐོག་ནས་སེམས་ངལ་ཅིག་སླེབས་ཡོང་གི་རེད། ལྷག་པར་དུ་ད་ཅིག་སོ་སོ་གིས་དེ་ལ་ཅིག་སྟངས་འཛིན་བྱེད་ཀྱི་ནུས་པ་མེད་པ་བཟོ་འདྲ་ཅིག་ཏུ་བྱུང་བ་ཡིན་ན། དཔེར་ན་གང་ན་ཚ་ཅིག་འཕྲད་ཡོང་དུས་ཙམ་པ་ན་ཚ་ཅིག་ཕོག་ཡོང་དུས་ཙམ་པ་ན་ཚ་དེ་ལ་ད་ཅིག་ན་ཚ་དཔེ་གཅོང་ནད་ལྟ་བུ་དེ་འདྲ་ཅིག་བྱུང་བ་ཡིན་ན་ད་དེ་ལ་སྨན་མེད་པ་ཅིག་ཅིག་ད་ཁོ་བྱེད་ཐུབ་ཅིག་མི་འདུག་བསམ་བློ་ཡོང་དུས་ཙམ་པ་ཨ་ནི་དེ་ཁོ་འདི་ལ་ཅིག་ཐབས་ཤེས་ཅིག་མ་མཐོང་དུས་ཙམ་པ་དེ་ནས་ཀྱི་ཡང་ཅིག་སེམས་ལ་དཀའ་ངལ་ཡོང་ཡ་བྱེད། འོ་དེ་བྱེད་དུས་དེ་རིང་ཁ་སང་སྤྱི་ཚོགས་ནང་ལ་ད་ག་ཅིག་དཀའ་ངལ་ཡོང་ཡ་ཤུགས་ཆེ་ཤོས་དེ་ད་ཅིག་སེམས་ཐོག་ནས་དུ་ཡོང་བསྡད་དེ་དེ་རེད་ཤག་འདི་གི་རྩ་བ་དེ་སྐུ་མདུན་ནས་ད་ལྟ་དེ་ཅིག་ཕྱག་དེབ་ཅིག་ནང་ལ་འདི་བཀའ་གནང་འདུག་བ། ད་དེ་རིང་ཁ་སང་གི་དཀའ་ངལ་དེ་གཙོ་བོ་དེ་ག་རེ་རེད་འདུག་ཟེར་ཙམ་པ། ཕྱི་དངོས་པོ་ཐོག་ལ་རྦད་དེ་དོ་སྣང་ཆེ་དྲགས་ནས། ནང་གི་ཅིག་སེམས་རྒྱུད་ཀྱི་ཡོན་ཏན་དང་རིན་ཐང་དེ་ཚོ་ལ་ཅིག་རྩིས་ཆེན་པོ་ཅིག་གལ་ཆེན་པོ་མ་བརྩིས་པ་དེ་གི་རྐྱེན་གྱིས་རེད་ཤག་ཅེས་ཅིག་དུས་བཀའ་གནང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ལས་སེམས་ངལ་ཟེར་དེ་ད་ང་ཅིག་དཀའ་ངལ་ཆེ་ཡ་ཅིག་ཡོང་གི་ཡོད་ན། སེམས་ངལ་བྱུང་ལུགས་ད་སེམས་ངལ་ཅིག་བྱུང་ཡོང་དུས་སེམས་ངལ་བྱུང་ས་དེ་ཨ་ལས་ངས་ད་གིན་ཞུས་པ་ནང་བཞིན་རེད། སོ་སོ་ཅིག་འདོད་པའི་དོན་དེ་མ་གྲུབ་པ་ཡིན་ན་རེད། སྒྲུབ་མ་ཐུབ་པ་མཐོང་བ་ཡིན་ཚོར་བ་ཡིན་ན་རེད། ཡང་འདོད་པའི་དོན་དེ་ལ་ཨ་ནི་གེགས་དང་བར་ཆད་ད་ལྟ་ང་ཅིག་དེ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་རེད། ད་གཙོ་བོ་ཁོ་ཐ་མ་བབས་ཡོང་དུས་ཙམ་པ་མི་འདོད་བྱེད་དང་འདོད་པའི་གེགས་བྱེད་པ་ལས་བྱུང་གྱུར་པའི་ཡིད་མི་བདེ་བའི་ཟས་ཉིད་ནི་ཞེ་སྡང་གཏེར་དེ་བདག་འཇོམས་སོ་དེ་གསུངས་འདུག་ཨ། རེད་བ། ད་མི་འདོད་བྱེད་དང་འདོད་པའི་གེགས་བྱེད་པ་ལས་བྱུང་གྱུར་པའི་ཡིད་མི་བདེ་བ། ཡིད་མི་བདེ་བ་དེ་ད་ང་ཅིག་དེ་སེམས་ངལ་ཡོང་ས་དེ་ད་ང་ཅིག་ཡིད་མི་བདེ་བ་དེ་ཡིད་མི་བདེ་བ་དེ། ད་ལྟ་ང་ཚོས་དེ་ཡེ་ཤེས་པ་དེ་མི་འདོད་པ་སོ་སོ་གི་མི་འདོད་པ་དེ་གཞན་པ་གིས་བྱེད་ཡོང་ཡ་དང་། ཡང་ན་ ཁ་དང་དངོས་སུ་མ་བྱས་པ་ཡིན་ན་བྱེད་ས་རེད་བསམ་ནས་དོགས་པ་དང་ཅིག་རྣམ་རྟོག་ཡོང་བ་དང་། ད་ཨ་ནི་སོ་སོ་འདོད་པའི་ད་འདོད་པ་ཡི་གེགས་བྱེད་པ་རེད། ད་སོ་སོ་འདོད་པ་དེ་ལ་གཞན་པ་གི་གེགས་བྱུང་ཡ་བྱེད་པ་དང་བྱེད་ཡ་གི་དོགས་པ་ཡོང་ཡ་དང་དེ་ནས་ཀྱི་དེ་རྐྱེན་གྱིས་ཨ་ནི་ཁོ་ཡིད་མི་བདེ་བ་ཅིག་ཡོང་གི་རེད་བ། ཅིག་སེམས་ལ་མ་བདེ་བ། ད་དེ་སེམས་ངལ་ཟེར་དེ་སྤྱིར་བཏང་གི་ཁོ་ཡོང་ས་གི་ད་སེམས་ངལ་ཡོང་ས་གི་རྩ་བ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནི་ད་ཅིག་ཕྱི་དངོས་པོ་ཐོག་ལ་ཅིག་ཤུགས་ཆེན་པོ་ཅིག་ཡོང་དུས་ད་རྐྱེན་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བྱས་ཙང་དེ་ཡོང་དུས་ནུབ་ཕྱོགས་དངོས་པོ་ཕྱི་དངོས་པོ་ཡར་རྒྱས་ག་ཚད་འགྲོ་བ་ཡིན་ན་དེ་ལ་རྐྱེན་པས་ཨ་ནི་ཅིག་ཁོ་ད་སོ་སོ་གི་གྲ་མ་འགྲིག་པ་དེ་ཚོ་ད་མང་དུ་མང་དུ་འགྲོ། འོ་དེ་ཡོང་དུས་ཙམ་པ་དཔེར་ན་རྒྱུ་ནོར་ཞེ་པོ་བྱུང་བ་ཡིན་ན་དེ་ད་ཡང་ཅིག་བརླག་ཡས་ཀྱི་དོགས་པ་ཡང་འགྲན་སེམས་ཅིག་དཔེ་ད་ང་ལས་གཞན་ཅིག་ཕྱུག་པ་ཆགས་ཀྱི་ཡོད་པ་དང་དེ་ནས་ཀྱི་རྐྱེན་གྱིས་ད་ཅིག་སེམས་ངལ་དེ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སེམས་ངལ་དེ་ཡོང་དུས་ཙམ་པ་ག་རེ་ད་སེམས་ངལ་ཡོང་ཡ་དེ་ད་རྩ་བའི་དེ་ཚན་རིག་གི་ཐོག་ནས་བཤད་པ་ཡིན་ན། ཨ་ལས་ཅིག་སོ་སོ་སྲོག་ལ་ཉེན་ཁ་བྱུང་བ་ཡིན་ན། ཕར་ཉེན་ཁ་དེ་མེད་པ་བཟོ་དགོས་རེད་བ། དཔེར་ན་ཤིང་ནགས་དེ་པར་འགྲོ་ཡོང་དུས་ཙམ་པ་སྟག་སོར་ཅིག་ཅིག་གིས་བསྡད་ཡོང་བ་ཡིན་ན་ཁོ་ད་དུ་ཟ་ག་སེ་བསྡད་བསྡད་ཡོང་མ་རེད་བ། ཡང་ན་ནི་འཛིང་དགོས་རེད། ཡང་ན་ནི་ཕར་བྲོས་འགྲོ་དགོས་རེད། བྱས་ཙང་འདི་བྱེད་པ་ལ་གཟུགས་པོ་ལ་ནུས་པ་ཅིག་སླེབས་དགོས་རེད་བ། ཁོ་བྱས་ཙང་འདི་སླེབས་དེ། ད་ལྟ་དེ་སི་ཊེ་རེ་སི་ཟེར་དེ། ཨ་ལས་ཅིག་ལུས་ངལ་དང་སེམས་ངལ་གཉིས་ཀའི་ཐོག་ལ་འདུག་སེ་བྱས་དུས་ཙམ་པ། དེ་རྩ་བའི་ཅིག་སོ་སོ་ལ་ཉེན་ཁ་དང་ཅིག་སླེབས་ཡོང་དུས་ཙམ་པ་ད་སོ་སོ་ཅིག་སྐྱོབ་དགོས་རེད་བ། སྐྱོབ་ཡ་ལ་ཨ་ནི་གཟུགས་པོ་ནང་ལ་ད་ནུས་པ་ཅིག་བསྐྲུན་དགོས་ཀྱི་རེད། བྱས་ཙང་བསྐྲུན་ཡ་དེ་ཁོ་ཉེན་ཁ་དེ་མཐོང་ཡོང་དུས་ཙམ་པ་ད་ལྟ་སི་ཊེ་རེ་སི་སི་ཊེམ་ཟེར་ཡ་དེ་དེ་རེད། བྱས་ཙང་འདི་དེ་སླེབས་ཡོང་དུས་ཙམ་པ་དཔེར་ན་དེ་སྔ་ཡིན་ན་ཉེན་ཁ་དེ་ད་ཁོ་ཅིག་ཁོ་དཔེར་ན་གཅན་གཟན་ལ་སོགས་པ་དང་ད་དེ་ཚོ་ནས་ཅིག་དང་ཡང་དགྲ་ཡིན་ན་དགྲ་ཅིག་སོ་སོའི་ནང་ལོགས་ནས་མ་ཡིན་པ་དེ་མང་ཆེ་བ་ད་ཕྱི་ལོགས་ནས་འདུག་ཡོང་བསྡད་ཡོང་ཚེ་ད་ཞེ་དྲག་ཞེ་དྲག་གི་འཕྲད་ཀྱི་ཉེན་ཁ་ད་དཔེ་ད་ཉིན་རེ་ཉིན་རེ་ལ་འཕྲད་ཉེན་ཁ་ཞེ་དྲག་མེད་རེད་བ། བྱས་ཙང་དེ་རིང་ཁ་སང་དགྲ་དེ་སེམས་ཐོག་ནས་བཟོས་ཡོང་གི་རེད། ད་ཁོ་སོ་སོའི་གི་ཅིག་ལས་རོགས་ཡིན་ན་རེད། འགྲན་སེམས་བྱེད་ས་ད་ཕར་ཕྱོགས་ཁྱིམ་མཚེས་ཡིན་ན་རེད། འོ་དེ་ཚོའི་ཐོག་ནས་ད་སླེབས་ཡོང་དུས་ཙམ་པ་དེ་ནས་གི་ཅིག་སེམས་ངལ་ཡོང་ཡ་དེ་ད་ཁོ་སོ་སོ་དང་འགྲན་བསྡུར་བྱེད་ས་གི་མི་དེ་ཅིག་བསད་བྱས་དུ་བྱས་ན་མ་གཏོགས་མེད་པ་བཟོ་ཡ་ཅིག་ཡོད་མ་རེད་བ། དེ་ལས་སླ་པོ་ཅིག་བྱས་ཙང་འདི་ཡོང་དུས་ཙམ་པ་དཀའ་ངལ་དེ་ཁོ་ག་དུས་ཡིན་ན་སེམས་ཀྱི་སེམས་ངལ་དེ་དཔེ་ཁོ་ཅིག་ཉིན་མཚན་མེད་པ་བསྡད་བསྡད་མཁན་བཟོ་འདྲ་ཅིག་འདི་སླེབས་དུས་ཙམ་པ་ད་སེམས་ངལ་དེ་སླེབས་ཡོང་དུས་ཙམ་པ་ངས་ད་གིན་ཞུས་པ་ནང་བཞིན་རེད། སེམས་ངལ་ཡོང་ཡ་དེ་ད་ཁོ་ཅིག་མང་པོ་ཅིག་ཁོ་ཕར་སྒྲོ་བཏགས་ནས་ད་ཅིག་ཕར་ཕྱོགས་སོ་སོ་ཁྱིམ་མཚེས་ཡིན་ན་རེད། ཨ་ནི་དེ་ལས་རོགས་ཡིན་ན་རེད། ད་དེ་ལས་བྱེད་ཨ་ནི་མི་གཞན་པ་ད་སོ་སོ་དང་ལྟ་བ་མ་མཐུན་པ་དེ་ཚོ་ཡིན་ན་རེད། ད་ཕར་ཅིག་ཕར་ཁོ་སྡུག་ཅག་ཡིན་པ་དང་དེ་འདྲ་ཅིག་མཐོང་ཡོང་དུས་ད་ང་ཚོ་གི་ཀླད་པའི་ཐོག་ནས་དུ་བརྡ་སྤྲད་ཡ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། འདི་ཕ་གི་དེ་ཉེན་ཁ་ཅིག་སོ་སོ་ལ་ཉེན་ཁ་ཅིག་ཡིན་པ་ཅིག་སླེབས་ཡོང་དུས་ཙམ་པ་ད་དེ་ཅིག་ཁྲག་གི་བརྒྱུད་ནས་རྫས་མང་པོ་ཅིག་ད་ང་ཚོས་དཔེར་ན་སི་ཊེ་རེ་སི་ཧོར་མོན་ཟེར་གྱི་ཡོད་རེད། ཀོར་ཊི་སོལ་ཟེར་ནས། ད་དེ་ཀོར་ཊི་སོལ་དེ་ཚོ་ལ་བོད་སྐད་ནང་ལ་ཐ་སྙད་བེད་སྤྱོད་བཟོས་ཡོད་ཀྱི་མ་རེད། ང་ཚོ་ད་ཚན་རིག་གི་བརྡ་ཆད་མང་པོ་ཅིག་ཏུ་གནང་གི་ཡོད་རེད་དེ། རྫས་ཀྱི་རིགས་མང་པོ་ཅིག་ཐ་སྙད་རང་ཆ་བཞག་གི་ཡོད་རེད་ལ། ཀོར་ཊི་སོལ་ཟེར་དེ་ཕལ་ཆེར་ཐ་སྙད་བསྒྱུར་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ན་དེ་ཁྲག་ལམ་བརྒྱུད་ནས་ཡོང་གི་ཡོད་རེད། ད་དེ་རྫས་ཀྱི་རིགས་དེ་རེད། འོ་དེ་ཁྲག་ལ་སླེབས་ཡོང་དུས་ཙམ་པ་ཤུགས་སྐྱེ་ཡོང་ཡ། ད་ཨ་ནི་ཅིག་ཁྲག་ཡིན་ན་ཁྲག་དེ་ཡན་ལག་དེ་ཚོ་ལ་ཁྱབ་ཡ་དང་། ཨ་ནི་ཅིག་སོ་སོ་རྒྱུག་ཐུབ་ཡ་དང་། ཡང་ན་ཕར་གཞུ་ཐུབ་ཡ་དང་། དེ་ཚོ་རྒྱུག་གཟུགས་པོ་འགུལ་སྐྱོད་དང་དེ་ཚོ་ཅིག་བྱེད་ཐུབ་ཡ་དེ་དེ་གི་ཡོང་གི་རེད། བྱས་ཙང་དཔེར་ན་ཁོང་ཁྲོ་ཟ་ཡོང་དུས་ཙམ་པ་ལམ་སང་ཅིག་ལག་པ་དེ་ཚོ་བརྐྱང་ཅིག་བརྐྱང་ཤོར་ཡ་དང་དེ་ཚོ་ཡོང་གི་འདུག་ཡིན་དཔེར་ན་འཇིགས་སྣང་དང་དེ་ཚོ་སླེབས་ཡོང་དུས་ཙམ་པ་ལམ་སང་བྲོས་བྲོས་བྲོས་དགོས་ཡ་དང་དེ་ཚོ་ཡོང་གི་འདུག་བྱས་ཙང་དེ་རིགས་དེ་ད་ལྟ་ཚན་རིག་གི་ཐོག་ནས་དུ་བྱས་ཡོང་དུས་ཙམ་པ། འདི་ནས་ཉེན་ཁ་ཅིག་མཐོང་ཡོང་དུས་ཙམ་པ། ད་ལྟ་དེ་ད་སེམས་ངལ་མ་ལག་ཅིག་ཡོད་རེད་བ། སེམས་ངལ་གྱི་ད་ང་ཚོའི་གཟུགས་པོ་ནང་ལ་ད་སེམས་ངལ་ མ་ལག་ཟེར་དུས་ཙམ་པ་ད་སེམས་ངལ་ཅིག་བསྐྲུན་ཐུབ་ཡས་ཀྱི་མ་ལག་གི་རིམ་པ་དེ་འདི་ཐོག་ནས་ཨ་ནི་ཁྲག་གི་བརྒྱུད་ནས་རྫས་དེ་ཕར་སླེབས་ཡོང་གི་རེད། ད་ལྟ་ཀླད་པའི་ཐོག་ནས་ཀླད་པ་ལ་ཆ་ཤས་ཁ་ཤས་ཤིག་ཡོད་རེད། དེ་ཚོའི་ནང་ནས་རྫས་དེ་རྫས་རིགས་ཅིག་བསྐྲུན། དེ་ནས་ཡང་ཅིག་མར་སླེབས་ནས་ཡང་ཅིག་ཨེ་ཌི་རེ་ནེ་ལིན་ཟེར་ནས་ཡང་གཟུགས་པོ་ནང་གི་ཆ་ཤས་གཞན་པ་ཞིག་ཡོད། འདི་ནང་ལ་དེ་སླེབས་ཡོང་དུས་ཨ་ནི་ཁོ་དེ་གི་རྫས་དེ་བསྐྲུན། འདི་ཁྲག་གི་བརྒྱུད་ནས་སླེབས་དུས་ཨ་ནི་ནུས་པ་ཅིག་ཕེབས། དེ་ནས་འདི་མ་ཡིན་པ་ཡང་འདི་ལ་གཉན་ཚད་ཟེར་ནས་ཅིག་བསྒྱུར་བཏང་འདུག་ཨ། གཉན་ཚད་ཟེར་ཡ་དེ་ད་ལྟ་དེ་ང་ཚོ་གི་གཟུགས་པོ་ནང་ལ་ཡང་ནད་འགོག་མ་ལག་ཟེར་ཅིག་ཡོད་རེད། ནད་འགོག་མ་ལག་ཟེར་དུས་ཙམ་པ་དཔེར་ན་ང་ཚོ་ནད་འབུ་སུ་རུ་ཅིག་གཟུགས་པོ་ནང་ལ་སླེབས་པ་ཡིན་ན་ད། ང་གཟུགས་པོ་ནང་གི་ནད་འགོག་མ་ལག་དེ་གིས་ནད་འབུ་དེ་ད་མང་པོ་ཅིག་མེད་པ་བཟོ་ཐུབ་ཀྱི་རེད། དཔེར་ན་ང་ཚོ་དེ་ཅིག་དེ་ཚེར་མ་སུ་རུ་ཅིག་ཟུག་པ་ཡིན་ན་རེད། དུ་བྱེད་དུས་རྨ་ཅིག་བཟོ་ཡོང་དུས་ཙམ་པ་དེ་ལ་ད་ཁོ་ཕྱི་ལོགས་ཀྱི་འབུ་སྲིན་ཕྲ་མོ་དེ་འདྲ་མང་པོ་ཅིག་ཡོད་རེད་པ། འདི་ཚོ་དེ་ལམ་སང་ཁོ་དེ་ཅིག་རྨ་བཟོ་ས་དེ་ལ་དེ་སླེབས་ཡོང་དུས་ཙམ་པ་ཨ་ནི་ཉེན་ཁ་ལྟ་ཡ་དང་དེ་འདྲ་ཁོ་དེ་ནས་དེ་རྐྱེན་བྱས་ནས་ཨ་ནི་དེ་བས་དེ་གཟུགས་པོ་མེད་པ་བཟོ་ཡ་དེ་འདྲ་མང་པོ་སླེབས་ཡོང་དུས་ད་དེ་ལ་ལམ་སང་ཁོ་ནད་འགོག་མ་ལག་ཐོག་ནས་ཡང་ད་ལྟ་རྫས་འདྲ་མི་འདྲ་བསྐྲུན་ཡ་ཡོད་རེད་ལ། འབུ་སྲིན་གྱི་རིགས་དེ། འདི་ནང་ལ་གཅིག་དེ་ག་རེ་ཟེར་དགོས་རེད་ཟེར་དུས་དེ། རྫས་གཅིག་དེ་ལ་འདི་ནང་ལ་ད་ཐ་སྙད་IL-6་ཟེར་ནས་ཨིན་ཊར་ལུ་ཀིན་ད་དེ་ལ་ཕལ་ཆེར་ཐ་སྙད་ག་རེ་བཏགས་དེ་བོད་སྐད་ནང་ལ་ཐ་སྙད་ཡོད་ན་མེད་ན་ཕལ་ཆེར་གཏན་འབེབས་ཡོད་ཀྱི་མ་རེད། ད་ལྟ་IL-6་ཟེར་ནས་རྫས་གཅིག་ཁོ་ནད་འགོག་མ་ལག་རང་གི་རྫས་གཅིག་བསྐྲུན། འོ་དེ་ལམ་སང་ད་དེ་ང་ཚོ་བསམ་བློ་བཏང་ནས་མ་རེད། ད་རྫས་ཁོ་གཅིག་རང་ཤེས་སུ་ནད་འགོག་མ་ལག་ཡོད་པ་སོང་ཙང་། དཔེར་ན་ཚེར་མ་གཅིག་གིས་རྨ་བཟོས་པ་ཡིན་ན་རེད། འབུ་གཅིག་གིས་སོ་བརྒྱབ་ནས་ཡིན་པ་ཡིན་ན་རེད། ཡང་གྲི་བཅད་ནས་ཅིག་མར་བརྡབས་ནས་ཡིན་ན་ད་ཅིག་རྨ་གཅིག་བཟོས་ཡོང་དུས་ཙམ་པ། ཕྱི་ལོགས་འབུ་སྲིན་འདྲ་མི་འདྲ་ད་ང་ཚོ་གི་མིག་གིས་མཐོང་མ་ཐུབ་པའི་འབུ་སྲིན་ཕྲ་མོ་མང་པོ་ཅིག་ཡོད་རེད། ད་དེ་ཚོ་སླེབས་པ་ཡིན་ན་ད་ཁོ་ན་ཚ་ཅིག་བཟོས་ཡོང་དུས། ནད་འགོག་མ་ལག་དེའི་ཐོག་ནས་ད་ལྟ་རྫས་དེ་ལམ་སང་བསྐྲུན་བྱས་དེ་སླེབས་བྱས། དེ་འབུ་སྲིན་དེ་ཚོ་སླེབས་པ་ཡིན་ན་ལམ་སང་བཏུམ་བཞག་དགོས་རེད་དེ། ད་ང་ཚོ་ཁོ་མིག་ཅེས་འཇམ་པས་མཐོང་གི་མ་རེད་དེ། ཆ་ཤས་ནང་ལ་གཟིགས་པ་ཡིན་ན་འདི་མཐོང་གི་རེད། དེ་ཡོང་ཡ་དེ་རྟགས་དེ་ག་རེ་བྱེད་དུས་ཙམ་པ་དཔེར་ན་དེ་སྐྲངས་ཡོང་གི་འདུག་ཨ། ཁོ་དམར་མོ་ཆགས་སྐྲངས། འོ་དེ་སླེབས་ཡ་དེ་ད་ལྟ་དེ་རྫས་དེ་སླེབས་བྱས། ད་ལྟ་འབུ་སྲིན་གྱི་རིགས་དེ་ཕར་བཏུམ་བྱས་ད་ཁོ་མེད་པ་བཟོ་དགོས་པ་རེད་དེ་གི། བྱས་ཙང་འདི་ཡིན་དུས་ད་ལྟ་གཉན་ཚད་ཟེར་དུས་ད་ལྟ་ད་ཁོ་དེ་ཨིན་ཇི་ནང་ལ་ཨིན་ཕི་ལེ་མེ་ཤན་ཟེར། ཨིན་ཕི་ལེ་མེ་ཤན་ཟེར་དུས་ད་སྐྲངས་ཡག་གི་རེད། དེ་རེད། ད་ཁོ་ད་ཅིག་འོ་དེ་རྩ་བའི་ཁོ་ཉེན་ཁ་དངོས་སུ་བྱུང་དུས་ཙམ་པ་འགོག་ཡ་ཅིག་རེད་པ། དཔེར་ན་རྨ་བཟོས་པ་ཡིན་ན་ད་ཅིག་ཉེན་ཁ་དངོས་སུ་བྱུང་དུས་འགོག་ཡ་གི་རིགས་ཡིན་པ་གང་ཤེས་ལ། ཉེན་ཁ་དངོས་སུ་མེད་ནས་ཉེན་ཁ་ལ་བརྩིས་ནས་སྒྲོ་བཏགས་ནས། ད་འདི་གི་ཞུ་བ་ནང་བཞིན་རེད། སོ་སོ་གི་ཅིག་འགྲན་བསྡུར་བྱེད་ས་གི་མི་དེ་ད་སོ་སོ་རང་གི་དཔེར་ན་སོ་སོ་གི་དཔོན་པོ་ཡིན་ན་རེད། ཡང་སོ་སོ་གི་ཁྱིམ་ཚང་ནང་གི་མི་ཅིག་ཡིན་ན་རེད། ཅིག་ཕྱག་ལས་གནང་ས་ལས་བྱེད་ཁོ་ལས་རོགས་ཡིན་ན་རེད། ད་དེ་ཚོ་ལ་ད་ཅིག་སོ་སོ་གི་དཔེ་ཅིག་སྡུག་ཅག་ཤོས་ཤིག་ཏུ་ཚོར་སྣང་བྱུང་བ་ཡིན་ན། ཀླད་པའི་ཁོ་ད་ཚན་རིག་གི་ཐོག་ནས་བྱས་ཡོང་དུས་ཙམ་པ་ཀླད་པའི་ངོས་འཛིན་བྱེད་ཡ་དེ་སོ་སོ་མེད་པ་བཟོ་མཁན་གྱི་ཉེན་ཁ་དེ་ཡོད་པ། ད་དཔེར་ན་སྦྲུལ་བཟོ་འདྲ་དང་སྟག་བཟོ་འདྲ་དང་ད་འོ་དེ་ནས་ཅིག་གི་ད་ནད་འགོག་མ་ལག་དེ་གི་དེ་ལམ་སང་དུ་ད་ག་ནང་བཞིན་ཁོ་རྫས་དེ་ཕར་མང་པོ་ཅིག་བསྐྲུན་ཡོང་གི་རེད། དེ་ལ་རྫས་དེ་མང་པོ་བསྐྲུན་ཡོང་དུས་ཙམ་པ་ད་ང་ཚོས་ཀྱི་དེ་དུས་རྒྱུན་དུ་ནས་པད་ཁོ་ཅིག་སོ་སོའི་གི་ལས་རོགས་དེ་ཚོ་ལ་སྣང་བ་མ་འགྲོ། ཨ་ནི་པད་རླུང་ལངས། ཨ་ནི་ཅིག་འཁོན་འཛིན་བྱེད་དུ་བྱས་ཡོང་དུས་ཙམ་པ་གཟུགས་པོ་ནང་ལ་ད་དེ་གཉན་ཚད་བསྐྲུན་ཡག་གི་རྫས་དེ་ད་ཁོ་པད་མུ་མཐུད་ནས་ཁོ་འགྲུབ་བསྡད་ཡོད་རེད། བྱས་ཙང་འདི་ཡོང་དུས་ད་ལྟ་དེ་གཉན་ཚད་དེ་ཤུགས་ཆེ་རུ་ཆེ་རུ་ཕྱིན། འོ་འདུག་འགྲོ་ཡ་ཅིག་དེ་སླེབས་ཡོང་དུས་ཙམ་པ་ད་འདི་གཉིས་ཀྱི་ཐོག་ནས་ནི་དེ་གཅིག་ལུས་དང་སེམས་གཉིས་ཀ་ལ་སྐྱོན་ཅིག་རྒྱག་ཡོང་གི་རེད། བྱས་ཏེ་ལུས་ལ་ག་ལེ་སྐྱོན་རྒྱག་དགོས་ཡ་རེད་ཟེར་དུས་ཙམ་པ་དཔེར་ན་ང་ཚོ་མོ་ཊ་བཟོ་འདྲ་ཅིག་ཡིན་པ་ཡིན་ན་ཕར་ཅིག་ཕར་བཏང་སྤར་བྱས་པ་མེ་དེ་སྤར་དྲུག་དེ་ནས་ཅིག་མ་བཏང་ཅིག་འདུག་ཀ་ད་ག་རང་ས་ཆ་གཅིག་ལ་བཞག་བཞག་པ་ཡིན་ན་ད་ལྟ་འཕྲུལ་འཁོར་དེ་ཟད་འགྲོ་གི་རེད་བ། ཁོ་ཕར་བཏང་ཅིག་མ་འགྲོ་དུས། འོ་ད་ག་ནང་བཞིན་གཟུགས་པོ་ནང་ལོགས་ལ་ཡང་རྫས་དེ་ཚོ་དེ་མང་དུ་ཕྱིན། དེ་སླེབས་དུས་ཙམ་པ་གཟུགས་པོ་དེ་ནང་ལོགས་ནས་ཟད་ཡོང་གི་རེད། བྱས་ཙང་འདི་གི་རྐྱེན་བྱས་ནས་ཨ་ནི་ཅིག་ན་ཚ་མང་པོ་ཅིག་བསྐྲུན་ཡ་དེ། དཔེར་ན་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལ་ད་ན་ཚ་ཤུགས་ཆེ་བ་ཡོང་བསྡད་ས་དེ་དཔེར་ན་སྙིང་གི་ན་ཚ་རེད། ཡང་གཅིན་སྙི་ན་ཚ་བྱས་ནས་ཡོང་གི་འདུག་ང་ཚོ་ད་དེ་ང་ཚོ་ནང་ལ་མང་པོ་ཅིག་སླེབས་བསྡད་ཀྱི་འདུག་གཅིན་སྙི་ན་ཚ་དེ་རེད། ཨ་ནི་ཡང་ཅིག་དེ་ང་ཚོ་རིག་པ་དང་དྲན་པ་ཉམས་ཡ་གི་ན་ཚ་ཨལ་ཚའེ་མར་ཟེར་ནས་ད་དེ་ཤུགས་ཆེན་པོ་ཞེ་པོ་རེད། དེ་དུ་བ་ལ་ཞེ་དྲག་ཤུགས་ཆེན་པོ་ཡོད་ན་ག་འདྲ་ཡོད་ན། ཨལ་ཚའེ་མར་ཟེར་ནས་ཅིག་དྲན་པ་ཉམས་ཡོང་ཡ་ཅིག་ད་རྒན་འཁོགས་ཆགས་དུས་ད་ཁོ་ཅིག་ཡོང་སྲིད་པ་ཅིག་རེད་བ། མང་པོ་ཅིག་ལ། དཔེར་ན་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་ལོ་30་དུ་བ་ནས་རིགས་གཅིག་ལ་ད་ལྟ་དེ་རྫས་དེ་གཟུགས་པོ་ནང་གི་སེམས་ངན་གྱི་རྫས་དེ་དང་འབྲེལ་བའི་རྫས་དེ་ཤུགས་ཆེ་དྲགས། འོ་དེ་གི་རྐྱེན་གྱིས་ཨ་ནི་རྐྱེན་བྱས་ནས་ཅིག་པད་དབང་པོ་ཁ་ཅིག་དྲན་པ་ཚུགས་མ་ཐུབ་བྱས། དེ་ནས་ག་ལེ་ག་ལེ་བྱས་ནས་སོ་སོ་གི་ཨ་ནི་ནང་མི་ངོ་མ་ཤེས་པ་བྱས། འོ་དེ་བྱས་ནས་ཤུགས་ཆེན་པོ་ཡོང་གི་ཡོད་རེད་ད་ལ། ད་དེ་རྗེས་ད་ལྟ་རིག་པ་ཤོར་རྒྱུ་ཟེར་དེ་དེ་རེད། ཨ་ནི་ཅན་དེ་འབྲས་ནད་ཟེར་དེ་འདི་ཀན་སར་དེ་རེད་བ་ལ། དེ་ཀན་སར་གྱི་ན་ཚ་དང་དེ་ཚོ་མང་པོ་ཅིག་སླེབས་བསྡད་ཡོད་རེད། ད་དེ་གཟུགས་པོའི་ཐོག་ནས་བྱུང་བསྡད་རེད། སེམས་ཐོག་ནས་བྱུང་བསྡད་དེ་ཡི་མུག་གི་ན་ཚ། ད་དེ་ཡི་མུག་ཟེར་དེ་ད་ཌི་པི་རེ་ཤན། ཨིན་ཇི་ནང་ལ་བྱེད་དུས་ཌི་པི་རེ་ཤན་ཟེར་གི་ཡོད་རེད། ད་ག་ནང་བཞིན་ཨ་ནི་ཨེན་ཛའི་ཊི་ཟེར་ནས་ད་ཁོ་ཅིག་དངངས་སྐྲག་དང་དངངས་འཚབ་བྱེད་ཡ་གི་ན་ཚ་ཅིག་ད་དེ་ཚོ་རིགས་དེ། རྒྱ་གར་ནང་ལ་ད་གི་གྲོང་ཁྱེར་ཆེ་ནང་ལ་ད་མང་པོ་ཅིག་ཡོང་བསྡད་ཡོད་རེད་ལ། ད་ནུབ་ཕྱོགས་ལ་ཆ་བཞག་པ་ན་ཧ་ཅང་གི་ཤུགས་ཆེན་པོ་རེད་དེ། པད་དཀའ་ངལ་ཞེ་དྲག་ཡོང་བ་རེད་དེ། ད་དེ་ངས་དེ་ཞུ་གི་ཁ་ཤས་དེ་ཆེན་པོ་ཞུ་ཡ་ཡོད། བྱས་ཙང་དེ་ཡིན་དུས་ཡི་མུག་གི་ན་ཚ་རེད། ད་ག་ནང་བཞིན་ཅིག་གཟུགས་པོ་ནང་གི་སྙིང་དང་ཨ་ནི་གཅིན་སྙི་ལ་འབྲས་ནད་ལ་སོགས་པ་རེད། ད་དེ་ཚོ་རིགས་དེ་ཡོང་དུས་དཔེར་ན་ཡི་མུག་གི་ན་ཚ་དེ་པད་ཡིད་ཞུམ་ནས་པད་མུག་བྱེད་པད་རྩ་ནས་ཅིག་ལས་ཀ་བྱེད་འདོད་མེད་པ་བྱེད། མི་ཚེ་ནང་ལ་ཨ་ནི་ཅིག་སེམས་དེ་དགའ་བདེའི་ཚོར་སྣང་དེ་ཅི་ཡང་མེད་པ་བྱེད་འདུག་དེ་དཔེར་ན་ཕ་མ་ལྟ་བུ་ཆ་ཨ་མ་ལྟ་བུ་ཆ་བཞག་ན་སྤུ་གུ་གཅིག་གཉིས་ཀྱི་ཨ་མ་ལྟ་བུ་ཆ་བཞག་ན་སྤུ་གུ་ལ་ཅིག་ཁོ་ཅིག་ལྟ་རྟོག་བྱེད་མ་ཐུབ་མཁན། ལས་ཀ་ད་ནུབ་ཕྱོགས་དེ་ལ་ཧ་ལམ་ལས་ཀ་མ་བྱས་ན་ད་ཁོ་ཅིག་མགོ་ཐོན་མེད་པ་བཟོ་འདྲ་ཆགས་བསྡད་ཡོད་རེད། མང་པོ་ཅིག་ལས་ཀ་དེ་ཨ་ནི་ཅིག་ཏག་ཏག་ཅིག་མ་བྱུང་། ཨ་ནི་རིམ་པས་རིམ་པས་ལས་ཀ་དེ་འགྲོ་མ་ཐུབ་འདུག་བྱེད་དུས་ཙམ་པ་རྦད་ཁོ་མི་ཚེ་ད་སོ་སོ་དཀའ་ངལ་ཡོང་བ་རེད་དེ། སོ་སོ་གིས་ཨ་ནི་ཅིག་བདག་པོ་རྒྱབ་དགོས་ས་གི་ཅིག་བུ་ཕྲུག་རེད་དེ་རེད། ད་ག་ནང་བཞིན་ཨ་ནི་ཅིག་དེ་ནང་མི་གཞན་པ་རེད། ད་དེ་ཚོ་ཚང་མ་ལ་དཀའ་ངལ་མང་པོ་ཅིག་བཟོས་ཅིག་ཞེ་པོ་དཀའ་ངལ་ཆེན་པོ་ཡོང་གི་ཡོད་རེད་ལ། ཌི་པི་རེ་ཤན་ཟེར་དེ་ཧ་ལས་པའི་ན་ཚ་ཤུགས་ཆེན་པོ་རེད་དེ། ཨ་རི་གཅིག་པོ་ནང་ལ། ཨ་རི་གཅིག་པོ་ལ་ཆ་བཞག་པ་ཡིན་ན། དེ་རིང་ཁ་སང་ད་ཕལ་ཆེར་འདི་ལས་ཆེ་ཡ་ཡོད་ཀྱི། ད་2001་ནང་ལ་ད་ལྟ་ཨ་རི་གི་རྒྱལ་ཡོངས་ཀྱི་ད་ལྟ་དེ་ཉམས་དེ་ཅིག་གི་སེམས་ཀྱི་ན་ཚ་ཉམས་ཞིབ་བྱེད་མཁན་གྱི་སྡེ་ཚན་གཅིག་གི་འགན་འཛིན་གྱིས་གསུང་ཡ་ལ། ཨ་རི་གཅིག་པོ་ལ་ལོ་གཅིག་གི་ནང་ལ་ཅིག་སོ་སོ་རང་ཤི་རྒྱབ་མཁན་དེ་ཅིག་ད་ལྟ་མང་པོ་ཡོང་གི་རེད་བ། ཡི་མུག་གི་ན་ཚ་དེ་གི་རྐྱེན་བྱས་ནས་རང་ཤི་རྒྱབ་མཁན་31000་ལྷག་ཙམ་ཡོང་གི་རེད། ལོ་གཅིག་གི་ནང་ལ། ད་ག་རེ་ག་བ་སླེབས་སོང་། ཕྱོགས་གཅིག་ནས་དངོས་པོ་ཡར་རྒྱས་ཞེ་པོ་འགྲོ་བསྡད་པ་བྱས། ཕྱོགས་གཅིག་ནས་ཨ་ལེ་ཁོ་ཕེད་ཁོ་ཅིག་སོ་སོ་མི་ཚེ་གི་ཅིག་མདུན་ལམ་ཕེད་བརླག་བྱས་དེ་ཁོ་ཡི་མུག་གི་ན་ཚ་དེ་གི་ཨ་ལེ་རང་ཤི་རྒྱབ་དགོས་ཡ་དེ་ནས་31000་ལྷག་ད་2001་ལ་རེད། ད་དེ་ད་2017་ལས་དེ་ཕལ་ཆེར་དེ་ག་ལ་ཧ་འགའ་ཤས་མང་དུ་འགྲོ་ཡ་རེད་ལ། བྱས་ཙང་འདི་ཡིན་དུས་འདི་ཚོ་དཀའ་ངལ་ཆེན་པོ་རེད་ནུབ་ཕྱོགས་ལ། བྱས་ཙང་འདི་ཡིན་དུས་སེམས་མ་བདེ་བ་དེ་གིས་ཨ་ནི་ན་ཚ་གཞན་པ་དེ་སླེབས་ཡོང་གི་རེད་བ། ཁོ་ད་སྙིང་གི་ན་ཚ་དང་གཅིན་སྙི་དང་འདི་ཚོའི་ཁོ་གཅིག་སླེབས་ཡོང་གི་རེད། ད་ག་ནང་བཞིན་ཁོ་ཡང་འདི་ཁོ་འདི་ད་ལྟ་སེམས་ངལ་དང་འདི་གི་རྐྱེན་བྱས་ནས་རྫས་འདི་ཚོ་མང་དྲགས་དུས་ཙམ་པ། འདི་སྙིང་དང་འདི་ནས་ཀྱི་ན་ཚ་སླེབས་པ་ཡིན་ན་འདི་གི་རྐྱེན་གྱིས་ཡང་ཁོ་སེམས་པ་མ་བདེ་བ་བྱུང་བྱས་ཡང་ཡི་མུག་གི་ན་ཚ་དང་འདི་ཚོའི་སླེབས་ཡོང་གི་རེད། བྱས་ཙང་གང་ལྟར་ལུས་སེམས་གཉིས་ཀ་མ་སྐྱིད་པ་བཟོ་ཡ་དེ་རྩ་བ་ཐུག་ཅིག་ཐུག་ས་དེ་ག་བ་ཐུག་ཡོང་དུས་ཙམ་པ། ད་ལྟ་འདི་ཕྱོགས་གཅིག་ནས་བཤད་པ་ཡིན་ན་སེམས་ངལ་དེ་རེད། སེམས་ངལ་ཟེར་ཡ་དེ་ད་རྫས་དེ་ཚོ་དེ་ཁོ་ད་ལྟ་དེ་སེམས་ངལ་མ་ལག་གི་ཐོག་ནས་གཟུགས་པོ་ནང་གི་རྫས་ཀོར་ཊི་སོལ་དེ་ཚོ་ཡོང་ཡ་དེ་རེད། ཨ་ནི་གཉན་ཚད་དེ་ག་འདྲ་དེ་སྐྲངས་ཡ་གི་རྫས་དེ་མང་དུ་འགྲོ་ཡ་དེ་རེད། དེ་ཙང་འདི་ཚོའི་གི་རྐྱེན་བྱས་ནས་འདི་མང་དུ་ཕྱིན། ཨ་ནི་འདི་ནས་ཀྱི་ན་ཚ་མང་པོ་ཞིག་སླེབས་ཡོང་དུས་ད་དཀའ་ངལ་གཙོ་བོ་དེ་འདི་རྙོག་དྲ་གཙོ་བོ་དེ་སེམས་ཀྱིས་བཟོས་བཞག་རྒྱུ་རེད་དོ། རེད་བ་ལ། ད་དཀའ་ངལ་དངོས་སུ་ཡོད་པ་ཡིན་ན་ད་དེ་ཁོ་རྫས་དེ་བསྐྲུན་དགོས་ཀྱི་རེད་དེ། སྒྲོ་བཏགས་ནས་ད་རྦད་དེ་སོ་སོ་ལ་ཅིག་ཉེན་ཁ་ཅིག་བརྩི་ཡས་ཀྱི་ད་ང་ཚོ་སོ་སོ་ཉེ་འཁོར་གྱི་མི་དེ་ཚོ་ལ་ཉེན་ཁ་བརྩི་ཡོང་དུས་ཙམ་པ་ད་དེ་སེམས་ཀྱི་སྒྲོ་བཏགས་ནས་བཟོས་བཞག་རྒྱུ་རེད་བ། བྱས་ཙང་འདི་ཡིན་དུས་དཀའ་ངལ་དེ་སེམས་ཐོག་ནས་སེལ་ཐུབ་ཀྱི་ཡོད་མེད། སེམས་ཐོག་ནས་སེལ་བ་ལ་ད་དེ་གི་བཅོས་ཐབས་དེ་སེམས་ཐོག་ནས་ཅིག་བཅོས་ཡས་ཀྱི་ཐབས་ལམ་དེ་ག་རེ་ཡིན་མིན་ད་དེ་བཙལ་དགོས་པ་རེད། བྱས་ཙང་དེ་ཡིན་དུས་ད་སྒོམ་སྒྲུབ་ཀྱི་ཅིག་ཉམས་ལེན་འདི་ནས་ཅིག་གི་ཐོག་ནས་དུ་བྱེད་ཐུབ་ས་རེད་བས་སུ་ལྟ་ཡོང་དུས་ཙམ་པ་ད་ང་ཚོས་ཀྱི་ཨེ་མོ་རི་ལ་ག་རེ་བྱས་པ་རེད་ཟེར་དུས། སྙིང་རྗེ་སྒོམ་སྒྲུབ། ད་བྱམས་བརྩེ་སྒོམ་སྒྲུབ་ཟེར་ན་ད་སྙིང་རྗེ་སྒོམ་སྒྲུབ་ཟེར་ན། ད་བྱམས་པ་དང་སྙིང་རྗེ་གཅིག་གི་སྦྱོང་བརྡར་ཅིག་སྤྲད་པ་ཡིན་ན། དེ་གི་རྐྱེན་བྱས་ནས་ད་བྱམས་པ་དང་སྙིང་རྗེ་ཁོ་གཞན་ལ་བརྩེ་སེམས་དང་བྱམས་པ་དང་སྙིང་རྗེ་བཤད་ཡོང་དུས་ཙམ་པ། ཁོ་བརྩེ་བ་དང་ཅིག་ཁོང་ཁྲོ་དེ་ད་ཁོ་འགལ་ཟླ་བཟོ་འདྲ་ཆགས་ཡོང་དུས་ཙམ་པ་ཁོ་ཕར་འཁོན་འཛིན་བྱེད་ས་དང་ཅིག་རྦད་དེ་ཅིག་སྡུག་ཅག་བརྩི་ས་དེ་ཁོ་བྱམས་པའི་ཐོག་བསམ་ཚུལ་ཅིག་སླེབས་པ་ཡིན་ན་ཁོ་འདི་ལ་ཁོ་ལྡོག་ཕྱོགས་ཀྱི་བསམ་བློ་དེ་ཉུང་དུ་འགྲོ་གི་རེད་བ། བྱས་ཙང་འདི་ཡིན་དུས་འདི་འགྲོ་ས་རེད་བས། ད་ང་ཚོ་གི་དེ་ཚོད་ལྟ་བྱས་ཏེ་བྱམས་པ་དང་སྙིང་རྗེ་གི་སྦྱོང་བརྡར་སྤྲད་པ་ཡིན་ན་ཨ་ནི་ང་ཚོས་ཅིག་སོ་སོའི་ཐོག་ནས་ཡིན་ར་གཞན་ལ་ལྟ་ཚུལ་དེ་ཨ་ནི་དེ་ཁོ་ཞེ་དྲག་གི་སྡུག་ཅག་མཐོང་ཡ་དེ་དེ་ཉུང་དུ་འགྲོ་གི་རེད། དེ་བྱས་པ་ཡིན་ན་དེ་ལ་རྐྱེན་པས་ཨ་ནི་ཅིག་སེམས་ངལ་གྱི་རྫས་ཀྱི་རིགས་དེ་ཁོ་རྦད་དེ་མུ་མཐུད་ནས་མ་བྱུང་བ་བྱས་ཉུང་དུ་འགྲོ་ཡ་བྱས། འདིར་བྱུང་བ་ཡིན་ན་ནི་ཁོ་ཅིག་ལུས་དང་སེམས་གཉིས་ཀ་ལ་ཅིག་གཟན་པོ་ཡོང་ཡ་དེ་ཉུང་དུ་འགྲོ་བ་བྱས། འདི་བྱུང་བ་ཡིན་ན་ཨ་ནི་ཁོ་འདི་ལ་བརྟེན་པའི་ཨ་ནི་ཅིག་ལུས་དང་སེམས་ཀྱི་ན་ཚ་འདི་ཚོ་རིགས་དེ་ཅིག་སྔོན་འགོག་ལ་ཕན་ཐོགས་ཡོང་སྲིད་ས་རེད་ཅེས་བྱས་ད་ལྟ་དེ་ཚོད་དཔག་བྱས་དེ་དེ་རེད། བྱས་ཙང་ཚོད་དཔག་བྱས་ཅིག་རེད་དེ། ད་ཉམས་ཞིབ་ཐོག་ནས་གྲུབ་འབྲས་ད་ག་རང་ཐོན་གྱི་འདུག་མི་འདུག་དེ་ཅིག་ཉམས་ཞིབ་ཐོག་ནས་ལྟ་དགོས་དུས། བྱས་ཙང་བྱམས་བརྩེ་གི་སྒོམ་སྒྲུབ་ཀྱི་ཅིག་ཉམས་ལེན་གྱི་རིམ་པ་ཅིག་བཟོས། ད་འདི་བཟོ་ཡ་དེ་ང་ཚོས་ཀྱི་ནང་ཆོས་ལབ་པ་ནང་བཞིན་ཁོ་ཅིག་བྱམས་པ་དང་སྙིང་རྗེ་བྱས་སྒྲུབ་ཡ་དེ་ཨ་ནི་ཅིག་སེམས་ཅན་ཐམས་ཅད་མར་ཤེས་པ་དང་ཨ་ནི་ཅིག་པ་དེ་སྐྱེ་བ་སྔ་མ་རྣམས་སུ་མ་བྱས་མྱོང་བ་དང་འདི་ནས་ཀྱི་རིམ་པ་དེ་ཚོ་ཐོག་ནས་ཁྲིད་ཡ་དེ་ད་དེ་རེད་གི་མ་རེད་བ་ལ། བྱས་ཙང་ནི་ཡིན་དུས་རྩ་བའི་ཁོ་ཅིག་བློ་སྦྱོང་གཞི་ལ་བཞག་བློ་སྦྱོང་ནང་ལ་ང་ཚོ་ད་ཅིག་རྒྱུ་འབྲས་མན་ངག་ནང་ནས་བདུན་ནང་ནས་ཡིན་ན་རེད། ད་ལས་ཅིག་བྱམས་བརྩེ་བར་དུ་བྱམས་པ་དང་སྙིང་རྗེ་སྒྲུབ་པའི་གི་ད་གང་བྱེད་ཐབས་ལམ་དཔེར་ན་རེད་བ། ད་འདི་དེ། འདི་ཚོ་ནང་ལ་ད་བཏང་སྙོམས་དང་ད་ག་ནང་བཞིན་ཅིག་དྲིན་དྲན་ལ་སོགས་པ་འདི་ཚོ་དེ་ཕལ་ཆེར་ཅིག་ཕ་ཆོས་ཕྱོགས་ཀྱི་ཅིག་སྐྱེ་བ་སྔ་ཕྱི་ལ་སོགས་པ་དེ་ཚོའི་གི་མཚམས་བཞག་མི་དགོས་པ་བྱས་ནས་ཅིག་སྦྱོང་བརྡར་ཅིག་བྱས་ཆོག་ས་ཅིག་འདུག་ཅིག་ངོས་འཛིན་བྱས་བྱས། ད་དེ་ནས་ཅིག་རིམ་པ་ཅིག་བཟོས། འདི་ད་ནི་ཅིག་ཆོས་ལུགས་རང་གི་ཅིག་ནང་ཅིག་ཁྱབ་ཁོངས་ནང་ལ་མི་དགོས་པ་བྱས། ཁོ་ཆོས་ལུགས་ཁས་ལེན་མི་ལེན་ཆོས་དད་ཡོད་མེད་ཀུན་གྱིས་ཨ་ནི་ཅིག་ཉམས་ལེན་བྱེད་རུང་བ་ཅིག་བྱས་བྱས་འདུག་ཅིག་འདི་བཟོས་པ་རེད། བྱས་ཙང་འདི་བྱས་ནས། ད་ཉམས་ཞིབ་འདི་ནང་ལ་ད་ཁོ་རིམ་པ་དེ་ཚོ་ངས་འདི་ཞུ་གི་ཨ་ལས་རིམ་པས་བྱས་ནས་ཞུ་གི་ཡིན། འདི་ཚོ་རྣམ་པ་ཚོས་ཁོ་འདི་ཚོ་ཆ་ཚང་མཁྱེན་བསྡད་པ་རེད། བྱས་ཙང་ཨ་ལས་ངས་ཉམས་ཞིབ་ཀྱི་འབྲས་བུ་དེ་གཅིག་ཞུ། ཨ་ནི་ངས་ཨ་ལས་མ་ཤེས། ཨ་ལས་འདི་བར་དུ་བཞག་བཞག་ན་དགའ་མེད་འགྲོ། འདུལ་བ་ཆུ་ཚོད་ཕྱེད་ཀ་ད་ལྟ་དེ་ང་ཚོ་དྲི་བ་དྲིས་ལན་གནང་། ཨ་ངས་དེ་ཞུ་གི་ཚོགས་དུས་ཙམ་པ་ནས་ངས་དེ་གྲུབ་འབྲས་དེ་ཚོ་ཞུ་གི་ཡིན། དེ་ནས་ ཅིག་དགོངས་ཚུལ་ཡོད་ན་རེད། དྲི་བ་ཡོད་ན་རེད། ཅིག་ལྷུག་པོ་བྱས་ནས་གནང་རོགས་གནང་། བདེ་ལེགས། ཨ་ལེ་ཨ་ལེ་ཨ་ལེ་སོང་། རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་རྒན་ལགས་ད་ལྟ་གོང་དུ་ནི་ངོ་སྤྲོད་གནང་བཞིན་ནང་བཞིན་ནི་ཅིག་ད་ཕྱི་ལོགས་བཞུགས་ནས་དེ་ནས་དེ་འདྲའི་ཐོག་ལ་ཅིག་ད་ལྟ་འདི་གོང་ལ་ད་ག་ལགས་སོ་CBCT གསུང་བ་དེ་ད་ལྕགས་གོང་ཐོག་ལ་སློབ་སྦྱོང་གནང་ནས་ཅིག་དེའི་ཐོག་ལ་གྲུབ་འབྲས་མང་པོ་ཐོན་ཡོད་ས་རེད། ད་ང་རང་དེ་དྲན་གྱི་འདུག་དེ་བསམ་པ་རྒན་གྱིས་ད་ང་རང་ཚོ་དངོས་སུ་ཅིག་ད་འདི་འདྲ་ལ་ཡ་ཞུགས་ནས་ཨ་ནི་ཅིག་གྲུབ་འབྲས་ཐོན་མཁན་ཅིག་འདི་སྔོན་ལ་གཞན་དག་འདི་འདྲ་ཅིག་ད་ཁ་སང་རྒན་ཐུབ་བསྟན་སྦྱིན་པ་གསུངས་ཕལ་ཆེར་རྒན་ཐོག་ནས་ཕལ་ཆེར་གསུང་རྒྱུ་མ་འོངས་པ་གསུང་རྒྱུ་རེད་དེ་འདྲ་གསུངས་སོང་། ཡིན་ན་ཡང་ད་དངོས་སུ་དཔེར་ན་ང་རང་ཚོ་དཀའ་ངལ་འཕྲད་མཁན་ཅིག་མི་དེ་ལ་ད་ལྟ་རྒན་གོང་དུ་གསུངས་སོང་སི་ཊེ་རེ་སི་ལབ་དེ། ལགས་རེད་ལགས། ད་མི་དེ་འདྲའི་གི་ཅིག་སེམས་ཚོར་དཀའ་ངལ་དེ་འདྲ་ཡོད་བསྡད་མཁན་དེ་ལ་དངོས་སུ་རང་ད་སྙིང་རྗེ་སྒོམ་སྟངས་དེ་ཨ་ནི་ད་ལྟ་ང་ཚོ་ནང་ཆོས་འབྲེལ་ནས་ན་ཁོང་ཚོ་ད་ཅིག་ཁས་ལེན་བྱེད་གི་མ་རེད། དེ་མ་ཡིན་ཙང་ཨ་ནི་ཅིག་ཐབས་ག་འདྲས་ཅིག་ཐོག་ནས་ཨ་ནི་ད་དེ་གནང་དགོས་རེད། དཔེར་ན་ཕར་ཕྱོགས་ལ་ཡ་ཅིག་ཁྲིད་གནང་འདུག་བསམ་པ། ལགས་རེད་ལགས། དེ་བཀའ་འདྲི་དེ་གལ་ཆེན་པོ་རེད་ཤག་ཐུགས་རྗེ་ཆེ། ད་དེ་གི་གོང་དུ་ཞུས་པ་ནང་བཞིན་རེད། ཨ་ལེ་ཅིག་དང་པོ་དེ་ལ་ད་བྱམས་པ་དང་སྙིང་རྗེ་དེ་གལ་ཆེན་པོ་ཡིན་པ་དེ་ཡོན་ཏན་མ་མཐོང་བ་ཡིན་ན་ཕར་ཕྱོགས་མི་དེ་གིས་དོ་སྣང་སྤྲད་གི་མ་རེད་བ་ལ། བྱས་ཙང་དེ་གལ་ཆེན་པོ་ཡིན་པ་དེ་སེམས་ལ་སླེབས་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་བྱས་ཙང་འདི་བྱེད་དགོས་དུས་ཙམ་པ་དཔེར་ན་དེ་རིང་ཁ་སང་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་ནས་དུས་བཀའ་གནང་གི་ཡོད་རེད། བྱམས་པ་དང་སྙིང་རྗེ་དེ་ང་ཚོའི་དཔེ་རང་ཆས་སུ་ཡོད་པའི་ཡོན་ཏན་རེད་ཤག་དེ་མེད་པ་ཡིན་ན་ང་ཚོ་འཚོ་ཐུབ་ཀྱི་མ་རེད། ད་དེ་མེད་པ་དེ་འཚོ་མི་ཐུབ་པ་དེ་ད་ཅིག་ཆོས་ཕྱོགས་ནས་བཤད་པ་ཡིན་ན་མི་ཚོ་གིས་ད་ཁོ་དེ་ཧ་ལམ་མང་ཆེ་བ་གིས་ད་ཁོ་ཞེ་དྲག་ཡིད་ཆེས་བྱེད་ཀྱི་མ་རེད་བ། བྱས་ཙང་དེ་ཡིན་དུས་གཙོ་བོ་ཚན་རིག་གི་ཐོག་ནས་དཔང་རྟགས་ཡོད་པ་ཅིག་བྱུང་བ་ཡིན་ན། ཨ་ནི་དེ་ལ་ཅིག་ད་ནུབ་ཕྱོགས་ཀྱི་ལྷག་པར་དུ་ད་ནུབ་ཕྱོགས་གཅིག་པོ་མ་རེད། ད་དེ་དེ་རིང་ཁ་སང་གི་སྤྱི་ཚོགས་ཀྱི་ཅིག་མི་ཚོས་ཕལ་ཆེར་ཚན་རིག་གི་དཔང་རྟགས་ཅིག་ཡོད་རེད་ཟེར་དུས་ཙམ་པ་ལམ་སང་ཡིད་ཆེས་ཡོང་ཡ་ཅིག་ཆགས་འགྲོ་གི་འདུག་བ། བྱས་ཙང་དེ་ཡོང་དགོས་དེ་ཡང་ཕྱོགས་གཅིག་ནས་ཚན་རིག་ཐོག་ནས་ཅིག་གྲུབ་འབྲས་འདུག་ཅིག་ཐོན་པ་རེད་ཟེར་ནས་ཚང་མ་ལ་ད་ཡིད་ཆེས་བྱེད་ཡ་ཅིག་ཡོད་མ་རེད་ལ། ད་མང་པོ་ཅིག་ཁོས་ཚན་རིག་འདི་ཉམས་ཞིབ་བྱས་བྱས་གྲུབ་འབྲས་ཅིག་ཐོན་ཡང་ཕྱིས་སུ་ཉམས་ཞིབ་བྱས་དུས་ཙམ་པ་དེ་གི་ཁོ་ཕར་འགལ་ཟླ་ཐོན་དེ་ནས་མང་པོ་ཅིག་ཡོང་བསྡད་ཡོད་རེད། རེད་དེ། ཚན་རིག་གི་ཅིག་ཐོག་ནས་གྲུབ་འབྲས་ཐོན་ཐུབ་པ་མང་པོ་ཅིག་དེ་ཁོ་ཅིག་ཚན་རིག་གི་འགྲོ་སྟངས་དེ་ཨ་ལས་ཚར་གཅིག་དཔྱད་པ་བྱས་བྱས་གྲུབ་འབྲས་ཐོན་དེ་དེ་གཅིག་པོ་ལ་ཆ་མ་བཞག་བྱས་ཡང་བསྐྱར་མི་གཞན་པ་ཅིག་གིས་བྱས་པ་དང་ཡང་ས་ཆ་གཞན་པ་ཅིག་ལ་བྱས་པ་དང་འདུག་སེ་བྱས་བྱས་ནས་ཡང་ནས་ཡང་དུ་བྱུང་ཡང་ནས་ཡང་དུ་སྤུངས་ཡོང་དུས་ཙམ་པ་ནི་ག་ལེ་བྱས་ནས་ནི་ད་ཅིག་ཡིད་ཆེས་བྱེད་ཆོག་ས་ཅིག་ཏུ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་དུས། བྱམས་སྙིང་རྗེ་གི་ཕན་ཐོགས་དེ་ཅིག་ཚན་རིག་ཐོག་ནས་ད་ཅིག་དཔང་རྟགས་ཡོད་པ་ཅིག་ར་ཅིག་སྤྲོད་ཐུབ་པ་ཡིན་ན་འདིའི་ཕན་ཐོགས་ཡོང་གི་ཡོད་ས་རེད། བྱས་ཙང་སྐུ་མདུན་གྱིས་དེ་ཁ་སང་རང་ལྡི་ལི་ལ་བཀའ་གནང་སོང་། ལྡི་ལི་ང་ཚོ་ད་ལྟ་ཞག་པོ་གཉིས་རིང་ལ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་ད་ལྟ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཚོགས་འདུ་ཅིག་ཚོགས་པ་རེད་ལ། བྱས་ཙང་དེ་དུས་སྐུ་མདུན་གྱིས་གསུང་ཡ་ལ་དེ་དུས་བཀའ་གནང་སོང་། བྱམས་པ་དང་སྙིང་རྗེ་ཟེར་དེ་ཕར་ཞུས་ཤིག་ང་ཚོ་དེ་ཅིག་དབྱིན་ཇི་སྐད་ལ་མ་སོང་ན་ད་ལྟ་དེ་biological value རེད། biological ཟེར་དུས་གཟུགས་པོ་ད་དེ་གཟུགས་པོ་རང་གི་ཐོག་ལ་ད་གང་ཅི་ཁོ་རང་ཆས་སུ་ཡོད་པ། ད་གང་ཅི་སྐྱེ་དུས་ནས་རང་ཆས་སུ་ཡོད་པ། ལྷན་སྐྱེས་རང་བཞིན་ལྷན་སྐྱེས་ཀྱི་ཡོན་ཏན་རེད། དེ་ཡོང་བ་དེ་ད་ནི་དེ་གལ་ཆེན་པོ་ཡིན་པ་དེ་ག་རེ་རེད་ཟེར་དུས་ཙམ་པ། དཔེར་ན་སྤུ་གུ་ཆུང་ཆུང་དམར་འབྱར་ཡོད་དུས་ཙམ་པ་ཨ་མས་ཅིག་ཚུར་བཀྱག་གཟུགས་པོ་ལ་སྦྱར་བྱས་འདུག་བྱུང་བ་ཡིན་ན། ཨ་ནི་ཀླད་པ་དེ་ཚོ་ཁོ་སྤུ་གུ་དེ་གི་ཀླད་པ་དེ་ཚོ་ཅིག་འཕེལ་ཡ་དང་དེ་ཚོ་ཏག་ཏག་ཡོང་གི་རེད། སྤུ་གུ་ཆུང་ཆུང་ཆུང་དུས་ནས་ཨ་ནི་ཅིག་བདག་པོ་མ་བརྒྱབ་བྱས། ཨ་ནི་ལྷག་པར་དུ་དེ་human touch ཟེར་ད་སུ་དེ་physical touch ཟེར་དེ་གཟུགས་པོ་རང་གི་ཐོག་ནས་ཕར་ཅིག་ཕར་ ཐུག་བྱས་འདུག་འདི་མ་བྱུང་བྱས་འདུག་ཕར་ཅིག་དོ་སྣང་མ་བྱས་བྱས་བཞག་བཞག་དུས་ཙམ་པ་སྤུ་གུ་དེ་ཚོ་གཞུག་གུ་ཅིག་ཀླད་པའི་འཚར་ལོངས་དེ་ལ་ཅིག་ཡག་པོ་ཅིག་ཏག་ཏག་རང་ཡོང་གི་མེད་པ། འོ་དེ་ནས་ཅིག་དེ་ཉམས་ཞིབ་ཐོག་ནས་ད་ལྟ་རི་ཅར་ཌེ་ཝིཌ་སན་ཟེར་དེ་ད་ལྟ་ཝི་སི་ཀོན་སན་མཐོ་སློབ་ལ་ཉམས་ཞིབ་གནང་མཁན་གྱི་རི་ཅར་ཌེ་ཝིཌ་སན་ད་དེ་ཕལ་ཆེར་དེ་ཚེ་དང་སྲོག་གི་དེ་འདྲ་ཚོགས་འདུ་དེ་ཚོ་མང་ཆེ་བ་ནང་ལ་ཁོ་རང་ཕེབས་བཞུགས་ཡོད་རེད། ད་ཀླད་པའི་ཚན་རིག་པ་རེད། ད་ཧ་ཅང་གི་སྐད་གྲགས་ཆེན་པོ་རེད། ད་ཁོ་རང་བྱས་ཙང་ཁོང་གིས་ཉམས་ཞིབ་བྱས་པའི་འབྲས་བུ་དེ་ལ་དུས་དཔང་རྟགས་དེ་ནས་ཅིག་ཐོན་ཡོད་རེད་ཟེར་ནས་སྐུ་མདུན་གྱིས་དུས་ཁ་སང་ཡང་བཀའ་གནང་སོང་ལ། དུས་རྒྱུན་ནས་གསུང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ལས་ཅིག་ཚན་རིག་གི་ཐོག་ནས་དཔང་རྟགས་ག་རེ་ཡོད་པ་དེ་ཅིག་རྣམ་པ་ཚོ་གིས་དཔེར་ན་གཞན་པ་ལ་ད་ནང་ཆོས་ཁས་མི་ལེན་མཁན་ཚོ་ལ་གསུང་དུས་ཙམ་པ་ད་ཅིག་ཕན་ཐོགས་ཡོད་པ་དེ་ག་བ་ག་འདྲས་གསུང་དགོས་ཀྱི་འདུག་དེ་ཅིག་གཟིགས་དགོས་ཡ་ཅིག་རེད་ཤག་ད་དེ་མ་ཡིན་པ་ད་ལྟ་དེ་ངས་ད་གིན་ཞུས་པ་ནང་བཞིན་རེད། ད་ལྟ་ཚན་རིག་པ་རང་ཨ་ལས་ནང་ཆོས་ཐོག་ལ་ནང་ཆོས་ཀྱི་ཐོག་ནས་མ་རེད། ད་ཚན་རིག་པ་རང་གིས་ཅིག་དུད་འགྲོ་འདི་ཚོ་ལ་ཉམས་ཞིབ་བྱེད་ཡོང་དུས་ཙམ་པ་དུད་འགྲོའི་ཚོགས་པ་འདི་ཚོ་ནང་ལ་ཅིག་འདི་ནང་ལ་གཅིག་གིས་གཅིག་ལ་བརྩེ་སེམས་དེ་ཞེ་པོ་གལ་ཆེན་པོ་ཡིན་པ་དེ་ཁོང་ཚོ་གིས་དེ་བྱེད་ཡོང་གི་རེད་ལ། ད་དཔེར་ན་དེ་རིང་ཁ་སང་འདུག་བྱེད་ཡོང་དུས་ཙམ་པ་ད་ང་ཚོ་ཅིག་དཔེར་ན་ཨ་མས་སྤུ་གུ་ལ་ཅིག་བརྩེ་བ་ཅིག་སླེབས་ཤོར་བ་དེ་རང་ཆས་སུ་མ་གཏོགས་ཅིག་ཕར་བཅོས་ནས་དེ་འགྲོ་བ་ཅིག་མ་རེད། བྱས་ཙང་འདི་ཡིན་དུས་རང་ཆས་སུ་དཔེར་ན་ཨ་མ་ལྟ་བུ་ཅིག་གིས་སྤུ་གུ་ལ་ཅིག་བརྩེ་སེམས་དེ་རང་ཆས་སུ་མ་བྱུང་བ་ཡིན་ན་ད་ཆུང་དུས་ནས་སྤུ་གུ་ཅིག་རང་མགོ་མ་ཐོན་པའི་སྐབས་དེ་ལ་བདག་པོ་སྤྲད་ཐུབ་ཀྱི་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་རང་ཆས་སུ་ཡོད་ཡ་དེ་གིས་ཨ་ནི་ཅིག་སོ་སོ་གིས་ཅིག་བཅོས་ནས་མ་ཡིན་པར་རང་བཞིན་གྱིས་ཕར་ཅིག་བདག་པོ་རྒྱབ་དགོས་ཡ་དང་རོགས་པ་བྱེད་དགོས་ཡ་དང་འདི་ཚོ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་འོ་དེ་ནས་ཅིག་ཡོད་པ་དང་འདི། རེད། བྱམས་བརྩེ་གི་ད་གང་ཅི་ཡོན་ཏན་འདི་ཚོ་ཅིག་དགེ་མཚན་འདི་ཚོ་ཚན་རིག་ཐོག་ནས་ཅིག་ར་འཕྲོད་པ་དེ་ཚོ་ཁ་ཤས་ཅིག་འདུག་གསུང་ཐུབ་ན་ཡག་པོ་ཡོད་ས་རེད། དེ་མ་ཡིན་པ་བྱས་ཙང་དེ་རིང་ཁ་སང་ད་དེ་རིགས་དེ་མང་པོ་རེད་ལ། སྔོན་མ་རོ་མེ་ནི་ཡ་ཟེར་ཨུ་རུ་སུ་གི་རོ་མེ་ནི་ཡ་དེ་དབང་བསྒྱུར་བྱས་པ་རེད་བ། བྱས་ཙང་འདི་སྐབས་དེ་ལ་ཆ་བཞག་པ་ཡིན་ན་སྤུ་གུ་མང་པོ་ཅིག་པད་ད་དེ་གནས་ཚུལ་ཇི་མ་ཇི་བཞིན་དེ་ག་རེ་ཆགས་ཡིན་ན་ངས་དེ་འདྲ་ངེས་མ་སོང་སྟེ། རོ་མེ་ནི་ཡ་ལ་ཧོ་རེད། རོ་མེ་ནི་ཡ་གི་ད་དེ་དཔོན་པོ་དེ་དེ་ཞེ་ཅིག་པད་མ་རབས་ཞེ་བྱུང་འདུག་ཨ། རོ་མེ་ནི་ཡ་གི་ད་དེ་དཔོན་པོ་དེ་ཁོ་གི་དེ་པད་སྤུ་གུ་མང་པོ་བཟོས་བཅུག་ཡིན་གཅིག་མིན་གཅིག་འདི་བཟོས་ནས་ཨ་ནི་ཕ་མ་གིས་ཡང་དེ་སྤུ་གུ་ལ་བདག་པོ་རྒྱབ་མི་དགོས་པ་བྱས། ད་ལྟ་ཅིག་འདི་བུ་གསོ་ཁང་བཟོ་རུ་བཟོ་ནས་དེ་ནས་ཅིག་ལ་དྭ་ཕྲུག་འཚོ་ས་དེ་ནས་ཅིག་ལ་ཕར་བཏང་། ཨ་ནི་ཕ་མ་དང་ཆུང་དུས་ནས་སྐྱེས་ཚར་ནས་བྱས་ནས་ཕ་མ་དང་འབྲེལ་བ་མེད་པ་བཟོས་ནས་འོ་འདུག་བྱས་བྱས། ད་འདི་བྱེད་དགོས་དེ་ག་རེ་རེད་ཟེར་དུས་ཙམ་པ་མ་འོངས་པ་ལ་ནི་ཁོང་ཚོ་རྦད་དེ་དང་པོ་ནས་ཕ་མས་དཔེ་ཞེ་ཅིག་བརྩེ་བ་བྱས་བྱས་པ་ཡིན་ན་ཨ་ནི་ཁོ་ཅིག་སྙིང་སྟོབས་མེད་པ་ཆགས་འགྲོ་གི་རེད། འདི་མེད་པ་བྱས་ནས་དེ་ཕ་མ་དང་ཁ་བྲལ་ནས་དུ་འཚར་ལོངས་བྱས་པ་ཡིན་ན་ཨ་ནི་ཁོ་ཅིག་རྦད་དེ་སྙིང་སྟོབས་ཡོད་པ་དང་བྱམས་པ་མ་དམག་འཛིང་དགོས་བྱུང་ན་ཡང་ཅིག་འཛིང་ཐུབ་མཁན་འདུག་ཡོང་གི་རེད་བྱས་བྱས་འདི་བསམ་བློ་འདི་སྡུག་ཅག་འདི་ནས་འཁྱེར་འདུག་ཨ། བྱས་ཙང་འདུག་བྱས་ནས་རྦད་ཆུང་དུས་ནས་སྐྱེས་ཚར་བ་དང་སྤུ་གུ་ཕ་མ་ཁ་བྲལ། འོ་དུ་འདི་བྱས་པ་དེ་གི་ད་གཞུག་གུ་དེ་འདི་ནས་གི་ཅིག་དྭ་ཕྲུག་དེ་ཚོ་ཡར་ཕར་ཆེན་པོ་ཆགས་ཡོང་དུས་ཙམ་པ་དཔེ་ཞེ་དེ་སྐྱོན་མྱོང་བ་རེད་ལ། རྩ་ནས་ཕན་མ་ཐོགས་པ་ཆགས་ནས་སྤུ་གུ་དེ་ཚོ་དཔེ་རྩ་ནས་སེམས་ཀྱི་ན་ཚ་དང་ཨ་ནི་ཅིག་གཟུགས་པོ་ལ་ན་ཚ་ཐེབས་ཆོག་ཆོག་དང་ཨ་ནི་ཅིག་སྤྱོད་པ་ངན་པ་ཨ་ནི་མང་པོ་ཅིག་ལ་སེམས་དཔེ་ཞེ་འཁྲུགས་ནས་རང་ཤི་རྒྱབ་ཐུབ་མཁན་ཕལ་ཆེར་ཧ་ལམ་དེ་ནས་ཀྱི་ཚོགས་པ་ཁ་ཤས་ནང་ལ་100%ཐམ་པ་དེ་ནས་དཔེ་རང་ཤི་རྒྱབ་བྱེད་དུ་འབྱུང་ཡ་དེ་གནས་ཚུལ་ཤེས་དགོས་པ་རེད་ལ། བྱས་ཙང་འདི་ཡོང་ཡ་དེ། ཆུང་དུས་ནས་བརྩེ་བ་མ་རག་པ་དེ་གི་འདི་གི་རྐྱེན་བྱས་ནས་དུས་རྦད་དེ་སྐྱོན་དུས་ཡོང་གི་རེད། འདི་ཙམ་དུ་མ་ཟད་དཔེར་ན་ད་ ད་ལྟ་ཚན་རིག་པ་གཅིག་གིས་སྤྲེའུ་སྒང་ལ་ཉམས་ཞིབ་ཏུ་བྱས་འདུག་ག་ལ། ད་ལྟ་ཆིག་སྟོང་འདི་ད་སྔ་མ་ནས་བྱས་ཤག་གནའ་སྔ་མོ་ནས་1440ཞེ་གྲངས་དང་940ཞེ་གྲངས་ད་བར་བྱས་ཤག་ཕྱི་ལོ་1940ཞེ་གྲངས། ད་དེ་ལ་དེ་ཉམས་ཞིབ་པ་དེ་གིས་ཉམས་ཞིབ་དེ་ག་འདྲ་བྱེད་འདུག་ཟེར་དུས། སྤྲེའུ་ཕྲུ་གུ་དེ་སྐྱེས་མ་ཐག་ཏུ་ཨ་མ་དང་ཁ་བྲལ། དེ་ནས་དེ་ཁ་བྲལ་ནས་དེ་རེད། དེ་ཕྱོགས་གཅིག་ཕ་མ་མཉམ་དུ་བཞག་རིགས་དེ་ཁ་ཤས་ཅིག་ཁ་བྲལ་ནས། ད་ཕ་མ་དང་ཁ་བྲལ་བ་རེད་མ་གཏོགས་གཞན་ཅིག་གཞན་པ་མཐུན་རྐྱེན་ཚང་མ་དེ་གཅིག་པ་གཅིག་རྐྱང་སྤྲད། ཁ་ལག་དང་ད་ཚོ་ཡོངས་རྫོགས་གཅིག་པ་གཅིག་རྐྱང་སྤྲད་བྱས་འདུག་ད་འདུག་འཚར་ལོངས་ད་ཁོར་ཡུག་གཉིས་ལ་འཚར་ལོངས་བྱས་ཡོང་དུས་ཕ་མ་གི་ཅིག་གསོ་སྐྱོང་གི་ཐོག་ནས་འཚར་ལོངས་ཡོང་ཡ་དང་ཕ་མ་གི་ཡར་བཀྱག་ཡ་དང་ནི་ཅིག་བདག་ཡ་དང་ད་ཚོ་ཅིག་བྱམས་སྐྱོང་བྱས་ཡོད་རེད་བ། འོ་འདི་ཡོད་པ་བྱས། ཕར་ཕྱོགས་དེ་ད་འདི་མ་གཏོགས་གཞན་ཁ་ལག་དང་འདི་ཚོ་གཅིག་པ་གཅིག་རྐྱང་མཐུན་རྐྱེན་གཞན་པ་གཅིག་པ་སྤྲད་བྱས་འདུག་བྱས་ཡོང་དུས། ཕ་མ་དང་ཁ་བྲལ་བཞག་པའི་སྤྲེའུ་དེ་ཚོ་ཨ་མ་སྐྱེས་འདུག་ཁོ་ཕར་ལྟ་བ་ཡིན་ན་དཔེ་ད་ཞེད་སྣང་སྐྱེ་དགོས་ཡ་སྐྱེ་དཔེ་ད་རྣམ་འགྱུར་དེ་ཚོའི་དཔེ་ཞོ་ཞིག་དངངས་སྐྲག་ཡོང་བསྡད་མཁན་དཔེ་ཅིག་ང་ཚོ་དེ་ནས་ཡོང་དགོས་པ་ད་ཁ་ཤས་དཔེ་ཞོ་འཇིགས་སྣང་དང་དངངས་སྐྲག་བྱེད་བསྡད་མཁན་དཔེ་ད་ཅིག་ཧོ་རྣམ་འགྱུར་རང་གི་ཐོག་ནས་འདུག་ཅིག་ཨ་ནི་ཅིག་ན་ཚ་དེ་ཚོའི་མང་པོ་ཅིག་ཕོག་ཨ་ནི་ཕ་མ་དང་མཉམ་དུ་འཚར་ལོངས་བྱེད་མཁན་དེ་ཚོ་ཁོ་ནམ་རྒྱུན་ནང་བཞིན་ཅིག་རྩེད་མོ་རྩེ་ཡ་དང་དེ་ཚོ་ཆ་ཚང་ཡོད་པ་བྱས། གཅིག་པོ་དེ་བས་ཁོ་ཅིག་ཁུག་ཀྱོག་ལ་ཕྱིན་བྱས་དེ་ཨོ་དུ་བྱེད་ཀྱི་འདུག་ད་དེ་ལ་དེ་གཞུག་གུ་དེ་སྤྲེའུ་དངོས་གནས་མ་རེད་ལ། ད་སྤྲེའུ་གི་ཅིག་བཟོ་བཟོ་རུ་ཅིག་བཟོས། གཅིག་དེ་ལ་ལྕགས་རང་གི་ད་ཅི་རྩ་བའི་བཟོ་ལྟ་ཡོད་པ་ཞིག་ལ་དེ་ཁོ་ག་ད་ལྕགས་རང་གི་བཟོ་ལྟ་སྤྲེའུ་ཅིག་བཟོས། གཅིག་དེ་ལ་ལྕགས་རང་གི་སྤྲེའུ་ཡིན་པ་དེ་ལ་ཡང་དེ་ལ་ཅིག་སྤུ་དང་དེ་ནས་ཡོད་པ་གང་ཅི་འཇམ་པོ་ཅིག་གི་དུས་སུ་གཡོགས་བྱས། འོ་དུས་བྱས་ཏེ། དེ་ནས་དེ་ཕ་མ་དང་ཁ་བྲལ་སྤྲེའུ་བྱས་པ་རེད་བ། སྤུ། འོ་དེ་ཚོ་པོ་འདི་ན་དེ་ལྷོད་བཞག་དུས་ཙམ་པ་ལམ་སང་ཕར་འགྲོ་ནས་ད་ལྟ་དེ་སྤུ་སོ་སོ་ཡོད་ས་དེ་ལ་འཐམ་གི་འདུག་བ། ད་དེ་འདི་གིས་ག་རེ་མཚོན་གི་ཡོད་ཟེར་དུས་ཙམ་པ། ད་ང་ཚོ་སུ་དང་སུ་བ་ཡིན་ན་ཅིག་སོ་སོ་ལ་བྱམས་སྐྱོང་བྱེད་མཁན་དེ་དགོས་ཀྱི་ཡོད་པ་དེ་དཔེ་ད་ཞོ་ཞིག་གལ་ཆེན་པོ་ཅིག་ཏུ་མཐོང་དགོས་པ་རེད། བྱས་ཙང་འདི་ཚོའི་རིགས་དེ་ཅིག་ཁོང་ཚོ་ལ་ངོ་ཅིག་སྤྲད་ཐུབ་པ་ཡིན་ན་ཨ་ནི་ད་བྱམས་པ་དང་སྙིང་རྗེ་ཟེར་དེ་ཏན་ཏན་གལ་ཆེན་པོ་རེད་འདུག་ཨ་བསམ་བསམ་ཅིག་དེ་ཡོང་། ད་དེ་མ་ཡིན་པ་ཡང་གཞན་པ་དེ་ནས་ཡོད་མཁན་དེ་ཞུ་གི་ཡིན། དེ་དེ་རིང་ཁ་སང་གི་སྤྱི་ཚོགས་དེ་ལ་དཀའ་ངལ་དེ་དཔེ་ཤུགས་ཆེན་པོ་ཡོང་བསྡད་ཡོད་རེད། དཔེར་ན་ཨ་རི་ལྟ་བུ་ཆ་བཞག་པ་ཡིན་ན། ད་ལྟ་དེ་སྤུ་གུ་ཆུང་ཆུང་ཆུང་དུས་ནས་ཕ་མས་བདག་པོ་མ་བརྒྱབ་བྱས་ཨ་ནི་ཅིག་ཕ་མ་གིས་བདག་པོ་མ་བརྒྱབ་མི་གཞན་པས་བདག་པོ་བརྒྱབ་དགོས་ཡ་དང་འདི་ཚོའི་རིགས་དེ་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་རེད་ལ། བྱས་ཙང་འདི་ནས་ཀྱི་ཐོག་ནས་དེ་ཨ་ལས་དང་པོ་དེ་ལ་དེ་བྱམས་བརྩེ་དེ་དཔེ་དགོས་ངེས་ཅན་ཡིན་པ་དང་། ཁོ་ཅིག་འཇིག་རྟེན་ཕྱི་མ་གི་སྐད་ཆ་དེ་ཚོ་མེད་པ་བྱས་ད་ཁོང་ཚོ་ལ་འགྲོ་ས་ཡོད་མ་རེད་བ། བྱས་ད་དེ་ཚོ་ཅིག་མི་ཚེ་འདི་ནང་གི་ད་ང་ཚོ་བདེ་སྐྱིད་ཀྱི་ཆེད་དུ་བྱམས་བརྩེ་ཟེར་དེ་དཔེ་གལ་ཆེན་པོ་ཡིན་པ་དེ་ར་འཕྲོད་པ་ཅིག་ཏུ་གནང་དགོས། གནང་བ་ཡིན་ན་ཨ་ནི་གཞི་ནས་ཁོ་ཚོ་དོ་སྣང་ཅིག་སླེབས་ཡོང་གི་འདུག་བ། ད་དེའི་སྒང་ལ་ཨ་ནི་ཅིག་བྱམས་བརྩེ་སྒྲུབ་པའི་ད་དེ་ནི་ད་ཁོ་ནང་ཆོས་ནས་ཚུར་དཔེ་ལེན་བྱས། ད་སྐྱེ་བ་སྔ་ཕྱི་མེད་པ་ཡིན་ན་ཨ་ལས་ད་ཅིག་དཔེར་ན་ང་ཚོ་གི་དྲིན་དྲན་དེ་ཚོ་ལ་ཁྱད་པར་ད་དྲིན་དྲན་ཁྱད་པར་ཅན་དུ་སྒོམ་ཡ་ཡོད་རེད་བ། ད་དཔེར་ན་ང་ཚོ་ཟས་དང་དེ་ཚོ་ང་ཚོ་ད་ག་སྤྱི་ཚོགས་ཀྱི་མི་བྱེད་ཚོ་ག་རེ་ཡིན་ན་ཆ་ཚང་གཞན་ལ་བརྟེན་ནས་ཅིག་འཚོ་དགོས་དུས་ཙམ་པ་དེའི་རིགས་དེ་ཅིག་ར་ཅིག་སྤྲོད། ཨ་ནི་དེ་ཅིག་ཁོ་རང་ཚོའི་ཐོག་ནས་ཅིག་འདི་ནས་ཀྱི་ད་ཅིག་ད་དཔྱད་སྒོམ་གཞི་ལ་བཞག་པའི་ད་བྱམས་བརྩེ་ཟེར་ཡོང་དུས་ཙམ་པ་ད་ཁོ་གཙོ་བོ་ཅིག་ཁོས་ཕན་ཐོགས་བྱེད་ཀྱིན་ཡོད་བསམ་བྱས་འདུག་མ་བསྡད་པ་བྱས། ཅིག་ཕན་ཐོགས་ག་འདྲས་ཡོང་གི་འདུག་སུས་དཔེར་ན་ཕན་ཐོགས་འབྱུང་བའི་བྱུང་རིམ་རྣམ་གྲངས་མང་པོ་ཅིག་གི་ཐོག་ནས་འདུག་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་རང་བཞིན་གྱིས་ཨ་ནི་ཅིག་གཞན་ལ་ཅིག་དགའ་བའི་ཚོར་སྣང་དང་ཅིག་སེམས་ཐག་ཉེ་བའི་ཚོར་སྣང་དང་དེ་ཚོ་ཡོང་བསྡད་ཡོད་རེད་བ། བྱས་ཙང་འདི་ནས་ཀྱི་རིམ་པ་དེ་ཚོ་དེ་ཕར་ཅིག་རྩིས་སྤྲད་སྒོམ་རྒྱབ་བཅུག་འདུག་བྱས་ཏེ་ད་བར་ཕན་ཐོགས་ཅིག་ཡོང་བསྡད་མཁན་ཚོར་ཅིག་མཐོང་འདུག་འདི་བ་བྱས་ནས་རྒན་གྱི་རྒན་ཡིན་པས། ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དྲི་བ་དེ་ད་ལྟ་དུ་ཕུལ་ཡ་དེ་དེ་ཡིན། ད་ལྟ་སྤྱིར་བཏང་ཚན་རིག་གི་ནང་ཚན་རིག་གི་ལྟ་གྲུབ་ཀྱི་ཐོག་ལ་ནི་རང་གཞན་དང་རང་གཅེས་འཛིན་སྦྱོར་བ་ལ། དེ་ཨ་ནི་མི་ཡི་རང་བཞིན་དུ་ཨ་ནི་གྲུབ་པ་ཅིག་ངོས་འཛིན་གནང་གི་ཡོད་རེད། འདི་བྱས་འདི་གི་ཨ་ནི་ཤན་འགྲོ་བ་འདི་ལ་ད་སྤྱིར་བཏང་ནུབ་ཕྱོགས་ནང་ལོགས་ལ་ཨ་ནི་འདི་ཤན་ཞུགས་དུས་ཙམ་ལ་ད་སྤྱིའི་ཆ་ནས་ད་ང་ཚོ་གསལ་པོ་འདྲ་བོ་ཆགས་འདུག་ཅིག་ནུབ་ཕྱོགས་ཀྱི་མི་མང་ཆེ་ཅིག་ད་སོ་སོ་བརྒྱ་ཆ་60་70་མ་གཏོགས་ད་ཅིག་ཡང་མ་ཤེས་པ་ཡིན་ན་ཡང་ཅིག་ཁོ་བརྒྱ་ཆ་100་ཤེས་ཀྱི་ཡོད་ཟེར་འདི་འདྲས་ཀྱི་ཁོང་ཚོ་གི་ཁོ་རང་ཚོ་གི་རང་བཞིན་གྱི་ཁོ་རང་ཚོ་མི་གི་ཨ་ནི་རང་བཞིན་ཆགས་ཡོང་གི་འདུག་འདི་ཡིན་དུས་ད་ལྟ་ད་སྤྱིར་བཏང་ཨ་ནི་ཚན་རིག་གི་ལྟ་གྲུབ་འདི་གི་ཐོག་ནས་རང་གཞན་ཟེར་ནས་འདྲ་རང་གཅེས་འཛིན་ཟེར་ནས་ད་ཁོང་ཁྲོ་དེ་ཚོ་ཁོང་ཚོ་མིའི་རང་བཞིན་གྱི་གྲུབ་ཆ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་ཟེར་གྱི་འདུག་བ། དེ་ཡིན་དུས་ཙམ་པས་ཁོང་ཚོ་གིས་ཨ་ནི་འདི་གི་རང་མི་གི་ད་དེ་ཤན་འདི་ཨ་ནི་ད་ཅིག་ཚན་རིག་གཅིག་པོ་གི་དོན་སྙིང་མི་ད་ནུབ་ཕྱོགས་ནང་ལོགས་ལ་ད་ཅིག་ཆོས་ལུགས་ཡང་ཆོས་དད་ཡོད་མཁན་གྱི་མི་མང་པོ་ཡོད་རེད་པ་ལ། ཁོང་ཚོ་སྤྱི་ཡོངས་ཀྱི་ཐོག་ལ་འདུག་ཤན་ཞུགས་བསྡད་ཀྱི་ཡོད་ན་ག་འདྲ་ཡིན་ན་ཞུ་ཡ་གཅིག་དང་། ད་ལྟ་ཨ་ནི་གཉིས་པ་འདི་ལ་ད་ལྟ་ཨ་ནི་ཌར་ཝིན་གྱི་ཨ་ནི་ལྟ་གྲུབ་ནང་ལོགས་ལ་ཨ་ནི་སིམ་པ་ཐི་ཟེར་ཅིག་ད་འདི་འདྲའི་ཅིག་དེང་སང་ཨ་ནི་ཚན་རིག་པ་ཚོ་གིས་འདི་ལ་གཉིས་ནི་འདི་ལ་འདུག་འགྲེལ་བཤད་སྐྱོན་གྱི་ཡོད་རེད་གསུངས་འདུག་སྤྱིར་བཏང་ཨ་ནི་ཌར་ཝིན་གྱི་ཐེ་ཨོ་རི་ཁོ་རང་ནང་ལོགས་ལ་ལྟ་གྲུབ་ཁོ་རང་ནང་ལོགས་ལ་གཙོ་བོ་དེ་ཁོང་ཁྲོ་དེ་ཨ་ནི་ད་ཟེར་བ་རེད། ད་རང་གཅེས་འཛིན་དེ་མི་གྲུབ་པ་ཅིག་གསུང་གི་ཡོད་རེད། གསུང་གི་ཡོད་ས་རེད། དེ་ཡིན་དུས་ཙམ་པས་ད་འདི་གཉིས་ཀྱི་ཐོག་ལ་ད་ལྟའི་མཁས་པ་ཚོ་གིས་ད་ཅིག་འདི་གཉིས་མ་འགལ་བའི་ཐོག་ནས་འགྲེལ་བཤད་ག་འདྲས་སྐྱོན་དགོས་ན་གསུངས་ཏེ་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་ཆེ། དྲི་བ་ཞེ་དྲག་ཡག་པོ་རེད་ཤག་ལགས། ཐུགས་རྗེ་ཆེ། ད་ལྟ་དེ་ནུབ་ཕྱོགས་ཀྱི་ཅིག་རིང་ལུགས་ཅིག་ཡོད་རེད་བ་ལ། ད་དེ་སྒེར་གཙོ་རིང་ལུགས་ཟེར་ཡ་ཅིག་ཡོད་རེད་བ། སྒེར་གཙོ། དེ་individualism་ཟེར་ནས་དབྱིན་ཇིའི་སྐད་ལ་མ་སོང་ན། ད་དེ་ཅིག་དེ་ཆོས་ལུགས་དང་ད་འབྲེལ་བསྡད་ཡོད་ས་མ་རེད་ལ། ད་གང་ཡིན་ཟེར་ན་ཡེ་ཤུ། ལྷག་པར་དུ་ཡེ་ཤུ་གི་ཆོས་ལུགས་ནང་ལ་བྱས་པ་ཡིན་ན་བརྩེ་བ་དེ་ཁོ་ཅིག་བྱམས་པ་དང་དེ་ཚོ་ཞེ་པོ་ཅིག་རྩལ་དུ་བཏོན་ནས་གསུང་གི་ཡོད་རེད་ལ། རྩ་བའི་བྱས་ཙང་དེ་ཅིག་སྒེར་གཙོ་རིང་ལུགས་དེ་ད་individualism་ཟེར་དུས་སོ་སོ་ཅིག་གཙོ་བོ་བྱེད་དགོས་རེད་ཟེར་ཡ་དེ་ཕལ་ཆེར་ད་ལྟ་དེ་ཚན་རིག་གི་ད་ཚེ་དེ་ལྟ་གྲུབ་དེ་བྱུང་ནས་བྱས་ནས་བྱུང་རྒྱུ་ཞིག་རེད་ཤག་བྱས་ཙང་དེ་ཡིན་དུས་ཏན་ཏན་ཅིག་ད་ལྟ་དེ་སྒེར་གཙོ་རིང་ལུགས་དེ་གི་ད་སྒེར་གཙོ་བོ་རེད་ཟེར་ཡོང་དུས་ཙམ་པ་ད་ག་རེ་བྱས་པ་ཡིན་ན་ཡང་ཅིག་ད་སོ་སོ་ལ་ཡག་པོ་བྱུང་ན་འདི་འགྲིག་གི་རེད་མ་གཏོགས་གཞན་ཁོ་ཅིག་ད་གཞན་གྱི་བདེ་སྐྱིད་ཀྱི་ཆེད་དུ་སོ་སོ་ཅིག་བདེ་སྐྱིད་དེ་བློས་བཏང་བྱེད་དགོས་ཡ་ཡོད་མ་རེད། བྱས་བྱས་འདི་ཤུགས་ཆེན་པོ་ཡོད་རེད་ད་ལ། དེ་ནུབ་ཕྱོགས་ནང་ལ་ཞེ་དྲག་ཤུགས་ཆེན་པོ་རེད་དེ། བྱས་ཙང་འདི་ཡིན་དུས་དཔེར་ན་འདི་སྤྱོད་ཚུལ་གྱི་ཐོག་ནས་ethics་ཟེར་བ། སྤྱོད་ཚུལ་ཐོག་ནས་བྱས་པ་ཡིན་ན་རིགས་གཅིག་པད་ཁོ་འདི་ལ་ཡོན་ཏན་དུ་བལྟས་ནས། ད་ལྟ་དེ་selfishness་ཟེར་དེ་ཁོ་ཅིག་selfishness་ལ་ག་རེ་བསྒྱུར་གནང་དགོས་རེད་ལ། རང་གཅེས་འཛིན་རང་ཡིན་ས་མ་རེད་ལ། ད་དེ་ལ་རང་མཐོང་ཆེན་པོ་བྱས་པ་ད་གང་བྱེད་དེ་དུས་ཙམ་པ་གཞན་ཡལ་བར་དོར། ཡལ་བར་དོར་བ་ཙམ་པ་ད་ལྟ་སོ་སོ་ལ་ཅིག་ཡག་པོ་བྱུང་ན་འགྲིག་གི་རེད་མ་གཏོགས་གཞན་པ་ཁོ་ཡག་པོ་བྱུང་ན་མ་བྱུང་ན་དེ་གནད་འགག་ཡོད་མ་རེད་བསམ་ཡ་ཅིག་ཡོད་རེད་པ། བྱས་ཙང་འདི་ནས་ཀྱི་དེ་རང་ཞེན་ཆེན་པོ་བྱས་ཅིག་འོ་དེ་ཡག་པོ་རེད་ཟེར་ནས་ད་དེ་དཔེ་ཁྱད་ཆོས་ལ་བརྩིས་ནས། དེ་ཤུགས་ཆེན་པོ་ཡོད་རེད་ད་ལ། དཔེར་ན་ནུབ་ཕྱོགས་ལ་ད་ལྟ་དེ་ཨུ་རུ་སུ་ནས་བྱུང་བསྡད་པའི་མཁས་པ་ཆེན་པོ། ད་ལྟ་ཨའིན་རེནཌ་ཟེར་ཅིག་མཁས་པ་དེ་གི་དེབ་དེ་ཚོ་རྩོམ་བྱས། ད་ཞོལ་པ་ཁོ་ན་ས་ཡ་མང་པོ་བྲིན་པ་རེད་ལ། འདི་གི་རྐྱེན་བྱས་ནས་དཔེར་ན་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན། ཨ་རི་ལ་ཆ་བཞག་པ་ཡིན་ན། དེ་རིང་ཁ་སང་ཨ་རིའི་གྲོས་ཚོགས་ཀྱི་ད་ལྟ་ཚོགས་གཙོ་ཞིག་འདུག་ཨ། ཚོགས་གཙོ་དེ་གི་ནང་ན་དེ་དེབ་གཅིག་བྱས་པ་རེད། ད་ལྟ་ག་དེ་དཔེ་ད་རང་ཤེད་བྱས་དེ་དགེ་མཚན་རེད། ཡོན་ཏན་རེད་ཅེས་དེབ་ཅིག་བཏོན་ཡོད་རེད། ད་དེ་དཔེ་ཁོ་གི་དཔེ་ད་གང་ཅི་སློབ་སྦྱོང་བྱེད་ས་ཅིག་བློ་སྐྱེད་ལེན་ས་ཡོད་ན་མེད་ན་དེབ་དེ་ངོས་འཛིན་བྱས་བྱས་ཁོ་རང་གིས་ཀློག་པ་མ་ཟད་གཞན་པ་ལ་སྤྲད་དགོས་རེད་ཟེར་ཏེ་དེ་ངས་གོ་མྱོང་། ད་དེ་བྱས་ཙང་འདི་ཡིན་དུས། ཅིག་སོ་སོ་སྒེར་གཙོ་བོ་བཟུང་ཡ་དེ་ད་ཁོང་ཚོ་ནུབ་ཕྱོགས་ཀྱི་རིང་ལུགས་ཤུགས་ཆེན་པོ་ཆགས་བསྡད་པ་རེད། བྱས་ཙང་འདི་ཡིན་དུས་ངས་ད་གིན་ཞུས་པ་ནང་བཞིན་རེད། ཚན་རིག་པ་ནང་ལོགས་ལ་ཆ་བཞག་ན་དེ་ནི་ཕལ་ཆེར་ལོ་30་གོང་བར་དུ་འདི་ཡིན་ཤག་ཤག་རེད་མ་གཏོགས། ད་ཅིག་རིགས་གཅིག་གིས་བྱམས་པ་དང་སྙིང་རྗེ་གཞན་ལ་བརྩེ་བ་བྱེད་དགོས་རེད་ཟེར་དེ་ད་ཅིག་ཁོ་ཆོས་ཕྱོགས་ཀྱི་ཅིག་ཉམས་ལེན་རེད་མ་གཏོགས་དེ་དོན་དངོས་པོའི་ཐོག་ལ་འདི་ཞེ་དྲག་ཞེ་དྲག་ཕན་ཐོགས་མེད་པ་དུ་བརྩིས་བསྡད་དགོས་རེད། བྱས་ཙང་འདི་ཅིག་བྱམས་པ་དང་སྙིང་རྗེ་བྱེད་དགོས་རེད་ཟེར་དེ་ཕར་ཆོས་པ་ཚོ་གིས་ལབ་བཞག་རྒྱུ། ད་འོ་དེ་ནས་ཅིག་གི་ངོས་འཛིན་བྱེད་བསྡད་མཁན་ཤུགས་ཆེན་པོ་བྱུང་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་རེད་དེ། ངས་ད་གིན་ཞུས་པ་ནང་བཞིན་རེད། འདས་པའི་ལོ་30་རིང་འདི་ལ་ཕྱོགས་གཅིག་ནས་ད་ང་རང་སྒེར་གྱི་དུ་བསམ་ཚུལ་དེ་ལ། དཔེར་ན་སྐྱབས་མགོན་རིན་པོ་ཆེ་རེད། དེ་དང་དེ་བཞིན་གྱི་ཡང་ཅིག་ནང་པའི་མཁས་པ་མང་པོ་ཅིག་ནུབ་ཕྱོགས་ལ་སླེབས། རེད་བ་ལ། ད་བླ་མ་དགེ་བཤེས་དེ་འདྲ་མང་པོ་སླེབས་ཡོད་རེད་ལ། དེ་ཨ་ནི་ཁོ་རང་ཚོ་གི་གསུང་བཤད་གནང་ས་དེ་ལ་ཆ་བཞག་པ་ཡིན་ན་ཚན་རིག་པ་རེད། ཅིག་མཁས་དབང་མང་པོ་ཅིག་གི་ཡིད་འཕྲོག་ནས་དུ་བྱུང་འདུག་ཨ། དཔེར་ན་སྔོན་མ་དྲུང་པ་རིན་པོ་ཆེ་རེད། ད་ག་ནང་བཞིན་དེ་ད་ལྟ་ཨིང་ལན་དུ་བ་ལ་ད་བླ་མ་མང་པོ་དེ་ནས་བྱུང་ཡོད་རེད་ལ། ཁོང་ཚོ་དེ་ཅིག་ནུབ་ཕྱོགས་ཀྱི་ལྷག་པར་དུ་ཤེས་ཡོན་ཅན་མང་པོ་ཅིག་ལ་ཅིག་གི་བློ་སྐྱེད་མང་པོ་ཅིག་གནང་ཐུབ་ཤག་བྱས་ཙང་འདི་ནས་ཀྱི་རེད། ཨ་ནི་དེ་ད་ལྷག་དོན་སྐྱབས་མགོན་རིན་པོ་ཆེ་ད་ནི་ད་བསམ་གྱིས་མི་ཁྱབ་པ་བྱུང་བ་རེད། བྱས་ཙང་འདི་ནས་ཀྱི་བྱས་བྱས་ཨ་ནི་ཚན་རིག་པ་ཚོས་ཀྱི་དེ་གཞི་ནས་དཔེར་ན་ངས་དཔེ་ཅིག་བཞག་བཞག་པ་ཡིན་ན། 98 99་དེ་བ་རེད། ད་ལྟ་སྐུ་མདུན་གྱི་གསུང་ད་Art of Happiness བྱས་བྱས་ཕྱག་དེབ་ཅིག་ཡོད་རེད། Art of Happiness། ད་ཨར་ཊི་ཟེར་དུས་ཕལ་ཆེར་ད་ལྟ་སྒྱུ་རྩལ་རེད་དེ་རིག་པ་བསྒྱུར་ན་འགྲིག་གི་ཡོད་ཀྱི་རེད། དེ་ཅིག་བདེ་སྐྱིད་ཀྱི་ཡིན་ན་དེ་འགྲུབ་པའི་གི་ད་རིག་པ་ཞུ་དགོས་རེད་པས། ཡང་ན་སྒྱུ་རྩལ། འོ་ཕྱག་དེབ་ཅིག་ཐོན་ཡོང་དུས་ཙམ་པ་ལ་དེ་ནང་ལ་བྱམས་པ་དང་སྙིང་རྗེ་དེ་གལ་ཆེན་པོ་ཞུ་བཞིན་པ་ཅིག་གསུངས་ཡོད་རེད། དེ་ཡིན་དུས་ངས་དྲན་གྱི་འདུག་ངས་དེ་ལས་བྱེད་ལས་རོགས་ཨེ་མོ་རི་གི་སློབ་དཔོན་ཅིག་རེད། ཁོང་གིས་གསུང་གི་འདུག་ད་དེ་བྱམས་པ་དང་སྙིང་རྗེ་ཟེར་དེ་ཆོས་ཕྱོགས་ཀྱི་སྐད་ཆ་རེད་པ། དེ་ཁོ་ཆོས་པ་ཚོ་གིས་བཤད་བསྡད་རེད་མ་གཏོགས་དེ་གིས་ང་ཚོ་བདེ་སྐྱིད་ལ་ཅིག་ཁ་ཡོད་ལག་ཡོད་ཀྱི་བདེ་སྐྱིད་ལ་དེ་ཕན་ཡ་ཅིག་དེ་ཡོད་མ་རེད། འོ་འདུག་བྱས་བྱས། འདི་སྐབས་དེ་ལ་གནས་ཚུལ་དེ་ཤུགས་ཆེན་པོ་ཡོད་རེད། དེ་ད་དུང་ད་རེད་དེ། ཚན་རིག་པ་ཐོག་ནས་ཅིག་ཉམས་ཞིབ་མང་པོ་ཅིག་བྱས་ཡོང་དུས་ཙམ་པ། ད་ལྟ་ངས་ད་གིན་ཞུས་པ་ནང་བཞིན་རེད། བྱམས་པ་དང་སྙིང་རྗེ་དེ་ཚོ་དེ་ཅིག་སོ་སོའི་ཀླད་པ་དེ་འཚར་ལོངས་ཡོང་ཡ་ལ་རེད། གཟུགས་པོ་ནང་གི་བདེ་སྐྱིད་ཡོང་ཡ་ལ་རེད། ཡང་ན་བྱམས་པ་དང་སྙིང་རྗེ་ཅིག་ཡོད་མཁན་དེ་ཚོ་ལ་གཟུགས་པོ་གི་ནང་ལ་ན་ཚ་ཡོང་ཡ་གི་རྫས་དང་དེ་ཚོ་ཡང་ཉུང་དུ་འགྲོ་གི་ཡོད་པ་དང་དེ་ཚོ་མང་པོ་ཅིག་ར་འཕྲོད་ཡོང་དུས། ད་དེ་རིང་ཁ་སང་འདུག་སེ་བྱས་ཡོང་དུས་ཙམ་པ། བྱམས་པ་དང་སྙིང་རྗེ་དེ་ཅིག་འཕེལ་འགྱུར་རིག་པ་གི་ཐོག་ནས་འདུག་སེ་བྱས་པ་ཡིན་ན། ཌར་ཝིན་རང་གི་ཁོ་རྩ་བའི་ལྟ་གྲུབ་ཐོག་ནས་བྱས་པ་ཡིན་ན། སྤྱིར་བཏང་ནས་སོ་སོ་འཚོ་བ་ལ་ཅིག་སོ་སོ་ལ་དོ་སྣང་བྱེད་དགོས་ཡ། དེ་དང་མཉམ་དུ་གཞན་ག་ད་སྤྱི་ཚོགས་ཀྱི་སྲོག་ཆགས་ང་ཚོ་ཁོ་དཔེར་ན་སྤྱི་ཚོགས་ནང་གི་ནས་སྲོག་ཆགས་ཆགས་བསྡད་པ་རེད་བ། སྤྱི་ཚོགས་དུ་གཞན་ལ་བརྟེན་ནས་འདུག་འོ་དེ་ཚོ་རིགས་དེ་ལ་ད་སིམ་པ་ཐི་ཟེར་ཡ་དེ་གཞན་ལ་ཅིག་ཁོ་གཞན་གྱི་བདེ་སྡུག་ཚོར་ཐུབ་ཡ་གི་ད་དེ་ལ་འོ་དེ་ནས་ཀྱི་འདི་ལྟ་བུ་དེ་མེད་ན་མི་རུང་བ་ཅིག་རེད་ཤག་ཟེར་ཅིག་ཁོ་རང་གིས་འདུག་གསུངས་ཡོད་རེད་བ། བྱས་ཙང་འདི་ཡིན་དུས་དེ་རིང་ཁ་སང་ད་གཉིས་ཀ་ལོ་ལ་ང་ཚོ་ལ་ཅིག་རང་བཞིན་ལྷན་སྐྱེས་ལ་ཨ་ནི་ཅིག་རང་གལ་ཆེན་པོ་འཛིན་ཡ་དེ་ཡོད་རེད། ཡང་ཅིག་གཞན་ལ་བརྩེ་སེམས་ཀྱི་ནུས་པ་དེ་རང་ཆས་སུ་ཡོད་རེད། ད་ཁོ་ཁྱབ་ཆེ་ཆུང་རེད་མ་གཏོགས་གཉིས་ཀ་ཡོད་རེད་ཅེས་ཅེས་འོ་འདུག་ངོས་འཛིན་བྱེད་མཁན་དེ་མང་དུ་མང་དུ་འགྲོ་གི་རེད་ཚན་རིག་ནང་ལ། བྱས་ཙང་འདི་ལ་ཁོ་ཅིག་གཉིས་ཀ་ལྷན་སྐྱེས་ལ་ཡོང་ཆོག་གི་རེད་བ། ང་ཚོ་ལ་བདག་འཛིན་ལྷན་སྐྱེས་ལ་ཡོང་ཆོག་གི་རེད། ཨ་ནི་ཁོ་ཅིག་ཡང་ཅིག་དེ་ང་ཚོ་བྱས་པ་ཡིན་ན་དེ་བརྩེ་སེམས་དེ་ལྷན་སྐྱེས་ལ་ཡོད་ཟེར་དགོས་བྱེད་ཀྱི་རེད་བ། ཁོ་སེམས་ཅན་ཐམས་ཅད་ལ་ཡོད་མ་རེད་དེ། སེམས་ཅན་ཐམས་ཅད་ལ་དེ་གྲུབ་དགོས་ཀྱི་རེད་དེ། ད་སོ་སོའི་སེམས་ཐག་ཉེ་ས་དཔེར་ན་ཨ་མ་ལྟ་བུ་དང་། ཨ་ནི་ཨ་མ་ཆ་བཞག་ན་ཨ་མའི་སོ་སོ་བུ་ཕྲུག་ལྟ་བུ་ལ་བརྩེ་སེམས་ཡོད་རེད་བ། བྱས་ཙང་ད་རང་ལྷན་སྐྱེས་ལ་གཉིས་ཀ་ཡོང་ཆོག་གི་འདུག་ཨ་རིའི་ནང་གི་མི་རིགས་དམར་པོ་གི་དཔེ་ཅིག་ཡོད་རེད། དེ་སྒྲུང་ཅིག་ཡོད་རེད། དེ་ལ་དེ་ག་ནས་ཞུ་བ་རེད་ཟེར་དུས་དམ་པ་དཔེར་ན་སྤོ་ལགས་ཅིག་གིས་ཁོ་རང་གི་ད་དེ་ཡང་ཚ་ཅིག་ལ་སྒྲུང་དེ་བཤད་པ་རེད་ས། ཨ་ནི་ཅིག་ངེད་ཀྱི་དཔེ་ད་སྙིང་གི་དབུས་ལ་ད་ལྟ་ཝ་འདུག་བ། ཝ་དེ་གཉིས་ཡོད། གཅིག་དེ་དཔེ་ཞེ་དྲག་གི་ཅིག་རྩུབ་པོ། དཔེ་ གཅིག་དེ་ཞེ་དྲག་གི་བྱམས་པོ། འོ་དེ་ནས་གཉིས། ད་ཁོ་རང་གཉིས་པ་ཚོས་འཐབ་འཛིང་བྱས་ཏེ་ཡོད། ཨ་ནི་སྤུ་གུ་ཆུང་ཆུང་དེ་གི་སྐད་ཆ་དྲིས་ན་དེ་སུ་ཐོབ་གི་རེད། ད་དེ་གཉིས་ནང་ནས་ཨ་ནི་དེ་སྤོ་བོ་དེ་གི་དེ་ལ་ད་ངས་ཀྱི་ད་ང་ཅག་ཁོ་ཅིག་བདག་པོ་རྒྱབ་ས་དེ་ཐོབ་གི་རེད། ད་ང་ཅག་འདི་དེ་ག་རེ་ལབ་པ་རེད་ཟེར་ན། སོ་སོ་གི་རང་ཤེད་བྱེད་ས་དེ་ལ་ད་ཁོ་ཅིག་གཙིགས་ཆེན་པོ་བྱེད་ཆེད་དེ་བྱས་པ་ཡིན་ན་འདི་ཁོ་ཤུགས་ཆེ་རུ་ཆེ་རུ་འགྲོ་ནས་འདི་ཐོབ་འགྲོ་གི་རེད་བ། ཡང་འདི་མ་ཡིན་པ་ཁོ་ཅིག་ད་ཅིག་འཇམ་པོའི་རང་བཞིན་དེ་ད་དོ་སྣང་སྤྲད་བྱས་ད་འདི་ཁོ་ཅིག་བྱས་པ་ཡིན་ན་འཇམ་པོའི་རང་བཞིན་དེ་སེལ་དུ་སེལ་དུ་བྱས་ནས་འདི་འགྲོ་གི་རེད། ད་དེ་གང་ལྟར་ཅིག་རྩུབ་པོ་དང་འཇམ་པོའི་རང་བཞིན་གཉིས་ཀ་རང་ཆས་སུ་ཡོད་པ་ལ་ཨ་ནི་ད་སོ་སོས་ཅིག་མདོར་ན་ག་རེ་ལ་སྤྲད་པ་དེ་ད་དེ་ཁོ་མངོན་གསལ་ཆེ་རུ་འགྲོ་གི་ཡོད་པ་དེ་ད་ཁོ་ཚོ་དེ་སྒྲུང་འདི་གི་བཤད་པ་ནང་བཞིན་ད་ཚན་རིག་པ་ཚོ་གིས་དེ་བཤད་ཡོང་གི་རེད། ང་ཚོ་ནང་ཆོས་ཐོག་ནས་བཤད་པ་ཡིན་ན་ད་ག་རང་རེད་བ། ད་ཁོ་ཅིག་ཁོ་ད་ཁོ་བཟང་པོ་ཕྱོགས་དེ་ལ་ཁོ་ཕར་དོ་སྣང་བྱས་བྱས་དེ་འགྲུབ་ཡ་གི་ཐོག་ལ་ཐབས་ལམ་བྱས་པ་ཡིན་ན་དེ་བཟང་དུ་འགྲོ་ཡ། ཨ་ནི་ཡང་ཅིག་ཁོ་རྩུབ་པོའི་ཐོག་ནས་དེ་ད་ག་རང་ཅིག་དོ་སྣང་བྱས་བྱས་ད་ག་རང་ཐོག་ལ་འགྲོ་བ་ཡིན་ན་ང་ཚོ་ད་ཁོ་དཔེར་ན་ཁོང་ཚོ་དང་དེ་ཚོས་དེ་ཤུགས་ཆེན་པོ་ཕེབས་ཡོང་གི་རེད་བ། བྱས་ཙང་འདི་ཡིན་དུས་དེ་གཉིས་ཀ་ཕྱོགས་ལ་དེ་ཡོང་ཆོག་གི་ཡོད་ས་རེད། དེ་དྲི་བ་གཉིས་པ་དེ་ག་རེ་གསུངས་པ། གཉིས་ལ། ཨ་ལས་ཁོང་ཁྲོ་ལ་རེད་ལ་རེད་ལ་རེད། ལ་རེད་ལ་རེད། ད་ང་ཚོས་དེ་འདི་གཉིས་ཀ་དྲི་བ་གཉིས་ཀ་འབྲེལ་བ་ཡོད་བསྡད་པ་ཅིག་འབྲེལ་བསྡད་པ་ཅིག་རེད་ཤག་ཁོང་ཁྲོ་དེ་ད་ག་རང་ད་ཌར་ཝིན་གྱི་ཐེ་ཨོ་རི་ནང་ལ་བྱས་པ་ཡིན་ན་མ་གཞི་ཁྱེད་རང་དེ་རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་ཡོད་ཀྱི་རེད། རྣམ་པ་ཚོ་ལ་དེ་མྱོང་ཚོར་གྱི་སྐོར་ལ་ད་ནུབ་ཕྱོགས་པའི་ཚན་རིག་ནང་ལ་མྱོང་ཚོར་གྱི་ཨི་མོ་ཤན་ཟེར་བྱས་པ་རེད་བ། འདི་གི་འདོད་ཚུལ་དེ་བརྗོད་གཞིའི་ནང་ལ་འདུག་བསམ་སོང་། རྣམ་པ་ཚོ་ལ་གསུང་བཤད་གནང་ཡོད་རེད་བ། དེའི་ཐོག་ལ་མྱོང་ཚོར་དེ་ད་གང་ཅི་དེ་བེ་སིག་ཨི་མོ་ཤན་ཟེར། དེ་ནས་མྱོང་ཚོར་གཞི་རྩའི་མྱོང་ཚོར་རིགས་ཁ་ཤས་ཅིག་ཡོད་རེད་ལ། ད་ནུབ་ཕྱོགས་ཀྱི་དེ་ཚན་རིག་པ་ཚོ་གིས་ངོས་འཛིན་བྱས་དཔེར་ན་ཁོང་ཁྲོ་ལྟ་བུ་གཅིག་རེད། ད་ག་ནང་བཞིན་ཅིག་སེམས་སྐྱོ་ལངས་ཡོད། སེམས་སྐྱོ་ཡ་གི་སེ་ཌི་ནེ་སི་ཟེར་ཡ་དེ་འདི་ཡ་གཅིག་རེད། འཇིགས་སྣང་ཡོད། ཕི་ཡར། འཇིགས་སྣང་ཅིག་ཡོང་གི་ཡོད་རེད་ལ། ད་ག་ནང་བཞིན་དགའ་ཚོར་དེ་ཅིག་དེ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡང་དེ་ཁོང་ཚོས་ཀྱི་དེ་ཅིག་སར་པ་རའི་སི་ཟེར་ནས་ཅིག་འདི་ཨི་མོ་ཤན་རེད་ཟེར་ནས་འདུག་ད་ང་ཚོས་ཁོང་ཁྲོ་དང་འཇིགས་སྣང་དང་སེམས་སྐྱོ་ཡས་ཀྱི་རིགས་ཅིག་ཡོད་རེད་བ་ལ། འོ་དེ་ཚོ་རིགས་དེ་ང་ཚོ་ད་ཅིག་རང་ཆས་སུ་གོ་དཔེར་ན་ཌར་ཝིན་ཚན་རིག་པས་ད་ང་ཚོ་ཌར་ཝིན་གྱི་ལྟ་གྲུབ་ནང་ལ་ག་རེ་རེད་ཟེར་ད་སོ་སོ་འཚོ་ཡས་ཀྱི་ཅིག་མེད་ན་མི་རུང་བའི་ཆ་རྐྱེན་དེ། ཅིག་ཁོར་ཡུག་གི་ཐོག་ནས་ད་ག་རང་ཅིག་ཁོ་དེ་བདམས་ཡོང་དགོས་པ་རེད། བྱས་ཙང་འདི་ནང་བཞིན་དེ་དཔེར་ན་སོ་སོ་ལ་གནོད་པ་སྐྱེལ་མཁན་ཅིག་ཡོད་ན་དེ་ལ་ཕར་ཅིག་ད་ཁོང་ཁྲོའི་རྣམ་འགྱུར་ཟེར་བ་རེད་པས། ད་གང་ཅི་མྱོང་བ་དེ་མ་བྱུང་བ་ན་ཨ་ནི་ག་ལུས་ཀྱི་ཀུན་སྤྱོད་དེ་ཡོང་ཐུབ་ཀྱི་མ་རེད། བྱས་ཙང་འདི་མ་བྱུང་བ་ཡིན་ན་ཨ་ནི་ཁོ་སོ་སོ་སྐྱོབ་ཐུབ་ཀྱི་མ་རེད་བ་ཅེས་བྱས་འདུག་ཅིག་བཤད་ཅིག་ཡོང་གི་རེད། ད་བྱས་ཙང་འདི་ཡིན་དུས་ང་ཚོ་ད་ལྟ་དེ་ཁོང་ཁྲོ་དང་དེ་སེམས་ཀྱི་རང་བཞིན་ཇི་ལྟར་ནས་གསུང་གི་མ་རེད་བ། ད་ཁོ་སེམས་ཀྱི་རང་བཞིན་དེ་འོད་གསལ་བ་གསུང་གི་རེད་བ། ཡིན་ན་འདི་ཚོ་ལ་ཅིག་འགྲེལ་བཤད་རྒྱག་ཅིག་ཡོད་ས་རེད། ད་དེ་སྐུ་མདུན་གྱི་གསུང་ད་ལྟ་དེ་རྣམ་པ་ཚོ་གིས་ད་དེ་ལྗགས་ཀློག་གནང་ཚར་རེད་བ། ད་ལྟ་Beyond Religion ཆོས་ལུགས་ལས་བསམ་དུ་བསྡད་པ། དེ་ནས་ནང་ལ་ད་ལྟ་དེ་ལེའུ་གཅིག་ནང་ལ་Emotional Awareness དང་དེ་མྱོང་ཚོར་གྱི་སྐོར་ལ་ལེའུ་གཅིག་ཡོད་རེད། འདི་ནང་ལ་ཟེར་ན་ད་སྐུ་མདུན་གྱིས་གསུང་ཡ་དེ་ཕལ་ཆེར་དེ་ཁོ་ཚོ་གི་Basic Emotion ཟེར་ཏེ་གཞི་རྩའི་མྱོང་ཚོར་གྱི་རིགས་ལ་ངོས་འཛིན་གནང་ཡ་གི་དཔེར་ན་ཁོང་ཁྲོ་རེད། འཇིགས་སྣང་རེད། ཕྲག་དོག་ལྟ་བུ་ལ་རེད། ད་ནང་བཞིན་བདག་འཛིན་ངར་འཛིན་ལྟ་བུ། འོ་དེ་ཚོ་ཚང་མ་དེ་རང་དེ་ཅིག་རང་ཆས་སུ་ ཡོད་པ་མ་ཚད་ཡང་ཅིག་དུས་དང་གནས་སྐབས་ཡང་ཅིག་སྐབས་གཅིག་ལ་དེ་ཚོའི་གི་ཐོག་ནས་ཕན་ཐོགས་ཡོད་པ། ད་དེ་ཚོ་ཡང་ཅིག་སྐབས་ཐོབ་དང་མ་འཚམས་པ་བྱུང་དུས་ཨ་ནི་འདི་གི་རྐྱེན་སྐྱོན་ཡོང་གི་ཡོད་པ། འོ་དེ་ནས་གཅིག་གི་དེ་གཅིག་སྐུ་མདུན་ནས་ད་ནུབ་ཕྱོགས་ཚན་རིག་པ་ཚོ་དང་བགྲོ་གླེང་སྐབས་དེ་ཚོ་དེ་ཚོ་བཀའ་གནང་གི་འདུག་བ། དེ་རིང་ཁ་སང་ད་དེ་གཅིག་འདི་གསུང་དགོས་ཡ་དེ་ག་རེ་ཡོང་གི་ཡོད་ཟེར་ཙམ་པ་ནུབ་ཕྱོགས་པ་དེ་ཚོ་གི་དཔེར་ན་མི་གཅིག་གིས་དཔེར་ན་རྒྱ་མི་ལྟ་བུ་གཅིག་གིས་རེད་བ་ལ། རྒྱ་མི་གིས་ད་ག་སེ་གི་གཅིག་བད་ཁོ་གཅིག་ད་བོད་ལ་བཙན་འཛུལ་བྱས། ཨ་ནི་བད་རིག་གཞུང་དང་མི་མང་པོ་ཅིག་ལ་ཨ་ནི་ཅིག་གནོད་སྐྱོན་བྱས་འདུག་བྱས་ཡོང་དུས་ཙམ་པ་ད་འདི་ནས་ཀྱི་ཐིག་དེ་ལ་ཅིག་འདི་སྐྱོན་དེ་མ་མཐོང་བ་ཡིན་ན་ཨ་ནི་འདི་ག་འདྲས་ཟློག་ཐབས་ག་འདྲས་བྱེད་ཀྱི་རེད། བྱས་ཙང་འདི་དངོས་གནས་བྱས་ན་ད་དེ་མི་ལ་ཁོང་ཁྲོ་མ་ཟ་བྱས། ཨ་ནི་མི་དེ་གི་ད་སྤྱོད་པ་རེད། དེ་ལ་ད་གང་ཅི་སྐྱོན་བཏགས་ཆོག་གི་རེད་བ། ད་ཡིན་ན་ཡང་ཅིག་འདི་འདྲེས་ནས་སྐྱོན་མཐོང་བྱས་ཡང་ཁོང་ཁྲོ་གི་ཅིག་ཚོར་བ་དེ་བྱུང་བྱས་དེ་གི་རྐྱེན་བྱས་ནས་ཡང་ཅིག་ཁོ་ཅིག་སོ་སོ་གི་ད་ཀུན་སློང་དང་སེམས་ཤུགས་དེ་ལས་ལ་ཕན་ཐོགས་ཅིག་ཡོང་བསྡད་ཀྱི་ཡོད་པའི་འདུག་ཡོང་གི་ཡོད་ས་རེད། བྱས་ཙང་འདི་ཡོང་དུས་དེ་འདི་ནས་ཀྱི་ཁོང་ཁྲོ་ལྟ་བུ་དེ་ལ་ཡང་ཅིག་ཕན་ཐོགས་ཅིག་ཡོད་པ། ད་གང་ཅི་དེ་རྙོག་དྲ་ཚ་པོ་ཅིག་རེད་ཤག་ལ། ད་དེ་གང་ལྟར་དེ་ང་ཚོ་གི་ད་ཉོན་མོངས་ཟེར་བ་རེད་བ། ད་གང་ཅི་དེ་མྱོང་ཚོར་སྤྱིར་བཏང་གི་ཉོན་མོངས་ཀྱི་རིགས་དེ་ལ་བརྩིས་ཏེ་དེ་ཚོ་ལ་དུ་རང་བཞིན་ལྷན་སྐྱེས་ཟེར་བ་རེད་བ། ད་གང་ཅི་ཁོ་ང་ཚོ་སྐྱེ་བ་འདི་ལྟ་བུ་ཆ་བཞག་པ་ཡིན་ན་ང་ཚོ་སྐྱེ་དུས་ནས་བྱས་ནས་དུ་ཁོ་བྱུང་བསྡད་པ་དེ་ད་ཁོ་ངོས་ལེན་བྱས་པ་ཡིན་ན་སྐྱོན་རང་ཆགས་ཀྱི་ཡོད་ས་མ་རེད་བསམ་གྱི་འདུག་ད་དེ་དང་དེ་བཞིན་གྱི་ད་ལྟ་ཌར་ཝིན་གྱི་དེ་རིང་ཁ་སང་ད་ཌར་ཝིན་གྱི་ཁོ་རང་གི་དེ་ཁོ་རང་ཞལ་བཞུགས་པའི་སྐབས་ལ་བརྩམས་ནང་ལ་དེ་ཡོད་རེད་དེ། དོ་སྣང་མ་བྱུང་ཅིག་གཡུག་བཞག་རེད་བ་ལ། ད་དེ་རིང་ཁ་སང་ཕར་ཅིག་མཁས་པ་ཚོ་གིས་ཕར་བལྟ་ཡོང་དུས་ཙམ་པ་དེ་གཉིས་ཀ་ལོ་ལ་རང་ཆས་སུ་ཡོང་ཆོག་ས་རེད། གཉིས་ཀ་ལོ་དགོས་ཡ་རེད་ཤག་བྱས་བྱས་དུས་འདི་ལ་འགལ་འདུ་བརྩི་གི་ཡོད་ས་མ། ད་ཁོ་སྐབས་གཅིག་ལ་ཡོང་དུས་གཅིག་ལ་ཡོང་དགོས་ཡ་ཡོད་མ་རེད་བ། བྱས་ཙང་ནས་དེ་ཁོང་ཁྲོ་དེ་རང་ཆས་སུ་ཡོད་པ། བརྩེ་སེམས་སོ་སོ་སྤུ་གུ་ལྟ་བུ་དང་འདི་ཚོ་ལ་ཡང་བརྩེ་སེམས་དེ་རང་ཆས་སུ་དེ་ཁོར་ཡུག་གི་ཐོག་ནས་རང་ཅིག་དགོས་ངེས་ཅན་ཅིག་གི་ཅིག་སྤྱི་ཚོགས་ཀྱི་འགྲོ་བ་འཚོ་བ་ལ་ཁོར་ཡུག་གི་ཚོགས་པ་ལ་བརྟེན་དགོས་དུས་ཚོགས་པ་ལ་བརྟེན་དགོས་དུས་ཚོགས་པ་ནང་ལ་ད་ཁོ་གཅིག་ལ་གཅིག་གཅིག་གིས་གཅིག་ལ་ཅིག་གཅིག་ཕན་གཅིག་གྲོགས་ཀྱི་དེ་མ་བྱུང་བ་ཡིན་ན་འཚོ་ཐུབ་ཀྱི་མ་རེད། བྱས་ཙང་འདི་གཅིག་ཕན་གཅིག་གྲོགས་བྱུང་བ་ལ་ཨ་ནི་ཅིག་འདི་ནི་གཞན་ལ་ཤ་ཚ་དང་འདི་ཚོ་དེ་ཅིག་རང་ཆས་སུ་ཡོང་དགོས་ས་རེད་ཅེས་ཅེས་འདུག་སེ་ངོས་འཛིན་གནང་དགོས་ཡོད་ས་རེད། ལགས་ལགས་སོ། ད་དེ་དེ་ནས་ཡང་ཆུ་ཚོད་ཕྱེད་ཀ་15སྐར་མ་15རེད་བ། སྐར་མ་15བར་སེང་བཞག་ཨ་ནི་ང་ཚོ་འཛོམས་ནས་ཨ་ནི་ངས་འདི་ནས་མར་ཅིག་ཡང་སི་ལའིཌ་ཁ་ཤས་ཅིག་ཞུ་གི་ཡིན། ཐུགས་རྗེ་ཆེ།